ཨ་སོ་ད་ཐོག་མ་དེ་ལ་ཡང་ང་ཚོས་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཐུབ་སོང་ཡིན། ད་དེ་ནས་དངོས་གནས་བྱས་ན་ད་ཁ་སང་ཆོས་བཤད་རུ་བྱས་ཡ་རེད། ཁ་སང་བྱས་ཡ་རེད། ཁ་སང་དེ་ཡང་བྱས་ཡ་མ་བྱུང་། དེ་རིང་བྱས་ཡ་རེད་འདུག་ས་རེད། མདང་དགོང་དེ་གཉིད་ཡག་པོ་ཅིག་ཁུག་མ་སོང་བས། ཆུ་ཚོད་པའི་ཅིག་ཁ་ཐོག་ལྔ་པ་དྲུག་པ་ཙམ་མ་གཏོགས་པ་གཉིད་རུ་ཅིག་ཁུག་མ། མ་གཞི་དེང་སང་ཅིག་གཉིད་དེ་ལས་སླ་པོ་ཅིག་ཁུག་ཡ་ཞིག་མི་འདུག་བྱས་ཙང་དེ་རིང་དེ་སྐད་དེ་སྐད་ཤུགས་མེད་སྐྱོར་དུ་ཆགས་ཏེ་ཤག་ཨ་ནི་དེ་མ་གཞི་ཁྱེད་རང་ཚོས་དགོངས་ཀྱི་ཡོད་ཀྱི་རེད་དེ། གསུང་ཆོས་དེ་ག་དུས་ཡིན་ན་ཅིག་འགྱུར་བ་འགྲོ་བསྡད་ཡ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ཕལ་ཆེར་ངས་བས་གང་བྱུང་མང་བྱུང་བྱས་བསྡད་ཀྱི་ཡོད་ས་རེད་བསམ་བསམ་རུང་དགོངས་པ་དེ་འདྲ་ཡོང་གི་ཡོད་ཀྱི་རེད། ད་ཡིན་ནའི་ང་དེ་ཡ་རྦད་དེ་ག་རེ་ཟ། པའི་ག་རེ་ཞུ་རེད། པའི་བྲེལ་བ་ཚ་དྲགས་པའི་ལས་ཀ་མང་དྲགས་བྱས་སོང་མ་རེད་པས། ད་གསུང་ཆོས་གྲ་སྒྲིག་བྱེད་ཡ་རེད། ད་ནང་བཞིན་དེ་མ་ཡིན་པའི་གནས་ཚུལ་རུ་དེ་བྲེལ་བ་ཚ་དྲགས་ལས་ཀ་མང་དྲགས་བྱས། འོ་དེ་འདྲའི་རྒྱུ་མཚན་བརྟེན་ནས་ཨ་ནི་འགྱུར་བ་འགྲོ་བསྡད་ཡ་ཅིག་གནས་སྟངས་རུ་འདུག་ཆགས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ཨ་ནི་པའི་རྣམ་པ་ལྷན་རྒྱས་ཚང་མས་བཟོད་པ་བཞེས་རོགས་གནང་ཞུ་ཡ་ཡིན། བཟོད་པ་བཞེས་རོགས་གནང་། ཨ་ནི་ཁ་སང་ང་ཚོའི་བུ་ག་ཡང་སྲིད་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཡིན་ཟེར། བྱས་ཙང་རིན་པོ་ཆེ་ལ་ད་ད་རེས་དུས་ཚོད་འདི་དང་བསྟུན་བྱས་ནས་ཨ་ནི་རིན་པོ་ཆེ་ལ་འཁྲུངས་སྐར་གྱི་ཨ་ནི་བའི་དགའ་སྟོན་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ཨ་ནི་རིན་པོ་ཆེ་སྐུ་ཚེ་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་ཡག་དང་ཆབས་ཅིག་ཏུ་ཨ་ནི་རིན་པོ་ཆེ་ལ་ཡང་ཞབས་འདེགས་ཞུ་མཁན་ད་གཙོ་བོ་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་ད་ང་ཚོའི་དགེ་རྒན་རྣམ་པ་ཚོ་རེད། ཨ་ནི་ད་ནང་བཞིན་ཞབས་ཕྱི་ཞུ་མཁན་ཚོ་རེད། ཨ་ནི་ཕྱག་མཛོད་རེད། ཀྱང་ཚང་མ་ལོ་ལ་ཡ་དེ་ལ་དེ་བཞིན་གྱི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དམིགས་བསལ་རིན་པོ་ཆེ་གི་ཡབ་ཡུམ་ད་ཉེ་འབྲེལ་ཚང་མ་ལོ་ལ་ཡ་དེ་དང་དེ་བཞིན་ཁྱེད་རང་ཚང་མ་ལོ་ལ་ཡིན་ན་ཡང་འཚམས་འདྲི་ཞུ་ཡ་ཐུགས་སྲིད། ལགས་སོ། ད་དེ་རིང་དེ་ཅིག་ཞུ་ཡ་དེ་ག་རེ་འདུག་ཟེར་ན། ད་དེ་རིང་དེ་རྣམ་ཐར་ལེགས་བྱས་མ་དེ། ད་དེ་རིང་དེ་ཞུ་ཡ་དེ་རྣམ་ཐར་ལེགས་བྱས་མ་དེ་མུ་མཐུད་ནས་ལེགས་བྱས་དངོས་གནས་བྱས་པ་ཡིན་ན་ལེགས་བྱས་31་པ་ལ་གལ་ཏེ་ཡོད་རེད་པ། ད་དེ་མུ་མཐུད་ཞུ་མི་དགོས་པ་བྱས། ད་ཁ་སང་ལེགས་བྱས་30་ཐམ་པའི་གི་སྐབས་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་གི་སྐུ་རིང་ལ་ཡ་ད་དགོན་སྡེ་གསར་པ་མང་པོ་ཞེ་པོ་ཅིག་ཕྱག་བཏབ་པ་རེད། དགོན་སྡེ་གསར་པ་མང་པོ་ཕྱག་བཏབ་པ་རེད། དེའི་ནང་ལོགས་ནས་ད་ལྷག་པར་དུ་ཅིག་མཚན་ཉིད་ཀྱི་བཤད་གྲྭ་མང་པོ་ཅིག་ད་མཚན་ཉིད་ཀྱི་བཤད་གྲྭ་རེད། སྔགས་ཀྱི་བཤད་གྲྭ། ད་དེ་འདྲས་མང་པོ་ཅིག་གསར་དུ་ཕྱག་བཏབ་གནང་ཡོད་པ་དང་། ད་དེ་ཚོའི་གི་འགྲོ་གྲོན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གཙོ་བོ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཨ་ནི་ཐབས་ཤེས་གནང་པ་ཟེར་ན་རང་ཁོ་རང་རང་གིས་ཅིག་འགྲོ་སོང་བཏང་གནང་པ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་འདུག་ད་ཡང་ང་ཚོའི་བསམ་བློའི་ནང་ལ་མི་བསྐྱོད་རྡོ་རྗེ་རང་གིས་འགྲོ་སོང་བཏང་པ་ལབ་དུས་ཙང་ནས་ཡིན་གཅིག་མིན་གཅིག་པའི་མི་བསྐྱོད་རྡོ་རྗེ་ཁོ་རང་གི་ཕྱག་ནས་མར་གནང་པའི་བཟོ་འདྲ་དེ་འདྲའི་ཅིག་ཐག་ཆོད་ཡིན་དགོས་ཡ་གང་ཡང་མི་འདུག་གང་ལྟར་དཔེར་ན་ཅིག་བཤད་གྲྭ་དང་སྔགས་གྲྭ་དང་སྒྲུབ་གྲྭ་ལ་སོགས་པ་དེ་ཚོ་བཞེངས་པའི་གི་སྐབས་ལ་ཡ། ད་དང་པོ་ས་ཆ་ཕུལ་མཁན་ཅིག་ཡོང་གི་ཡོད་རེད་པ། ས་ཆ་མང་ཆེ་ཕུལ་བཞག་གི་ཡོད་རེད་འདུག་ག་ད་ལྟ་ནང་བཞིན་ས་ཆ་ཉོ་དགོས་ཡོད་མ་རེད། ད་སྦྱིན་བདག་དེ་ཚོ་ཕུལ་ཡོང་གི་ཡོད་རེད་པ། ས་ཆ་ཕུལ་མཁན་ཅིག་ཡོང་གི་ཡོད་རེད། ཨ་ནི་ད་ས་ཆ་དེའི་སྒང་ལ་ཡ་གཙུག་ལག་ཁང་དང་དགོན་པ་བཞེངས་དགོས་དུས་ཙང་ད་དེ་འགྲོ་སོང་བཏང་ཡ་ཅིག་དགོས་རེད་པ། ད་འགྲོ་སོང་བཏང་མཁན་དེ་ཡང་འགྲོ་སོང་བཏང་མཁན་གྱི་སྦྱིན་བདག་དམིགས་བསལ་དེ་འདྲ་ཡོད་པའམ་མེད་ཀྱང་ཨ་ནི་སྒར་གཞན་ནས་བཏང་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་གཙུག་ལག་ཁང་བཞེངས་པ་གཅིག་པུས་ཕན་གྱི་ཡོད་མ་རེད། གཙུག་ལག་ཁང་དེའི་ནང་ལོགས་ལ་དགེ་འདུན་གྱི་སྡེ་དགོས་ཀྱི་ཡོད་རེད། དགེ་འདུན་གྱི་སྡེ་དེ་ལ་ད་གྲྭ་རྒྱུན་ཟེར་ཡ་ཅིག་གྲྭ་པའི་གི་རྒྱུན་དེ་མ་ཆད་པ་དགོས་རེད་པ། དེ་ནས་ད་གྲྭ་རྒྱུན་བཏང་མཁན་གྱི་ད་ཡང་དེ་འདྲའི་དགོས་རེད་པ། ད་རྒྱལ་པོ་དེ་འདྲ་དང་གྲྭ་རྒྱུན་བཏང་ཐུབ་མཁན་དེ་ད་ཡང་མི་དབང་ཆ་ཡོད་མཁན་དེ་འདྲ་དགོས་རེད་པ། དེ་ལུང་པ་ དེ་འདྲས་ཀྱི་བའི་བདག་པོ་དེ་འདྲས་དང་ཨ་ནི་ཅིག་རྒྱལ་པོ་དེ་འདྲས་ཀྱི་ཨ་ནི་གྲྭ་རྒྱུན་བཏང་གནང་གི་ཡོད་རེད་པ། ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་འཇང་རྒྱལ་པོའི་གི་ཨ་ནི་བའི་ལོ་རྟག་པར་རེ་བཞིན་གྲྭ་པ་500 500 ཟེར་མ་རེད་པས། ད་གྲྭ་རྒྱུན་500 500 བྱས་བཏང་གི་ཡོད་རེད་ཟེར་ཅིག་ཞུས་ཡིན་པ། འོ་ད་དེའི་བཟོ་འདྲ་བྱས་བྱས་གྲྭ་རྒྱུན་བཏང་མཁན་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དགོན་པ་ཅིག་བཞེངས་ཡག་ལྷག་པར་དུ་ཅིག་བཤད་གྲྭ་ཅིག་བཞེངས་ཡག་ལ་ཡ་ཨ་ནི་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་ཡོད་རེད། དེ་འཛོམས་པའི་ཐོག་ནས་ཨ་ནི་བཤད་གྲྭ་དེ་ཨ་ནི་ད་གང་ལྟར་ཕྱི་གི་གཙུག་ལག་ཁང་ནང་གི་སྐུ་གསུང་ཐུགས་རྟེན་ཨ་ནི་དགེ་འདུན་གྱི་སྡེ་དང་བཅས་པ་ཆ་ཚང་ཅིག་ཡོང་དགོས་རེད་པ། ད་དེ་འདྲ་ཡིན་དུས་ཙང་ད་སྐབས་འདི་ལ་ཡང་ང་ཚོའི་གི་དོ་སྣང་ཅིག་ག་རེ་ཡོང་བསྡད་ཀྱི་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ཀརྨ་པ་སྐུ་ཕྲེང་ད་གོང་མ་དེ་ཚོ་དང་མི་འདྲ་ཟེར་བ་མ་རེད་པས། གཙོ་བོ་ད་ཅིག་མཚན་ཉིད་ཀྱི་བཤད་གྲྭ་བཞེངས་ཡག་དེ་ལ་ཡ་དཔེ་ཐུགས་སྣང་ཆེན་པོ་ཞེ་པོ་གནང་བྱས། ཁོང་གི་སྐུ་རིང་ལ་ཡ་མཚན་ཉིད་ཀྱི་བཤད་གྲྭ་དེ་ཚོ་དར་རྒྱས་ཆེན་པོ་བྱུང་བ་རེད། མི་བསྐྱོད་རྡོ་རྗེ་གིས་འདི་འདྲའི་གི་དཔེ་ག་རེ་ཟེར་མཚན་ཉིད་ཀྱི་བཤད་གྲྭ་ལ་ཡ་ཐུགས་སྣང་གནང་དགོས་པའི་གི་ག་རེ་ཟེར་གནང་དགོས་ཡག་དེ། ད་རྒྱུ་མཚན་འདྲ་པོ་དེ་ངས་རྒྱུ་མཚན་རྣམ་པ་གཉིས་འདྲ་པོ་ཞིག་མཐོང་འདུག་ཕྱོགས་གཉིས་ནས་རྒྱུ་མཚན་རྣམ་པ་གཉིས་འདྲ་པོ་ཞིག་མཐོང་གི་འདུག་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན། ད་དེ་ལ་རྒྱུ་མཚན་རྣམ་པ་གཉིས་མཐོང་འདུག་ད་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། རྒྱུ་མཚན་དང་པོ་དེ་མི་བསྐྱོད་རྡོ་རྗེ་ཁོང་རང་གི་ད་དགོངས་ཚུལ་ག་རེ་ཡིན་པ། ད་གཙོ་བོ་དེ་ཁོ་རང་དབུ་ཁྲིད་གནང་མཁན་དེ་ཁོང་ཡིན་དུས་ཁོ་རང་རང་གི་དགོངས་པ་ག་འདྲ་ཅིག་བཞེས་ཀྱི་ཡོད་པ་དེ་ང་ཚོས་ཀྱི་མགོ་ཚོས་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ལ་གྲུབ་མཐའ་གཞན་གྱི་མཐོང་ཚུལ་ག་འདྲ་ཡོད་པ་རེད་བ། གྲུབ་མཐའ་གཞན་གྱི་མཐོང་ཚུལ་ག་འདྲ་ཡོད་པ། ད་དེ་ཡང་ང་ཚོས་ཅིག་ད་གྲུབ་མཐའ་གཞན་ཡང་ད་ག་ད་མི་གཞན་དག་གི་མཐོང་ཚུལ་རུ་ག་འདྲ་ཡོད་པ། དེ་ཅིག་ཕྱོགས་གཉིས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ། དེ་འདྲ་རུ་དྲན་སོང་། དེ་ལ་ཡང་ད་དང་པོ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་དགོངས་ཚུལ་ག་འདྲ་ཡིན་པ་དེ་ཞུ་ཡག་དེ་ཡིན། དེ་ལ་ཡང་ད་ང་ཚོའི་དགོངས་པ་གཅིག་དགོངས་པ་ཟེར་ན་ད་ང་ཚོས་ག་རེ་མཁྱེན་དགོས་ཡོད་རེད་ཟེར་ན། བཀའ་བརྒྱུད་པའི་གི་མཚན་ཉིད་ཀྱི་བཤད་གྲྭ། བཀའ་བརྒྱུད་པ་ལ་ཡ་ད་དྭགས་པོ་བཀའ་བརྒྱུད་པ་ལ་ཡ་ཅིག་མཚན་ཉིད་ཀྱི་བཤད་གྲྭ་དང་པོ་དེ་ག་དུས་བྱུང་བ་རེད་ལབ་ཡིན་ན། དེ་དུས་རབས་14པའི་གི་སྐབས་ལ་ཡ་ཏཱ་སི་བྱང་ཆུབ་རྒྱལ་མཚན་གྱིས། ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཕག་གྲུའི་གི། ཕག་གྲུ་རེད་བ། ཁོང་ཕག་གྲུ་རེད་བ། ཕག་གྲུའི་གི་སྡེ་སྲིད་དང་པོ་རུ་ཆགས་བསྡད་ཡོད་རེད། ཁོང་ཏཱ་སི་བྱང་ཆུབ་རྒྱལ་མཚན་གྱིས་ཨ་ནི་རྩེད་ཐང་གི་ཆོས་གྲྭ་དེ་བཏབ་གནང་རེད། རྩེད་ཐང་གི་ཆོས་གྲྭ་བཏབ་གནང་ཅིག་ད་དེ་ཡིན་ན་ཕལ་ཆེར་དྭགས་པོ་བཀའ་བརྒྱུད་པའི་གི་མཚན་ཉིད་ཀྱི་བཤད་གྲྭ་ཐོག་མ་འདྲ་པོ་དེ་དེ་ཆགས་བསྡད་ཡོད། ད་དེའི་སྐོར་ལ་ཡང་རྗེས་མ་དུས་ཚོད་བྱུང་བ་དང་གོ་སྐབས་བྱུང་བ་ཡིན་ན་ཨ་ནི་དེའི་སྐོར་རྗེས་མ་ཞུ་ཡག་ཅིག་དེ་རིང་ཞུ་མི་དགོས་བྱས། ད་དེ་ནས་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལོགས་ལ་ཡང་མཚན་ཉིད་ཀྱི་བཤད་གྲྭ་ཐོག་མར་འཛུགས་གནང་མཁན་དེ་སུ་རེད་ལབ་ཡིན་ན་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཆགས་བསྡད་ཡོད་རེད། ད་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་ད་སྔར་མེད་པའི་མཚན་ཉིད་ཀྱི་བཤད་གྲྭ། ད་མཚན་ཉིད་ཟེར་དུས་ཙང་མདོ་མཚན་ཉིད་ཐེག་པ་ལ་སློབ་སྦྱོང་གནང་སའི་གི་ད་དེ་འདྲའི་གི་བཤད་གྲྭ་བཞེངས་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ། ཁོང་རང་ཉིད་ཀྱིས་མཛད་བཞག་པའི་གི་ཐུབ་ཆེན་གདན་སའི་བཅའ་ཡིག་ནང་ལོགས་ལ་ཡང་འདི་འདྲ་ཞིག་གསུངས་བཞག་དེ་ཁྱེད་རྣམ་པ་ཚོ་གཅིག་གཟིགས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཕལ་ཆེར་འདི་ཐུབ་ཆེན་གདན་སའི་བཅའ་ཡིག་ཡིན་ས་རེད་བསམ། ང་རང་གིས་དེ་འདྲའི་ཚོད་དཔག་རུ་ཐུབ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མཚན་དེ་ལ་ཐུབ་ཆེན་གདན་སའི་བཅའ་ཡིག་ལས་བྱས། དེའི་ནང་ག་རེ་གསུངས་འདུག་ཟེར་ན། ད་དེ་དོན་དག་རྡོག་རྡོག་ཏུ་ཕར་ཞུས་བཞག་ན་འགྲིག་མེད་འགྲོ། མ་གཏོགས་ཚིག་རེ་རེ་བཞིན་ཀློག་མི་དགོས་བྱས། ཐོས་བསམ་བྱེད་མཁན་དེ་ཚོའི་གི་སྒྲུབ་པ་བ་དེ་ཚོ་ལ་ཡ་ཨ་ནི་མོས་པ་མེད་པ་བྱས། ཨ་ནི་དེ་ཚོ་ལ་ཡ་དཔེ་ཅིག་རྒྱུ་མཚན་དུ་མའི་སྒོ་ནས་ཅིག་སྨད་ར་གཏོང་ཡག་དང་ཨ་ནི་སྐུར་འདེབས་བྱེད་ཀྱི་འདུག་ཨ་ནི་སྒྲུབ་པ་བ་དེ་ཚོའི་གི་ཡིན་ན་ཡང་ཐོས་བསམ་བྱེད་ཡག་ལ་ཡ་མོས་པ་མེད་པ་བྱས། ཐོས་བསམ་བྱེད་མཁན་ཚོ་ལ་ཡང་ག་དུས་ཡིན་ནའི་ཅིག་སྨད་ར་བཏང་ཡག་ར་དེ་འདྲ་བྱེད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་བཤད་སྒྲུབ་གཉིས་ལ་རག་ལས་པ་ཡིན་དུས་ཙང་དེ་བས་མིང་གི་ལྷག་མ་ཙམ་ཡང་མེད་པ་བྱེད་ཡག་གི་དེ་འདྲས་ཀྱི་ད་ཕན་ཚུན་གཅིག་གིས་གཅིག་ལ་བས་ཆགས་སྡང་བྱས་བྱས་བཤད་པ་བས་ཀྱི་སྒྲུབ་པ་བ་ལ་ཡིད་མི་རངས། སྒྲུབ་པ་བས་བཤད་པ་བ་ལ་ཡིད་མ་རངས་བྱས་དེ་འདྲས་བྱས་ནས་བས་བཤད་སྒྲུབ་ཀྱི་བསྟན་པ་དེ་མིང་གི་ལྷག་མར་བྱེད་ཡག་དེ་འདྲས་ཀྱི་བས་ལས་ཀ་རྐྱང་རྐྱང་བྱས་བསྡད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་གྲགས་རྒྱ་མཚོ་ཁོ་རང་ཐུགས་ཀྱིས་མ་བཟོད་པ་བྱས་བྱས། ཨ་ནི་མཚན་ཉིད་ཀྱི་བཤད་གྲྭ་ཅིག་འདི་བཙུགས་པ་ཡིན། ད་འདིའི་ནང་ལོགས་ལ་གཙོ་བོ་ཅིག་ཐུན་མོང་གི་རིག་གནས་སློབ་སྦྱོང་བྱེད་ཡག་རེད། ཨ་ནི་ནང་དོན་རིག་པ་སློབ་སྦྱོང་བྱེད་ཡག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྡེ་སྣོད་ཀྱི་གཞུང་དེ་ཚོར་སློབ་སྦྱོང་བྱེད་ཡག་ཡིན། ད་ཡིན་ན་དེ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཨ་ནི་བོད་གཞུང་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་བོད་ལ་ཡ་ཅིག་མཁས་པའི་གི་བོད་ཀྱི་མཁས་པ་དེ་ཚོ་གསུང་ཚུལ་འདྲ་མི་འདྲ་མང་པོ་ཡོད་པ་ཡིན་དུས་ཙང་ན་ཡང་གཅིག་ཁས་ལེན་པ་ཡིན་ན་གཅིག་ལ་མ་མཐུན་པའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙང་ན་ཆགས་སྡང་སྐྱེ་ཡག་གི་གཞི་ཆགས་བསྡད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཙོ་བོ་དེ་རྒྱ་གཞུང་གཙོ་བོ་བྱས། རྒྱ་འགྲེལ་དེ་ཚོ་གཙོ་བོ་བྱས་རེད་པ། ཡང་རྒྱ་འགྲེལ་མེད་པ་དེ་ཚོ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ག་ས་ཆོས་གྲགས་རྒྱ་མཚོ་ཁོ་རང་གིས་ཨ་ནི་འགྲེལ་པ་མཛད་བྱས་ནས་ཨ་ནི་གང་ལྟར་གཙོ་བོ་དེ་ག་རེ་ཟེར་དང་པོ་གཅིག་ཐོས་བསམ་བཤད་གྲྭ་ལ་ཡང་ཞུགས་ཀྱི་ཐོས་བསམ་གཙོ་བོ་བྱས། ཨ་ནི་ཐོས་བསམ་མཐར་ཕྱིན་ཚར་བའི་རྗེས་ལ་ཡང་སྒྲུབ་པ་སྙིང་པོ་བྱེད་ཡག་རེད། ད་དེ་འདྲས་ཀྱི་ཆེད་དུ་བཤད་གྲྭ་བཙུགས་པ་ཡིན་ཟེར། ད་དོན་དག་རུ་རྡོག་རྡོག་དེ་འདྲས་ཅིག་གསུངས་ཤག་ད་མདོར་ན། ཆོས་གྲགས་རྒྱ་མཚོའི་གི་སྔར་མེད་པའི་གི་ད་མཚན་ཉིད་ཀྱི་བཤད་གྲྭ་གསར་པ་ཅིག་ཀརྨ་ཀམ་ཚང་ནང་ལ་བཙུགས་དགོས་རྒྱུ་མཚན་དེ་གཙོ་བོ་སངས་རྒྱས་ཀྱི་བསྟན་པ་ད་དེ་ལུང་དང་རྟོགས་པའི་བསྟན་པ་གཉིས་འདུག་ཡོད་རེད། ལུང་དང་རྟོགས་པའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱས་པ་ལ་ཡང་ཨ་ནི་བཤད་སྒྲུབ་བཤད་པ་དང་སྒྲུབ་པའི་གི་ཉམས་ལེན་དགོས་ཡོད་རེད། དེ་བཤད་སྒྲུབ་ཀྱི་ཉམས་ལེན་དེ་ཚོ་ཨ་ནི་ཁ་བྲལ་བ་ཡིན་ཡ། ཡ་དོར་ག་སོ་ད་ཅི་ཁ་བྲལ་བ་ཡིན་ན་འགྲིག་གི་མི་འདུག་བཤད་སྒྲུབ་ཡ་མ་བྲལ་བའི་རྒྱུ་མཚན་གཅིག་དེ་བཤད་སྒྲུབ་ཡ་མ་བྲལ་བའི་ཆེད་དུ་ཡིན་པ་བྱས། རྒྱུ་མཚན་གཞན་དག་དེ་ཨ་ནི་བོད་གཞུང་གི་སྟེང་ནས་བཤད་པ་ཡིན་ན་ཨ་ནི་བོད་ཀྱི་ཅིག་མཁས་པའི་བཤད་ཚུལ་མི་འདྲ་བ་མང་པོ་བྱས་པ་ཡིན་དུས་ཙང་ནས་ཨ་ནི་དེ་གཉིས་དེ་ཚོའི་བར་ལ་ཡང་ཆགས་སྡང་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་གཞུང་གཙོ་བོའི་ཐོག་ནས་ཨ་ནི་བཤད་དགོས་ཀྱི་ཡོད་ཟེར་བྱས་དེ་འདྲ་གསུངས་འདུག་ཨ་ནི་དེ་ལ་བརྟེན་བྱས་ནས་ཆོས་གྲགས་རྒྱ་མཚོས་ཐོག་མར་ཅིག་ཀམ་ཚང་ལ་ཡང་བཤད་གྲྭ་བཙུགས་པའི་སྐབས་ལ་ཡང་། ད་ཕྱོགས་གཅིག་ནས་སྤྱིར་བཀའ་བརྒྱུད་ཡང་སྒོས་སུ་ཀརྨ་ཀམ་ཚང་འདི་ཅིག་བཤད་སྒྲུབ་ཆ་སྙོམས་པ་ཅིག་སྔར་ཡིན་ན་ད་སྒྲུབ་པ་གཙོ་བོ་གནང་གི་ཡོད་རེད་བ། བཤད་པ་ལ་དེ་ཙམ་དོ་སྣང་གནང་གི་ཡོད་མ་རེད། ད་ཡིན་ནའི་བཤད་སྒྲུབ་དོ་མཉམ་པ་འདྲ་པོ་ཅིག་ཆ་སྙོམས་པ་འདྲ་པོ་ཅིག་ཡོང་ཡ་ཅིག་བྱས། ད་ག་ནང་བཞིན་གྱི་བོད་ལ་ཡ་ཅིག་ལྟ་གྲུབ་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་བར་ལ་ཡང་འགལ་ཟླ་མི་ཡོང་བའི་གི་ཨ་ནི་ཐབས་ཤེས་གང་དྲག་དྲག་འདྲ་པོ་ཅིག་གནང་འདུག་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཚོར་སྣང་འདྲ་པོ་ཅིག་ཡོང་གི་འདུག་ད་གང་ལྟར་ཡང་ཀརྨ་ཀམ་ཚང་གི་ནང་ལོགས་ལ་ཡ་མདོ་མཚན་ཉིད་ཐེག་པའི་བཤད་གྲྭ་ཐོག་མར་བཙུགས་གནང་མཁན་དེ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཆགས་བསྡད་ཡོད་རེད། ད་དེ་ནས་རྗེ་བདུན་པའི་གི་སློབ་མ་དེ་བདག་ཉིད་ཆེན་མོ་ཀརྨ་འཕྲིན་ལས་པ་རེད། ཀརྨ་འཕྲིན་ལས་པའི་གི་ཨ་ནི་ལེགས་བཤད་གླིང་གི་བཤད་གྲྭ་བཙུགས་གནང་རེད་པ། སྨྱུག་ལ་ལེགས་བཤད་གླིང་གི་བཤད་གྲྭ་བཙུགས་གནང་རེད་པ། ད་ལེགས་བཤད་གླིང་གི་བཤད་གྲྭ་དེ་ནས་སློབ་མཐར་ཕྱིན་པའི་གི་ད་མཁས་པ་གྲགས་ཆེ་བ་དེ་འདྲས་མང་པོ་བྱུང་ཡོད་རེད། ད་དེའི་ནང་ལོགས་ནས་གཅིག་ག་རེ་རེད་ཟེར་ན། སྒམ་པོའི་གི་སྤྱན་སྔ་དྭགས་པོ་བཀྲ་ཤིས་རྣམ་རྒྱལ་དེ་ཆགས་བསྡད་ཡོད་རེད་པ། ད་དེ་ནས་གཉིས་པ་དེ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ། དཔའ་བོ་གཙུག་ལག་ཕྲེང་བ་ཡིན་ན་ཡང་སྔོན་མ་ལེགས་བཤད་གླིང་ལ་ཡང་བཞུགས་བྱས་ནས་ཨ་ནི་ཐོས་བསམ་གནང་མྱོང་ཡོད་ཟེར་བྱས་དེ་འདྲས་གསུངས་ཡོད་རེད། དེ་འདྲས་བྱས་བྱས་ནས་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་ཀམ་ཚང་ནང་ལོགས་ལ་བཤད་གྲྭ་ཐོག་མར་བཙུགས་པ་ཙམ་དུ་མ་ཟད་པའི་ཁོང་གི་སློབ་མ། ལྷག་པར་དུ་ཅིག་བཤད་པའི་གི་བསྟན་པ་ལ་ཡ། ད་ག་རེ་ཞུ་བས། ཀམ་ཚང་ནང་ལོགས་ལ་བཤད་པའི་བསྟན་པ་སྤེལ་ཡག་ལ་ཡ་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡོད་བསྡད་མཁན་དེ་གཅིག་དེ་ག་རེ་ཟེར་ན། བདག་ཉིད་ཆེན་པོ་ཀརྨ་འཕྲིན་ལས་པ་ཆགས་བསྡད་ཡོད། དེ་ནས་ཀམ་ཚང་ཙམ་དུ་མ་ཟད་པའི་ད་ཕྱིས་སུ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ཡིན་ན་ཡང་འབྲུག་པ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡ་ཨ་ནི་བཤད་གྲྭ་དེ་འདྲ་བཙུགས་གནང་ཡོད་རེད། ད་ཡིན་ན་བཤད་གྲྭ་ཐོག་མར་བཙུགས་པའི་སྐབས་ལ་ཡ་ཡང་འབྲུག་པའི་གི་གདན་སའི་ནང་ལོགས་ལ་ཡ་གྲྭ་པ་ཁ་ཤས་ཀྱིས་ཨ་ནི་བཤད་གྲྭ་བཙུགས་དགོས་པ་དང་དེའི་གི་དགོས་པ་རྒྱུ་མཚན་དེ་ཚོ་ཧ་མ་གོ་བྱས་བྱས་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འབྲུག་པ་བཀའ་བརྒྱུད་ཀྱི་གྲུབ་མཐའ་དེ་འགྱུར་འགྲོ་གི་འདུག་ སྔོན་མ་འདི་འདྲས་མ་རེད། ད་འགྱུར་འགྲོ་གི་འདུག་ཟེར་བ་དེ་འདྲས་ཀྱི་དཔེ་སྐུར་བ་བཏབ་མཁན་དེ་འདྲས་ཡིན་ན་ཡང་བྱུང་ཡོད་ས་རེད། དེ་ཚོའི་སྐོར་དེ་ཀུན་མཁྱེན་པདྨ་དཀར་པོའི་རྣམ་ཐར་གྱི་ནང་ལོགས་ལ་ཡང་ད་མང་པོ་ཅིག་ཡོང་བསྡད་འདུག་དེ་རིང་དེ་ཞུ་མི་དགོས་བྱས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཀམ་ཚང་ནང་ལོགས་ལ་ཡ་བཤད་གྲྭ་ཐོག་མར་བཙུགས་གནང་མཁན་ཆོས་གྲགས་རྒྱ་མཚོ་བྱས། ཨ་ནི་དེའི་རྒྱུན་སྐྱོང་གནང་མཁན་དེ་ཀརྨ་འཕྲིན་ལས་པ་ཆགས་བསྡད་ཡོད། ད་ཡིན་ན་ཡང་བཤད་གྲྭ་རྦད་དེ་རྒྱ་སྐྱེད་ཆེན་པོ་གནང་བྱས་ནས་བཤད་གྲྭ་རྦད་དེ་བཤད་པའི་གི་བསྟན་པ་དེ་ཤུགས་ཆེན་པོ་ཅིག་སྤེལ་གནང་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཆགས་རེད། ད་ཁོང་གིས་བཤད་པ་ལ་ཡང་ཐུགས་སྣང་དེ་འདྲའི་གནང་དགོས་པའི་གི་རྒྱུ་མཚན་དེ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་ད་ལྟ་དགའ་ཚལ་ཀརྨ་གཞུང་ལུགས་གླིང་། དགའ་ཚལ་ཀརྨ་གཞུང་ལུགས་གླིང་དང་པོར་སྒར་ཆེན་འཛམ་གླིང་གི་རྒྱན་དུ་བཞུགས་དུས་ཀྱི་འཕྲལ་གྱི་བཅའ་ཡིག་ཟེར། ད་དགའ་ཚལ་ཀརྨ་གཞུང་ལུགས་གླིང་དེ་ཁ་སང་མི་བསྐྱོད་རྡོ་རྗེས་ཕྱག་བཏབ་པའི་གི་མཚན་ཉིད་ཀྱི་བཤད་གྲྭ་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ད་བཤད་གྲྭ་གལ་ཆེ་ཅིག་ཆགས་བསྡད་ཡོད་རེད། ད་དེ་ཐོག་མར་ཀརྨ་གཞུང་ལུགས་གླིང་དེ་ཀརྨའི་སྒར་ཆེན་རང་གི་ནང་ལོགས་ལ་ཡ་ཨ་ནི་ཡོད་པ་བྱས། ཨ་ནི་དེ་ཕྱིས་སུ་ཨ་ནི་སྒར་གཞིས་ཆགས་བྱས། ཨ་ནི་དགའ་ཚལ་ཀརྨ་གཞུང་ལུགས་གླིང་ཟེར་ཡ་དེ་བྱུང་ཡིན་པ་རེད། དང་པོ་སྒར་ཆེན་ནང་ལ་ཡོད་པ་བྱས། སྒར་ཆེན་དང་མཉམ་དུ་ཕེབས་བསྡད་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་ཕྱིས་སུ་ཨ་ནི་དཔེ་གཏན་འཇགས་ཀྱི་ས་ཆ་གཅིག་ལ་ཡ་དཔེ་གཏན་འཇགས་ཀྱི་དགོན་པ་ཡོད་པ་བྱས་བྱས། ཨ་ནི་དགའ་ཚལ་ཀརྨ་གཞུང་ལུགས་གླིང་ཟེར་ཡ་དེ་བྱུང་ཡིན་པ་རེད། ད་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་འཕྲལ་གྱི་བཅའ་ཡིག་ཟེར་ཡ་དེའི་ནང་ལོགས་ལ་ད་འདི་འདྲ་གསུངས་ཤག་ད་འདི་རེ་རེ་བཞིན་དུ་ཀློག་མ་དགོས་བྱས་རེད་བ། དོན་དག་རྡོག་རྡོག་དེ་རྣམ་པ་ལྷན་རྒྱས་ཚོར་ཅིག་ཞུས་བཞག་ན་བསམ་དྲན་སོང་། དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ཀརྨ་པ་སྐུ་གོང་མ་དེ་ཚོའི་སྐུ་དུས་ལ་ཡ། བསླབ་པ་གསུམ་གྱི་སྒྲུབ་པ་ལ་དཔེ་ནན་ཏན་མཛད་བྱས་ནས། ཨ་ནི་གནས་དབེན་པ་ཁོ་ན་ལ་བཞུགས་ནས་ད་དེ་འདྲས་ཀྱི་དཔེ་ཅིག་སྒྲུབ་བརྒྱུད་ཀྱི་བསྟན་པ་སྐྱོན་མེད་པ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་དེའི་རྗེས་སུ་དུས་ཀྱི་དབང་གིས་སངས་རྒྱས་ཀྱི་དཔེ་བསྟན་པའི་སྙིང་པོ་ཟེར་ནའང་འདྲ་འདུག་ད་གང་ལྟར་ཅིག་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་འདི་ལ་ཡ་དཔེ་ག་རེ་ཟེར་ཅིག་ཉམས་ཆག་རུ་ཕྱིན་བྱས། ད་དངོས་གནས་དྲང་གནས་ཀྱི་ངེས་དོན་ཕྱག་རྒྱ་ཆེན་པོའི་གི་ལམ་ལ་ཡང་འཇུག་ཐུབ་མཁན་གྱི་སྐལ་པ་དང་ལྡན་པའི་གང་ཟག་དེ་ཚོ་ཉུང་རུ་ཉུང་རུ་ཕྱིན། ད་ཡིན་ན་ཡང་ཅིག་དེ་འདྲ་བའི་གི་ལམ་ཟབ་མོ་ལ་ཡང་མ་རྟོགས་ལོག་རྟོག་གི་ཐེ་ཚོམ་ཡོད་བསྡད་མཁན་གྱི་ད་དེ་འདྲའི་གི་རྟོག་གེ་པ་དེ་འདྲའི་གི་དཔེ་རིག་པའི་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བསྡད་མཁན་ད་དེ་འདྲའི་གི་དཔེ་ད་མི་དེ་འདྲའི་མང་རུ་ཕྱིན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ད། གི་ག་རེ་ཟེར་ད། བཀའ་བརྒྱུད་ཀྱི་བསྟན་པ་དེ་ལ་ཡ་ཅིག་ཕྱི་དང་ནང་མང་པོ་ཅིག་ནས་ཅིག་མ་རྟོགས་ལོག་རྟོག་གི་དཔེ་ད་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པའི་གི་ཅིག་རྒྱུད་དཀྲུགས་པ་མང་པོ་ཅིག་བྱུང་སོང་། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་ཨ་ནི། ད་ལྟ་སྤ་ཆོས་ཀྱི་གྲགས་པས་མཛད་པའི་རྟོག་གེའི་གཞུང་ད་ལྟ་ཚད་མ་རྣམ་འགྲེལ་གྱི་ད་རྒྱས་འགྲེལ། ད་ལྟ་ང་ཚོའི་རིགས་གཞུང་རྒྱ་མཚོ། ད་ཚད་མ་རྣམ་འགྲེལ་གཅིག་པོ་དུ་མ་རེད་པ། ད་གང་ལྟར་བྱས་ནས་ཚད་མའི་རྒྱས་འགྲེལ་རིགས་གཞུང་རྒྱ་མཚོ་དུ་མཛད་པ་རེད། ད་དེ་ནས་དེའི་གི་སྲས་ཀྱི་ཐུ་བོར་གྱུར་པ་ཀརྨ་འཕྲིན་ལས་པས་ཡིན་ན་ཡང་དེ་དང་མཐུན་པར་ཅིག་ག་རེ་རེད། ཤེས་པའི་སྒོ་ནས་འགྲོ་བ་འདུལ་བའི་ཚུལ་མཛད་པ་རེད། ང་རང་ཡིན་ན་ཡང་དེ་ནས་ཀརྨ་འཕྲིན་ལས་པའི་གི་ད་སློབ་མ་ཅིག་ཡིན་པའི་གི་ཆ་ནས་ཨ་ནི་གཞུང་བཀའ་པོད་དེ་ཚོ་གི་བཀའ་པོད་ལ་ཡར་འགྲོ་དོན་བྱས། ད་ག་ནང་བཞིན་གྱི་ག་རེ་ཞུ་རེད་ད། སློབ་གཉེར་བྱས་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་དཔེ་འཚོ་བ་སྦྱར་བྱས་ནས་ཨ་ནི་དཔེ་སློབ་གཉེར་བྱེད་ཡག་དེ་དཔེ་དོན་དང་ལྡན་པ་ཅིག་ཡོང་ཡག་གི་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། བསམ་བློ་རུ་བཏང་བྱས་ཨ་ནི་དགེ་འདུན་གྱི་སྡེ་འདི་འདྲས་བཞེངས་པ་ཡིན། འདི་འདྲས་རེད་ཤག་དོན་དག་རྡོག་རྡོག་དེ་འདི་འདྲས་རེད་ཤག་ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་རང་རྣམ། ཁོ་རང་རང་གིས་མཛད་བཞག་པ་རང་རྣམ། རྣམ་ཐོས་ཀྱི་རི་བོ་ལ་ཡང་མཛད་བཞག་པ། ད་དེ་འདྲ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཞུས་པ་ཡིན་ན། ད་དེ་མ་ཅིག་ཀློག་བཞག་ན་འགྲིག་མེད་འགྲོ། རྒྱལ་བ་ཀརྨ་བདུན་པའི་ཞལ་སྔ་ནས་ སྐྱེ་བ་འདི་ལ་མདོ་ཡི་འཆད་ཉན་ནི། ཤོ་ལོ་ཀ་གཅིག་ཙམ་ཡང་མ་གྲུབ་པའི། སྐྱེ་བ་ཕྱི་མར་འཆད་ཉན་བྱས་བྱས་པའི། ཞལ་བཞེས་རྗེས་སུ་བླུན་པོ་དང་འདྲེས་ཀྱང་། སྤོབས་པ་སྐྱེས་ཏེ་རང་ལོ་18་ནས། བཤད་གྲྭ་བཙུགས་ཤིང་ལྷག་པར་27་ལོར། བཅུ་ཕྲག་གཉིས་ལ་མདོ་ཡི་བཤད་གྲྭ་བསྐྱངས། དེ་ནས་བརྩམས་ཏེ་འདུས་པ་རྒྱ་མཚོ་ལ། སློབ་མ་རྣམས་ཀྱི་བློ་དང་ཅི་འཚམས་པའི། མདོ་སྔགས་ཆོས་ཚུལ་ཟད་མེད་ཅི་ཡང་བཤད། ད་དེ་རང་རྣམ་དེ་ལ་ཡང་དཔེ་མི་འདྲ་བ་གཉིས་འདུག་དཔེ་མི་འདྲ་བ་གཉིས་ཀྱི་ནང་ལ་ཡང་ཚིག་དེ་ཏོག་ཙམ་མང་ཉུང་ཁྱད་པར་ཡོང་གི་འདུག་རེད་པ། དོན་དག་ནི་གཅིག་པའི་བཟོ་བྱས་ཏེ་ཚིག་མང་ཉུང་གི་ཁྱད་པར་ཏོག་ཙམ་ཡོང་གི་འདུག་ད་གང་ལྟར་དེའི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སྐུ་དུས་ལ་ཡ་ཨ་ནི་ཁོང་གིས་བཤད་གྲྭ་བཙུགས་གནང་། ད་ནང་བཞིན་ཁོང་གིས་ནི་ཡང་དེ་ལྟ་དེ། ཚད་མའི་གི་རྒྱན་འགྲེལ་རིགས་གཞུང་རྒྱ་མཚོ་དང་། ད་ནང་བཞིན་གྱི་ཕར་ཕྱིན་གྱི་ཊཱི་ཀ་རྩོམ་འཕྲོར་ལུས་པ། འཇིག་རྟེན་གསུམ་སྒྲོན་ལ་སོགས་པ་ད་དེ་འདྲ་མཛད་གནང་ཡོད་རེད། མཛད་གནང་ཡོད་རེད་དེ། ཡིན་ན་ཡང་ཁོང་གི་སྐུ་སྐྱེ་བ་དེ་ལ་ཡ་ཨ་ནི་མདོ་ཡི་གི་འཆད་ཉན་གནང་ཐུབ་ཡོད་ས་མ་རེད། དེ་གནང་ཐུབ་མེད་པ་ཡིན་དུས་ཙང་ངས་སྐྱེ་བ་རྗེས་མ་ལ་ཡ་ཨ་ནི་མདོ་ཡི་གི་ཐོག་ལ་བའི་འཆད་ཉན་བྱེད་ཀྱི་ཡིན། མི་གཞན་དག་ལ་རྒྱ་ཆེར་འཆད་ཉན་བྱེད་ཀྱི་ཡིན་བྱས་བྱས་ཨ་ནི་དེ་འདྲས་པའི་ཞལ་བཞེས་གནང་ཡོད་རེད། ད་ཞལ་བཞེས་གནང་པ་དེ་གི་ཨ་ནི་ཐུགས་དགོངས་སྒྲུབ་ཡག་གི་ཆེད་དུ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་དགུང་ལོ་27་པ་ལ་ཡ་ཨ་ནི་བཤད་གྲྭ་བཙུགས་བྱས་ནས་ཨ་ནི་བཤད་གྲྭ་བཙུགས་པའི་རྗེས་སུ་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ལ་ཡ་དེ་ནི་མདོ་སྔགས་ཀྱི་བའི་ག་རེ་ཞུ་བའི་ཆོས་ཚུལ་ཟད་མི་ཤེས་པའི་གི་ད་བཤད་པ་མཛད་པ་ཡིན་ཞེས་བྱས་ད་དེ་འདྲ་གསུངས་བཞག་པ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་ཕྱོགས་གཅིག་ནས་ག་རེ་ཞུ་རེད། ཁོང་གིས་ད་དེ་འདྲའི་བའི་བཤད་གྲྭ་བཙུགས། ད་ནང་བཞིན་མདོ་ཡི་བཤད་པ་རྒྱ་ཆེན་པོ་གནང་དགོས་ཡ་དེ་ཡང་ཕྱོགས་གཅིག་ནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་དགོངས་བཞེད་དེ་འདྲ་ཅིག་ཡོད་པ་དེ་གི་ཐུགས་ཀྱི་དགོངས་པ་བསྐང་དེ་འདྲའི་ཆེད་དུ་ཡིན་ཞེས་གསུངས་གནང་འདུག་བ། ད་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དེ་འདྲ་བའི་ད་མདོ་སྔགས་བཤད་པ་མང་པོ་ཅིག་གནང་། མདོ་སྔགས་ཀྱི་བཤད་པ་མང་པོ་གནང་པ་དེ་ལ་བརྟེན་ནས་ཞལ་སློབ་ད་པའི་སློབ་གཉེར་མཐར་སོན་པའི་གི་ཞལ་སློབ་རབ་འབྱམས་པ་དེ་འདྲ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་ས་རེད། དེ་ག་འདྲས་ཧ་གོ་དགོས་རེད་ལབ་ཡིན་ན། ད་ལྟ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དེ་ཅི་ཡོད་རེད། སྔོན་གྱི་སྐྱེས་པའི་རབས་ཟེར། ད་སྐྱེས་པའི་རབས་ཟེར་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ད་དེའི་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། སྔར་ཡིན་ན་བཀའ་བརྒྱུད་པ་འདི་ལ་ཡང་རབ་འབྱམས་པ་ཟེར་ཡ། ད་ང་ཚོ་དཔེ་ཆ་ཐོན་བྱས་ནས་རབ་འབྱམས་པ་ཟེར་ཡ་ཅིག་གི་ལག་ད་དཔེར་ན་དེང་སང་རུ་བྱས་ན་རབ་འབྱམས་པའི་ལག་ཁྱེར་ཟེར་ཡ་རུ། དཔེར་ན་དེང་སང་རུ་བྱས་ན་གྲྭ་ས་དེ་ཚོ་ལ་ཡིན་ན། ཨ་ནི་དེ་ཡོད་རེད་པ། ག་རེ་ཟེར། དགེ་བཤེས་ལྷ་རམས་དང་རུ་དེ་འདྲ་ཡོང་དེ་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་རབ་འབྱམས་པ་ཟེར་ཡ་དེ་སྔར་བཀའ་བརྒྱུད་ཀྱི་ཕྱོགས་ལ་ཡང་ཞེ་དྲག་གྲགས་ཆེ་བ་རེད་མི་འདུག་ད་ཡིན་ན་ཡང་དེང་སང་ཀརྨ་གྲྭ་ཚང་གསར་རྙིང་ཐམས་ཅད་དུ། ད་ཀརྨ་གྲྭ་ཚང་ཟེར་ཡ་དེ་ད་ཕལ་ཆེར་ཀརྨ་པའི་གི་གྲྭ་ཚང་ཟེར་ཡ་རུ་དེ་འདྲ་ཅིག་གོ་དགོས་མེད་འགྲོ། ཡང་ན་ཀརྨ་གྲྭ་ཚང་ཟེར་ཡ་ཟུར་དུ་ཀརྨ་གྲྭ་ཚང་ཟེར་ཡ་ཅིག་གཅིག་པོ་གོ་ཡ་ཡིན་ས་མ་རེད་བསམ་དྲན་འདུག་ད་གཙོ་བོ་ཀརྨ་པའི་གི་ད་བཤད་གྲྭ་གསར་རྙིང་ཐམས་ཅད་ཀྱི་ནང་ལོགས་ལ་ཡ་ཨ་ནི་ང་རང་གི་སློབ་མ་པའི་མཚན་ཉིད་ཀྱི་སློབ་སྦྱོང་དེ་ཚོ་པའི་མཐར་སོན་བྱས་ནས་རབ་འབྱམས་པའི་གི་ད་མཚན་གནས་རབ་ཡོད་པ་དེ་འདྲའི་50་ལྷག་ཙམ། ད་50་ལྷག་ཙམ་དེ་འདྲའི་གི་པའི་གྲངས་ཀ་ལོངས་པ་དེ་འདྲའི་ཡོང་བསྡད་ཡོད་ཅེས་བྱས་ད་དེ་འདྲ་གསུངས་འདུག་བ། ལྷག་པར་དུ་ང་ཚོས་དོ་སྣང་གནང་དགོས་ཡ་ཅིག་ག་རེ་ཟེར་ན། ཀརྨ་པ་མི་བསྐྱོད་རྡོ་རྗེ་གིས་མཚན་ཉིད་ཀྱི་བཤད་གྲྭ་བསྐྱོན། ད་ག་ནང་བཞིན་མདོ་ཕྱོགས་ཀྱི་བཤད་པ་གནང་བ་ཙམ་དུ་མ་ཟད་པའི་གི་ཡང་སྔགས་ཀྱི་གྲྭ་ཚང་ཡིན་ན་ཡང་མང་པོ་ཞེ་དྲག་བཙུགས་གནང་ཡོད་རེད། སྔགས་ཕྱོགས་ལ་ཡང་སློབ་སྦྱོང་གནང་སའི་གི་དེ་འདྲའི་སྔགས་གྲྭ་ཚང་ཡིན་ན་ཡང་མང་པོ་བཙུགས་གནང་། དེ་ཚོ་ལ་ཡང་ཨ་ནི་སྔགས་ཕྱོགས་ཀྱི་བཤད་པ་དང་སྔགས་ཕྱོགས་ཀྱི་ཕྱག་ལེན་དེ་ཚོ་ཡིན་ན་ཡང་རྒྱ་ཆེར་སྤེལ་གནང་འདུག་དེ་ཡང་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་སྐྱེས་པའི་རབས་ནང་ལ་ག་རེ་གསུངས་འདུག་ཟེར་ན། སྔར་དེ་ནི་པའི་གསང་སྔགས་ཀྱི་ཕྱག་བཞེས་དེ་ཚོ་གནང་གནང་གི་ཡོད་རེད་དེ། སྤྲོས་པ་རྒྱས་པོ་བྱས་ནས་གནང་ཡག་གི་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་ད་དེང་སང་ཅིག་སྒྲུབ་གྲྭ་ཡིན་ན་ཡང་རེད། ད་ག་ནང་བཞིན་སྔགས་གྲྭ་ཡིན་ན་ཡང་རེད། དེ་ཚོའི་ནང་ལོགས་ལ་ཡ་པའི་བདེ་གསང་དགྱེས་རྡོར་དང་འཇིགས་བྱེད་དང་ཀུན་རིག་གཤེད་དམར་ནག་རྒྱ་ཕག་གསུམ་ཡོ་ག་དུས་འཁོར་ལ་སོགས་པ་དེ་འདྲས་ཀྱི་ཐོག་ལ་ཡ་ཅིག་གར་དབྱངས་ཐིག་གསུམ་ལ་སོགས་པ་ད་དེ་འདྲས་ཀྱི་པའི་ག་རེ་ཞུ་བའི་ཅིག་ཕྱག་ལེན་གྱི་རྒྱུན་སྔར་མེད་གསར་སྤྲོས་ཟེར་ནའང་འདྲ་འདུག་སྔར་ལས་ཀྱང་ལྷག་པ་དེ་འདྲས་ཀྱི་སྤྲོས་པ་རྒྱས་པོ་ཡོད་བསྡད་པ་ཅིག་དང་། ད་དེ་འདྲས་ཀྱི་ཡང་སྔགས་ཀྱི་ཐོག་ལ་ཡིན་ན་ཡང་ཅིག་སྦྱངས་པ་གནང་དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་བཙུགས་གནང་ཡོད་དེ་འདྲས་གསུངས་བཞག་ ད་དེ་རིང་ཡིན་དུས་ཙང་ད་ང་ཚོས་ཅིག་གར་དེ་ལ་ཡང་ཕྱོགས་བསྡོམས་འདྲ་བྱས་པ་ཡིན་ན། བསྡོམས་འདྲ་བརྒྱབ་པ་ཡིན་ན། སྤྱིར་བཏང་བོད་ད་ཕྱིས་སུ་བོད་བརྒྱུད་ནང་བསྟན་ལ་ཡང་བཤད་རྒྱུད་པ་དང་སྒྲུབ་རྒྱུད་པ་ཞེས་བྱས་གཉིས་སུ་དབྱེ་བ་ཕྱེ་གནང་གི་ཡོད་རེད་པ། ད་བཤད་པའི་བརྒྱུད་པ་འཛིན་བསྡད་མཁན་ཅིག་དང་སྒྲུབ་པའི་བརྒྱུད་པ་འཛིན་བསྡད་མཁན་ཅིག་གཉིས་ལ་ཡང་དབྱེ་བ་ཕྱེ་གནང་གི་ཡོད་རེད། དེ་འདྲ་ཡིན་ད་དཔེར་ན་ས་དགེ་གཉིས་འདྲ་བོ་ཅིག་ཡིན་ན་བཤད་རྒྱུད་ཀྱི་བཀའ་བབས་པ་ཡིན་གསུང་གི་ཡོད་རེད། ས་སྐྱ་དང་དགེ་ལུགས་གཉིས་བཤད་པའི་བརྒྱུད་པའི་བཀའ་བབས་པ་ཡིན། བཀའ་བརྒྱུད་དང་རྙིང་མ་གཉིས་དེ་ཨ་ནི་སྒྲུབ་བརྒྱུད་ཀྱི་བཀའ་བབས་པ་ཡིན་ཞེས་ད་དེ་ཡོངས་གྲགས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་པ། ཡོངས་གྲགས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། དངོས་ཡོད་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་ཡང་ཅིག་ས་དགེ་གཉིས་ཀྱི་ནང་ལོགས་ལ་ཡང་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཡོད་བསྡད་པ་ཅིག་དང་། བཀའ་རྙིང་གཉིས་ཀྱི་ནང་ལོགས་ལ་གྲུབ་ཐོབ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཅིག་ད་ཁོ་ཕལ་ཆེར་ལོ་རྒྱུས་ལ་ཡང་བལྟས་པ་ཡིན་ན་གསལ་པོ་རུ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་བཤད་པ་དང་སྒྲུབ་པའི་བཀའ་བབས་པ་ཟེར་ཡ་དེ་རང་རང་སོ་སོའི་གི་རྩལ་དུ་འདོན་ཆེ་ཆུང་གི་ཁྱད་པར་གསུངས་པ་རེད། ད་སྒྲུབ་བརྒྱུད་པ་དེ་ཚོས་ཀྱི་གཙོ་བོ་སྒྲུབ་པ་རྩལ་དུ་འདོན། བཤད་བརྒྱུད་པ་དེ་ཚོས་ཀྱི་བཤད་པ་རྩལ་དུ་འདོན་ནས་ད་དེ་འདྲས་ཀྱི་རྩལ་དུ་འདོན་ཤུགས་ཆེ་ཆུང་གི་ཁྱད་པར་རེད་མ་གཏོགས་པའི་གི་ཡང་ཅིག་མི་ཁ་ཤས་བསམ་བློའི་ནང་ལོགས་ལ་བཤད་པ་བ་དེ་ཚོས་ཀྱི་སྒྲུབ་པ་རྩ་བ་ནས་བྱེད་མི་དགོས་པ་འདྲ་པོ་ཅིག་དང་། སྒྲུབ་པ་བ་དེ་ཚོས་ཀྱི་བཤད་པ་རྩ་བ་ནས་བྱེད་མི་དགོས་པ་འདྲ་པོ་དེ་འདྲས་ཀྱི་བའི་དགོངས་པ་བཞེས་ཡ་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་དྲན། ད་ནོར་འཁྲུལ་ཆེན་པོ་དེ་ངས་དྲན་གྱི་འདུག་ཟེར་ཡ་གཅིག་པོ་མ་རེད། བླ་མ་གོང་མ་རྣམ་པ་ཚོས་ཚང་མས་གསུངས་གནང་གི་ཡོད་རེད་བ། དེ་ནོར་འཁྲུལ་ཆེན་པོ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ནོ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་དེའི་དོན་དག་ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་དང་རྟོགས་པའི་གི་ཆོས་གཉིས་ཀྱི་ནང་ལ་འདུ་རེད། ལུང་གི་བསྟན་པ་སྤེལ་བ་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། བཤད་པ་བྱེད་དགོས། བཤད་པ་དགོས་རེད། རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྒྲུབ་པ་ཉམས་ལེན་བྱེད་དགོས་རེད། དེ་འདྲ་ཡིན་དུས་དེ་གཉིས་ཁ་བྲལ་ཐབས་ཡོད་མ་རེད། གལ་ཆེ་ཆུང་གཅིག་པ་རེད། བཤད་པ་དང་སྒྲུབ་པ་ཟེར་ཡ་དེ་གལ་ཆེ་ཆུང་གཅིག་པ་རེད་མ་གཏོགས། དེ་བཤད་པ་ཞེ་དྲག་གལ་ཆེན་པོ་མ་རེད། སྒྲུབ་པ་གཅིག་པུ་གལ་ཆེན་པོ་རེད་ཟེར་ཡ་རེད། ཡང་སྒྲུབ་པ་གཅིག་པུ། སྒྲུབ་པ་གལ་ཆེན་པོ་མ་རེད། བཤད་པ་གཅིག་པུ་གལ་ཆེན་པོ་རེད་ཟེར་ཡ་དེ། དེ་འདྲ་ཅིག་མ་རེད། ད་ཡིན་ན་ཡང་ལས་ཀ་ང་རང་ཚོ་སྤྱིར་བཏང་གི་ད་ཆོས་འཇིག་རྟེན་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཁོ་ལ་སྔ་ཕྱིའི་གོ་རིམ་ཅིག་ཡོད་རེད་བ། དང་པོ་སྔོན་ལ་ག་རེ་ལས། དེ་ནས་རྗེས་ལ་ག་རེ་ལས་ཟེར་སྔ་ཕྱིའི་གོ་རིམ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཁ་ལག་ཅིག་བཟོས་པ་ཡིན་ན། ད་ཁ་ལག་བཟོ་བ་ལ་ཡང་དང་པོ་སྔོན་ལ་དང་པོ་ཁ་ལག་བཟོ་སྟངས་ཤེས་དགོས་རེད། དང་པོ་ཁ་ལག་བཟོ་སྟངས་ཤེས་དགོས་རེད། ད་དེ་ནས་བཟོ་སྟངས་ཤེས་པའི་རྗེས་ལ་ཡང་ཨ་ནི་ཁ་ལག་བཟོ་ཡག་གི་ཡོ་བྱད་དེ་བཟའ་ཆས་དེ་ཚོ་ཉོས་བྱས། ཨ་ནི་ཁ་ལག་དངོས་སུ་བཟོ་དགོས་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་བྱས། སྒྲུབ་པ་ཉམས་ལེན་བྱས་པ་ལ་ཡང་སྔ་ལ་སྒྲུབ་པ་ཉམས་ལེན་བྱེད་སྟངས་ཤེས་དགོས་རེད་བ། སྒྲུབ་པ་ཉམས་ལེན་བྱེད་སྟངས་མ་ཤེས་ན། ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ཁོ་རང་སྔ་ཕྱིའི་གོ་རིམ་མི་འདྲ་བ་ཙམ་རེད་མ་གཏོགས་པའི་གི་བཤད་པ་དང་སྒྲུབ་པ་དེ་ལ་ཡང་གལ་ཆེ་ཆུང་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྗེ་སྒམ་པོ་པས་ག་རེ་གསུངས་ཡོད་རེད། ལས་དང་པོ་པས་ཐོས་བསམ་ལ་ནན་ཏན་གྱིས་གསུངས་ཡོད་རེད། ད་ཐོས་བསམ་ལས་དང་པོ་པ་དེ་ཚོས་ཀྱིས་དང་པོ་ཆོས་ལ་འཇུག་ཁ་མེད་ཀྱི་གང་ཟག་དེ་ཚོས་ཀྱིས་ཐོས་བསམ་བྱེད་ཡ་དེ་མ་རྟོགས་པ་རྟོགས་པར་བྱེད་ཡ་རེད་བ། མ་ཤེས་པ་ཤེས་པར་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། ད་དེ་ནས་ཤེས་ཚར་བའི་རྗེས་ལ་དོན་དག་པའི་བློ་ལ་ཆུབ་ཚར་བའི་རྗེས་ལ་ག་རེ་བྱེད་དགོས་ཟེར་ན། ཆུབ་ནས་པའི་གོ་བ་ལོན་ནས་ད་བརྟན་པོ་ཆགས་ཚར་བའི་རྗེས་ལ་ག་རེ་བྱེད་དགོས་ཟེར་ན། བརྟན་པ་ཐོབ་ནས་སྒྲུབ་པ་ལ་ནན་ཏན་གྱིས་གསུངས། བརྟན་པ་ཐོབ་ནས་སྒྲུབ་པ་ལ་ནན་ཏན་གྱིས་ཞེས་དེ་འདྲ་གསུངས་ཡོད་རེད། ད་ནང་བཞིན་དུས་གསུམ་མཁྱེན་པས་ཀྱང་ད་དེ་དང་ཕྱོགས་འདྲ་པོ་གསུངས་ཡོད་རེད། དུས་གསུམ་མཁྱེན་པས་ག་རེ་གསུངས་ཡོད་རེད་ཟེར་ན། ཤེས་རབ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་ཡིན་ནའི་དཔེ་གང་བྱུང་མང་བྱུང་ག་རེ་ཡིན་ནའི་སྦྱངས་ཏེ་ཤེས་རབ་ཟེར་ཡ་དེ་གང་བྱུང་མང་བྱུང་དཔེ་སློབ་སྦྱོང་བྱས་བསྡད་པའི་གི་ཤེས་རབ་དེ་གིས་གོ་ཆོད་ཀྱི་མ་རེད། ཤེས་རབ་ཟེར་དུས་ག་འདྲ་ཞིག་དགོས་ཡ་རེད་ཟེར་ན། ཐོས་པའི་ཤེས་རབ་ཀྱིས་དཔེ་ཉོན་མོངས་པ་ངོ་ཤེས་ཐུབ་པ་དེ་འདྲ་ཞིག་དགོས་ཡ་རེད། བསམ་པའི་ཤེས་རབ་ཀྱིས་དཔེ་ཉོན་མོངས་པ་མགོ་གནོན་ཐུབ་པ་ཞིག་དགོས་རེད། སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་རྩ་བ་ནས་སྤོང་ཐུབ་པ་ཞིག་དགོས་རེད། དེ་འདྲ་བའི་གི་ཤེས་རབ་ཅིག་དགོས་རེད་མ་གཏོགས་པའི་ད་ག་ཅིག་ག་རེ་ཞུ་རེད། གང་བྱུང་མང་བྱུང་ཚང་མ་ལ་སློབ་སྦྱོང་བྱས་ཅིག་འདྲ་མི་འདྲ་མི་ཤེས་དགུ་ཤེས་བྱས་དེ་ཡ་དེ་འདྲ་བའི་ཅིག་བློ་རིག་གྲུང་པོ་ཡོད་པ་ཙམ་ཞིག་གིས་ཕན་ཐོགས་མ་རེད་གསུངས། དོན་དེ་འདྲ་ཅིག་ལ་ཡང་དགོངས་བྱས་ནས་མི་བསྐྱོད་རྡོ་རྗེ་ཡིན་ན་ཡང་བཀའ་བརྒྱུད་པའི་གི་བསྟན་སྒོ་ལ་ཞུགས་པ་ཐམས་ཅད་དེ་དང་པོ་མདོ་སྔགས་ཀྱི་གཞུང་ལུགས་རྣམས་ལ་ཡང་ཐོས་བསམ་དཔེ་ཡང་དག་པ་ཅིག་བྱས་ནས་ལྟ་བ་རྣམ་པར་དག་པ་གཏན་ལ་ཕབ། ཐར་པའི་ཐོས་པའི་གི་དོན་དེ་ཨ་ནི་བའི་གནས་དབེན་པ། གཡའ་དང་བྲག་དང་གངས་ཀྱི་མཚམས་ལ་ཡ་བའི་སྒོམ་སྒྲུབ་བྱས་ནས་མྱོང་བ་སྐྱེས་པ་བྱས། ད་དེ་ཡང་བཀའ་བརྒྱུད་གོང་མའི་གི་རྣམ་ཐར་ཇི་ལྟ་བ་བཞིན་དུ་དེའི་རྗེས་སུ་འབྲང་བྱས་ནས་ཕ་ཤུལ་བུ་འཛིན་བྱེད་ཐུབ་པ་རེད། ད་དེ་འདྲ་ཅིག་གང་ལྟར་ཅིག་བཤད་སྒྲུབ་ཟུང་འབྲེལ། བཤད་སྒྲུབ་ཆ་མཉམ་པ་བསམ་པ་རེད། ད་དེ་འདྲ་ཅིག་ཡོང་ཡག་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་འདུག་བསམ་པ་རེད། དེ་འདྲ་དྲན་འདུག་ད་དེ་དེ་རེད། ག་རེ་ཟ། མི་བསྐྱོད་རྡོ་རྗེ་ཁོ་རང་གི་དེ་བཤད་པའི་གི་དེ་བཙུགས་དགོས་པའི་དགོངས་བཞེད་དེ་ཅིག་ཡིན་ས་རེད་བསམ་དྲན། ད་དེ་ནས་རྒྱུ་མཚན་གཉིས་པ་གྲུབ་མཐའ་གཞན་གྱི་མཐོང་ཚུལ་ཟེར་ཡ་དེ་རེད། ད་གྲུབ་མཐའ་གཞན་གྱི་མཐོང་ཚུལ་ད་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཡ་དེའི་གི་གྲུབ་མཐའ་གཞན་གྱི་མཐོང་ཚུལ་གྱི་ཚབ་མཚོན་བྱེད་འདྲ་པོ་ཅིག་ལ་ཡ་ཚར་ཆེན་བློ་གསལ་རྒྱ་མཚོའི་གི་རྣམ་ཐར་གྱི་ནང་ལོགས་ནས་ད་ཡོང་བསྡད་ཡ། ཚར་ཆེན་རྣམ་ཐར་རྒྱ་མཚོའི་རྣམ་ཐར་གྱི་ནང་ལོགས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཅིག་བཤད་པའི་བསྟན་པ་སྤེལ་བ་དེ་ལ་ཡང་ཁོང་གི་དགོངས་ཚུལ་ག་རེ་ཡོད་པ། དེའི་སྐོར་ཏོག་ཙམ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཅིག་ཞུས་ན་བསམ་དྲན་སོང་། ད་སྔོན་ལ་ཡང་ཚར་ཆེན་བློ་གསལ་རྒྱ་མཚོ་ཟེར་ཡ་དེ་ག་རེ་ཡིན་པ་དེ་ང་ཚོས་ཅིག་མཁྱེན་དགོས་རེད་བ། ད་ཚར་ཆེན་བློ་གསལ་རྒྱ་མཚོ་དེ་ས་སྐྱ་པའི་གི་བསྟན་འཛིན་ངོར་རྫོང་ཚར་གསུམ་ཟེར། ས་སྐྱ་པའི་བསྟན་འཛིན་ངོར་རྫོང་ཚར་གསུམ་ཟེར་དེ་དེ་འདྲ་ཅིག་གི་བའི་ག་རེ་ཞུ་རེད། ད་བསྟན་འཛིན་ས་སྐྱ་པའི་བསྟན་འཛིན་སྙན་གྲགས་ཅན་ཟེར་ན་འདྲ་འདུག་གལ་ཆེན་པོ་དེ་འདྲ་ཅིག་གསུམ་ཡོད་པ་རེད། དེའི་ནང་ལོགས་ནས་ཨ་ནི་ཚར་པའི་གི་ལུགས་ཀྱི་ཚར་ལུགས་ཀྱི་འབྱུང་ཁུངས་འདྲ་པོ་དེ་ཚར་ཆེན་བློ་གསལ་རྒྱ་མཚོ་ཆགས་བསྡད་ཡོད་རེད། ཁོང་རྡོ་རིང་ཀུན་སྤངས་པའི་གི་ཐུགས་སྲས་ཡིན་པ་བྱས། ད་ནང་བཞིན་གྱི་ད་ས་སྐྱ་པའི་གི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ། མཁས་པའི་ནང་ནས་ཀྱང་ཕལ་ཆེར་གྲུབ་ཐོབ་ཀྱི་རྣམ་པ་ཤུགས་ཆེ་བ་འདྲ་པོ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ཁོང་ཐོག་མར་དགེ་ལྡན་པའི་གི་གྲྭ་སར་ཞུགས་འདུག་བ། དགེ་ལྡན་པའི་གྲྭ་ས་བཀྲ་ཤིས་ལྷུན་པོ་ལ་ཡང་ཞུགས་བྱས། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་སྐུ་མདུན་ནས་དགེ་ཚུལ་སྡོམ་པ་བཞེས་རེད། བློ་གསལ་རྒྱ་མཚོ་ཟེར་ཡག་གི་མཚན་ཁོ་རང་ཡང་རྒྱལ་བ་སྐུ་ཕྲེང་གཉིས་པའི་གི་གནང་བ་ཅིག་རེད་ཤག་ད་ཡིན་ན་ཡང་ཁོང་ཕྱིས་སུ་ཞབས་བསྙུང་བྱས། ད་ཞབས་བསྙུང་ཡག་དེ་བཅོས་ཡག་གི་ཆེད་དུ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོའི་གི་ས་སྐྱ་པའི་བླ་མ་རྡོ་རིང་ཀུན་སྤངས་པའི་སྐུ་མདུན་ལ་ཡང་མངགས་ནས་ཆེད་མངགས་དེའི་ཆེད་བཏང་བ་རེད། ད་རྡོ་རིང་ཀུན་སྤངས་པའི་རྩར་ཁོང་སླེབས་དུས་ཙང་ནས་ཨ་ནི་ཁོང་རྡོ་རིང་ཀུན་སྤངས་པ་ལ་ཡ་བའི་དད་པ་སྐྱེས་བྱས་ཨ་ནི་ཁོང་ས་སྐྱ་པ་ཆགས་རེད། ད་ས་སྐྱ་པ་ཆགས་རེད། ད་ས་སྐྱ་པ་ལ་ཡ་ད་ལྟ་མདོ་ལ་མཁས་པ་གསུམ། སྔགས་ལ་མཁས་པ་གསུམ། མདོ་སྔགས་གཉིས་ཀ་ལ་མཁས་པ་གསུམ་ཟེར་ཡ་ཅིག་དེ་འདྲ་ཅིག་གསུང་སྲོལ་ཡོད་རེད་པ། ད་མདོ་ལ་མཁས་པ་ག་རེ། གཡག་ཞོན་རོང་གསུམ། སྔགས་ལ་མཁས་པ་ངོར་རྫོང་ཚར་གསུམ། མདོ་སྔགས་གཉིས་ཀ་ལ་མཁས་པ་གོ་ཤག་སྟག་གསུམ་ཟེར་བྱས་དེ་འདྲ་གསུང་སྲོལ་འདུག་ག་ད་དེའི་ནང་ལོགས་ནས་སྔགས་ལ་མཁས་པ་གསུམ་གྱི་ནང་ཚན་གཅིག་དེ་ད་ལྟ་དེ་ཚར་ཆེན་བློ་གསལ་རྒྱ་མཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་སྤྱིར་བཏང་གི་མི་གཅིག་མ་ཡིན་པ་དེ་ང་ཚོས་མཁྱེན་ཐུབ་འདུག་ག་ཁོང་གིས་བླ་མ་མང་པོའི་སྐུ་མདུན་ནས་ཆོས་གསན་ཡོད་པ་བྱས། ད་ག་ནང་བཞིན་ཀརྨ་འཕྲིན་ལས་པའི་སྐུ་མདུན་ན་ཡང་ཆོས་གསན་མྱོང་ཡོད་རེད། ཁོང་ལ་ཡང་ད་སློབ་མའི་གི་གཙོ་བོ་ད་ཉི་ཟླ་ལྟ་བུ་གཉིས་ཡོད་པའི་ནང་ལ་གཅིག་དེ་ག་རེ་ཟེར་ན་མཁྱེན་བརྩེ་དབང་ཕྱུག་དེ་རེད། གཅིག་དེ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་རེད། ཕྱིས་སུ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཡིན་ན་ཡང་ཁོང་གི་སྐུ་མདུན་ནས་ཆོས་གསན་གནང་ཡོད་ས་རེད། གོང་ས་ལྔ་པ་ཆེན་པོའི་གི་ཡིན་ན་ཡང་ཚར་ཆེན་བློ་གསལ་རྒྱ་མཚོའི་གི་སློབ་བརྒྱུད་ཀྱི་རྩ་ནས་ཨ་ནི་ཆོས་གསན་མྱོང་བ་ཙམ་དུ་མ་ཟད་པའི་གི་གོང་ས་ལྔ་པས་མཛད་བཞག་པའི་གི་ཚར་ཆེན་གྱི་རྣམ་ཐར་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་མང་པོ་ཞེ་དྲག་ཞུ་མི་དགོས་བྱས་རེད་པ། ད་ག་ད་ཚར་ཆེན་བློ་གསལ་རྒྱ་མཚོའི་རང་རྣམ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་འབྲས་ཡུལ་སྐྱེད་ཚལ་ལ་ཕེབས་པ་ཡིན། འབྲས་ཡུལ་སྐྱེད་ཚལ་ཟེར་ཡག་སྐབས་དེ་དུས་ཙང་ས་སྐྱ་པའི་གི་ད་མཚན་ཉིད་ཀྱི་གྲྭ་ས་སྐད་གྲགས་ཆེན་པོ་ཞིག་རེད། དེ་ལ་ཡང་ཕེབས་རེད། དེ་ཕེབས་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་གཞུ་ལ་ཡང་ཕེབས་པ་དང་ཁ་ཐུག་བརྒྱབ་འདུག་གཞུ་སྙི་མོ་ཟེར་ཡག་ཅིག་ཡོད་རེད་པ་ད། གཞུ་སྙི་མོ་ཟེར་ཡག་ཅིག་ཡོད་རེད་ད། དེ་འདྲ་ཞིག་བརྒྱབ་ན་ལམ་སང་ཁྱེད་རང་མཁྱེན་གྱི་མ་རེད་པ། ད་ས་ཆ་ཅིག་གི་མིང་རེད་གཞུ་སྙི་མོ། ད་གཞུ་ལ་ཡང་ཕེབས། ད་གཞུ་ལ་ཡང་ཕེབས་པའི་སྐབས་དུས་ཚོད་དེ་སྟབས་འགྲིག་བྱས། དེ་དུས་ཙང་ནས་གཞུ་དེ་ཚོ་ཚང་མ་ལོ་གཞུ་དང་སྙི་མོ་དེ་ཚང་མ་ལོ་སྡེ་པ་རིན་སྤུངས་པའི་མངའ་ཞབས་རེད་འདུག་ག་བྱས་ཙང་ད་སྡེ་པ་རིན་སྤུངས་པའི་གི་ཨ་ནི་ཀརྨ་པ་ཕེབས་ཡོང་གི་ཡོད། དེ་ཚོ་ལ་བའི་བསུ་བ་ཞབས་ཏོག་བྱེད་དགོས་ཀྱི་ཡོད་ཅེས་བྱས་པས་ཁོང་གི་མངའ་ཞབས་ཡོད་ཚད་ཚང་མ་ལོ་ལ་བཀའ་བཏང་། བཀའ་བཏང་ཡོང་དུས་ས་ནས་ཨ་ནི་འབྲི་ཡུལ་སྐྱེད་ཚལ་བའི་གི་དཔོན་སློབ་དེ་ཚོ་ཡིན་ན་ཡང་། སྐབས་དེ་དུས་སྡེ་པ་རིན་སྤུངས་པའི་མངའ་ཞབས་རུ་ཕྱིན་ས་རེད། ཁོ་རང་ཚོས་ཀྱི་ཡིན་ན་པའི་གྲ་སྒྲིག་ཆེན་པོ་ཞེ་པོ་གནང་བྱས་པས། ད་པའི་ཀརྨ་པ་ཕེབས་ཡོང་གི་ཡོད་རེད་ཅེས་བྱས་པས་ཟིང་ཟིང་ལོང་ལོང་བྱས་ནས་པའི་དགའ་ཚོར་དང་བཅས་ནས་པའི་གྲ་སྒྲིག་ཞེ་པོ་གནང་བྱས་བཞུགས་ཤག་ཡིན་ན་ཡང་བློ་གསལ་རྒྱ་མཚོ་ཁོང་འདི་འདྲས་པས། ང་རང་ཚོ་ལ་འགྲེལ་པ་ནི་དེ་འདྲའི་གལ་ཡོད་མ་རེད་པས། འདི་འདྲའི་པའི་དང་དོད་བྱེད་དགོས་ཨ། འདི་འདྲའི་པའི་སྤྲོ་བ་བྱེད་དགོས་ཨ། དེ་འདྲའི་ད་གལ་མི་འདུག་བསམ་བསམ་རོགས་ཀྱི་དགོངས་པ་ཞིག་འཁོར་སོང་། དེ་ནས་ཁོང་ལ་ཡང་མི་མང་པོ་ཞིག་ཐུག་ཡིན་པ་འདྲ། མི་ཐུག་ཚད་དེ་གི་ཕལ་ཆེར་ད་ཁྱོད་རང་ཀརྨ་པ་མཇལ་ཡིན་པས་ཞེས་སྐད་ཆ་དྲི་གི་འདུག་དེ་འདྲ་ཡིན་དུས་ད་ཀརྨ་པ་དེ་སྐྱེས་བུ་དམ་པ་ཅིག་ཡིན་ཡག་གི་ཉེན་ཁ་འདྲ་ཡོད་ཀྱི་རེད་ཟེར། ཉེན་ཁ་འདྲ་བོ་ཅིག་ད་སྐྱེས་བུ་ཁོང་ཚིག་དེ་ག་རང་བེད་སྤྱོད་བཏང་གནང་ཤག་དེ་སྐྱེས་བུ་དམ་པ་ཡིན་ཡག་གི་ཉེན་ཁ་ཡོད་མདོག་ཁ་པོ་རེད། ད་ཡིན་ན་ཡང་ངའི་གི་མི་གཞན་དག་གི་རྩ་ནས་གོ་ཚོད་དང་། ང་རང་གི་བསམ་ཚོད་ལ་ཡ། ཨ་ནི་ཀརྨ་པ་ཟེར་ཡག་གི་དེ་རྩ་བ་འབྱུང་ཁུངས་འདྲ་པོ་དེ་དྭགས་པོ་རིན་པོ་ཆེའི་སློབ་མ་ཁམས་པ་མི་གསུམ་ཡོད་པའི་ནང་ལོགས་ནས་དུས་གསུམ་མཁྱེན་པ་ཁམས་པ་དབུ་སེ་ཟེར་ཡག་དེ་ཡིན་ས་རེད། དེ་འདྲ་ཡིན་དུས་ཁོ་རང་ཚོའི་གི་འོས་འགན་འམ་སྐབས་ཐོབ་ཀྱི་ལས་ཀ་འདྲ་པོ་དེ་ག་རེ་དངོས་གནས་ལས་ཀ་འདྲ་པོ་ཁོ་རང་ཚོ་བྱེད་ཀྱི་ཡོད་ན་ནི་ག་རེ་བྱེད་དགོས་ཡོད་རེད་ཟེར་ན། རྒྱ་གར་གྱི་ནཱ་རོ་མཻ་ཏྲི་སོགས་ནས་མར་བརྒྱུད་བསྡད་པའི་གི་གདམས་པ། ཨ་ནི་བོད་ཡུལ་གྱི་མར་པ་མི་ལ་སོགས་ནས་མར་ཅིག་ག་རེ་ཞུ་བའི་བྱུང་བསྡད་པ་དེ་འདྲས་ཀྱི་པའི་སྒྲུབ་བརྒྱུད་ཀྱི་བཀའ་བབས་ཅིག་ཡོད་རེད། དེ་པའི་གཙོ་བོ་གནང་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་དེང་སང་དེ་འདྲ་གནང་གི་ཡོད་ས་མ་རེད། དགོས་པའི་མཆོད་རྟེན་ནག་པོར་བཞག་མི་དགོས་བྲག་ལ་དབུ་དཀར་གསོལ་ཟེར་ཡག་གི་དཔེ་ནང་བཞིན་ཆགས་འདུག་དེ་ཟེར་དུས་ག་རེ་ཟེར་ན། དངོས་གནས་བྱས་ན་སྐུ་དཀར་མཆོད་རྟེན་ལ་ཡ་སྐ་རགས་བྱུག་ཡ་ཡོད་རེད་པ། དཀར་པོ་བྱུག་ཡ། ད་དེ་སྐུ་དཀར་གསོལ་ཟེར་ལབ་དགོས་རེད་པ། དངོས་གནས་བྱས་ན་མཆོད་རྟེན་ལ་སྐུ་དཀར་གསོལ་དགོས་ཡོད་རེད། མཆོད་རྟེན་ཁོ་ཕར་ཕ་གིར་དོ་སྣང་མ་བྱེད་ཅིག་མཆོད་རྟེན་ཁོ་ནག་པོ་བཞག་ཨ་ནི་བྲག་ལ་ཡ་པའི་དཀར་བྱུག་དཀར་རྩི་བྱུག་བསྡད་པ་ཡིན་ན་ཨ་ནི་དེ་ག་རེ་ཞུ་བྱེད་དགོས་ཡ་དེ་མ་བྱེད་ཅིག་མི་དགོས་ཡ་དེ་བྱས་བསྡད་མཁན་འདྲ་པོ་ཅིག་ཡོང་དེ་ཡོད་རེད་པ། དངོས་གནས་བྱས་ན་ད་མཆོད་རྟེན་ལ་པའི་སྐུ་དཀར་བྱུག་དགོས་དེ་ལ་མ་བྱུག་བྱས་བྲག་ལ་ཡ་ཨ་ནི་སྐུ་དཀར་བྱུག་བསྡད་ཡོད་པ་དེའི་བཟོ་འདྲ་ཅིག་བྱེད་དགོས་ཡ་དེ་མ་བྱེད་མ་བྱེད་དགོས་ཡ་དེ་བྱས་བསྡད་ཀྱི་འདུག་ད་ཅིག་ཁོ་རང་གི་ཅིག་ས་སྐྱ་པ་དང་དགེ་ལྡན་པ་དེ་ཚོ་ལ་ཁོ་རང་གི་འགྲན་ཟླ་ཐུབ་ཀྱི་མ་རེད་དེ། ཡིན་ན་དེ་འགྲན་པའི་གི་རྣམ་པ་འདྲ་པོ་ཅིག་བྱས་བྱས། ཨ་ནི་བའི་མཚན་ཉིད་བརྟག་དང་བའི་སྒྲ་སྙན་ངག་སུམ་རྟགས་བརྟག་དང་རྒྱུད་འཆད་ཉན་བྱེད་ཡ་ལ་སོགས་པ་ད་འདི་འདྲ་མང་པོ་བྱས་བསྡད་འདུག་ད་དངོས་གནས་དྲང་གནས་འཆད་ཉན་དེ་ཚོ་ནི་འཆད་ཉན་བྱེད་རིན་ཞེ་དྲག་མེད་དེ་ངེས་དང་ཞེ་དྲག་ཅིག་ག་རེ་ཞུ་རེད། སྤུས་ཀ་རབ་དག་པོ་ཞེ་དྲག་མེད་དེ་ངེས། གྲངས་ཀ་ནི་མང་པོ་ཞེ་པོ་ཡོད་དེ་ངེས། དངོས་ནས་གཙང་མ་ཞེ་དྲག་མེད་དེ་ངེས། ཨ་ནི་བའི་ཉག་གེ་ཉོག་གེ་མང་པོ་ཅིག་བྱས་བསྡད་འདུག་ད་ག་ནང་བཞིན་གྱི་ད་ངེད་ཀྱི་གོ་ཚོད་ལ་ཡ་ཨ་ནི་ཁོང་གི་པའི་འཇིག་རྟེན་གྱི་དཔོན་པོ་ཆེ་ཆུང་དང་དེ་འདྲས་ཀྱི་པའི་ག་རེ་ཞུ་རེད། འབྲེལ་བ་གནང་བྱས་ནས་དེ་འདྲས་ཀྱི་པའི་ཆོས་བརྒྱད་ཀྱི་བྱ་བ་དེ་འདྲས་པའི་རྒྱ་གང་ཆེ་རུ་བྱེད་ཡག་གི་དེ་འདྲས་ཕྱག་ལས་གནང་བསྡད་ཀྱི་ཡོད་རེད་གོ་ཐོས་བྱུང་སོང་། ད་ག་ནང་བཞིན་ད་ཁོ་རང་ཀརྨ་ཀམ་ཚང་གི་བརྒྱུད་པའི་གི་བླ་མ་དེ་ཚོའི་གི་བླ་མ་གོང་མ་དེ་ཚོ་དང་དེ་ཚོའི་མཛད་བཞག་པའི་གི་གསུང་རབ་དེ་ཚོ་ཕར་གཡུག་བྱས་ནས། ཨ་ནི་ད་ཕལ་ཆེར་ཟེར་དུས་ཙང་ཕལ་ཆེར་གཞན་སྟོང་གི་ལྟ་བ་དེ་ཚོ་ཕར་དོར་ནས་ཟེར་མ་རེད། ཁོང་རང་དོན་གཙོ་བོ་གནང་གི་ཡོད་ཙང་ཨ་ནི་བའི་བཀའ་བརྒྱུད་གོང་མ་དེ་ཚོ་དང་དེ་ཚོའི་གསུང་དེ་ཚོ་ད་གཞན་སྟོང་དེ་ཚོ་ཤུགས་ཆེན་པོ་གནང་ཡ་འདྲ་ཞིག་མེད་འགྲོ། ཨ་ནི་དེ་ཚོ་ཕར་གཡུག་བྱས་ཨ་ནི་དེང་སང་པའི་ག་རེ་ཞུ་རེད། ཀརྨ་པ་ཁོ་རང་གིས་ཅིག་བཤད་སྒྲུབ་ཀྱི་བསྟན་པ་འཛིན་ཏོག་ཙམ་དྲག་ག་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གིས་དགག་པ་བརྒྱབ། ཨ་ནི་དེ་ཚོ་ལ་པའི་གང་ག་ལོག་ལ་པའི་སྨད་ར་བཏང་བསྡད་ཀྱི་འདུག་ཟེར་ཡ་འདྲ་པོ་དེ་འདྲས་གོ་སོང་། ད་ག་ནང་བཞིན་གྱི་ཨ་ནི་ཀརྨ་པའི་གི་ད་བསྟན་པ་འཛིན་མཁན་ད་ཀརྨ་པའི་གི་ཕྱོགས་ཀྱི་ཅིག་བླ་མ་སྤྲུལ་སྐུ་དྲག་ག་དེ་ཚོའི་གི་ཅིག་ཞབས་ཕྱི་དྲག་ག་ཨ་ནི་ཅིག་གྲྭ་པ་དྲག་ག་ཡོད་པ་དེ་ཚོ་ཚང་མ་ལ་ཁོ་རང་གིས་པའི་ཁྲིད་འགྲོ་གི་འདུག་ཟེར་བྱས་དེ་འདྲས་གོ་སོང་། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་མི་བསྐྱོད་རྡོ་རྗེ་དེ་ལ་སྙིང་ཐག་པ་ནས་དད་པ་སྐྱེས་མ་སོང་གསུངས་རེད། དོན་དག་རྡོག་རྡོག་དེ། ད་གང་ལྟར་ཁོང་ག་རེ་གསུངས་ཟེར་ན། མི་བསྐྱོད་རྡོ་རྗེ་གིས་ཁོ་རང་བྱེད་དགོས་ཡ་དེ་ཕར་སྒྲུབ་པའི་གི་ཉམས་ལེན་དེ་ཚོ་མ་བྱས་བྱས། མི་དགོས་པའི་བཤད་པའི་གི་བཤད་གྲྭ་བཙུགས་འདྲ་མི་འདྲ་བྱས་བསྡད་ཡ་དེ། ཨ་ནི། རང་གི་འགན་རང་གིས་མ་འཁུར་བ་རེད་འདྲ་པོ་ཅིག་དེ་འདྲ་གསུངས་འདུག་ ཡིན་ན་ཡང་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་མ་གཞི་མི་བསྐྱོད་རྡོ་རྗེ་ཁོ་རང་གི་དགོངས་པ་ག་རེ་ཡིན་པ་ད་ངས་གོང་ལ་ཞུས་ཚར་ཡིན་པ། ད་ཡིན་ན་ང་རང་བསམ་ཚུལ་བྱས་པ་ཡིན་ན་མི་བསྐྱོད་རྡོ་རྗེ་གི་བཤད་པ་ལ་ཡང་ཐུགས་སྣང་དེ་ཚོ་གནང་དགོས་ཡག་གི་རྒྱུ་མཚན་ག་རེ་རེད་འདུག་ཟེར་ན། ད་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་པ་ཡིན་ན་ཟེར། སྐབས་དེ་དུས་ལ་ས་དགེ། དཔེར་ན་ས་སྐྱ་པ་དང་དགེ་ལུགས་པ་ལྟ་བུའི་གི་མཚན་ཉིད་ཀྱི་གྲྭ་ས་དེ་ཚོ་ལ་ཡང་འགྲན་བསྡུར་བྱས་པ་འདྲ་པོ་དང་། ཡང་ན་དེ་ཚོའི་གི་ལད་མོ་འདྲ་བྱས་བྱས། ལད་མོ་རྐྱང་རྐྱང་བྱས་བྱས་རང་ཚུགས་མེད་པའི་གི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད་པས་ཟེར་བྱས་བྱས་ལབ་པ་ཡིན་ན། ངའི་བསམ་པ་ན་དེ་འདྲ་ཅིག་ཡིན་ས་མ་རེད་བསམ་དྲན། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་བཀའ་བརྒྱུད་གོང་མ་དེ་ཚོའི་སྐབས་ལ་སྒྲུབ་པ་ལ་རྩལ་འདོན་བྱེད་ཀྱི་ཡོད་རེད་དེ། བློ་བཟང་རྒྱ་མཚོས་གསུངས་པ་ད་ག་རང་རེད། སྒྲུབ་པ་ལ་རྩེ་གཅིག་ཏུ་བརྩོན་ཡག་གི་དེ་ནི་ད་ལས་དང་སྐལ་པ་ཅན་དེ་འདྲའི་མང་པོ་ཞེ་དྲག་ཡོང་བསྡད་ཡོད། ད་ཡིན་ན་ཡང་ཨ་ནི་ཅིག་བསྟན་པ་དེ་ཚོ་ཕྱིས་སུ་རིམ་པས་རིམ་པས་བསྟན་པ་ཉམས་མེད་དུ་འགྲོ་ཡོང་དུས་ས་དེ་འདྲ་བའི་གི་ད་བའི་དད་པ་དང་བརྩོན་འགྲུས་དང་ཤེས་རབ་ཡོད་བསྡད་མཁན་གྱི་མི་ལས་དང་སྐལ་པ་ཅན་དེ་ཚོ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད་པ། དེ་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་སྒྲུབ་པ་རྩེ་གཅིག་ཏུ་ཉམས་ལེན་བྱེད་མཁན་དེ་མི་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གནས་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། བཀའ་བརྒྱུད་ནང་ཁུལ་ཡིན་ན་རེད། ཆོས་བརྒྱུད་གཞན་དག་གི་ཡིན་ན་རེད། གང་ལྟར་བཀའ་བརྒྱུད་ཀྱི་ཆོས་དང་བརྒྱུད་པ་ལ་ཡ་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་ད་དྲི་མ་མང་པོ་ཅིག་གིས་གོས་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ནང་ཆོས་སྤྱི་དང་བྱེ་བྲག་གི་ཤེས་ཡོན་སློབ་སྦྱོང་དེ་ཚོ་གོང་མཐོར་གཏོང་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་ཡོད་རེད། བཀའ་བརྒྱུད་ནང་ཁུལ་ནས་བཤད་པ་ཡིན་ན་འདྲ། ཕྱི་ལོགས་ཀྱི་ཆོས་བརྒྱུད་གཞན་དག་རྣམ་ཚོའི་གི་གཟིགས་ཚུལ་ཡིན་ན་འདྲ། གང་ཅིའི་ཆ་ནས་ད་བཀའ་བརྒྱུད་པ་ཚོའི་གི་ཅིག་ཤེས་ཡོན་གོང་མཐོར་གཏོང་ཡ་དང་སློབ་སྦྱོང་གོང་མཐོར་གཏོང་ཡ་དེ་ག་རེ་ཞུ་དགོས་རེད། གོ་རྟོགས། ནང་ཆོས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད། ད་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ག་རེ་ཟེར་ན། ཕྱོགས་གཞན་ཞིག་ནས་ང་ཚོས་ག་རེ་མགོ་ཚོས་དགོས་ཟེར་ན། མི་བསྐྱོད་རྡོ་རྗེ་གི་བཤད་པའི་བསྟན་པ་སྤེལ་ཡག་དེ། གཞན་དང་མི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གཞན་དང་མི་འདྲ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོའི་གི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་བཀའ་འབུམ་ལ་ཅིག་གཟིགས་པ་ཡིན་ན། དེའི་ནང་ལོགས་ལ་ཡང་དཔེར་ན་པོ་ཏོ་བའི་བེ་བུམ་སྔོན་པོ་དང་། ཆིག་ལབ་རིང་མོ་ལ་སོགས་པའི་གི་བཀའ་གདམས་གོང་མའི་གི་གསུང་རབ་དང་། ད་ནང་བཞིན་མ་མེ་དྭགས་གསུམ་དང་ཕག་གྲུ་དང་ཞང་ཚལ་པ་དང་འབྲི་གུང་འཇིག་རྟེན་གསུམ་མགོན་ལ་སོགས་པའི་བཀའ་བརྒྱུད་གོང་མ་དེ་ཚོའི་གི་གསུང་རབ། ད་བཀའ་གདམས་གོང་མ་དང་ད་གིན་གོང་དུ་ཞུ་ཡ་དེ་བཀའ་གདམས་གོང་མ་བྱས། ད་ལྟ་དེ་བཀའ་བརྒྱུད་གོང་མ། ད་དེ་འདྲའི་གི་གསུང་རབ་དེ་ཚོ་ལ་ཡང་རྩ་ཆེན་པོ་བརྩིས་གནང་བྱས། དེ་ཚོ་ལ་ཡང་ཐོས་བསམ་དང་འཆད་ཉན་ཤུགས་ཆེན་པོ་ཞེ་པོ་ཅིག་མཛད་འདུག་བསམ་དྲན། དེ་ཙམ་དུ་མ་ཟད་པ་དེ་དག་གི་གསུང་དང་འབྲེལ་བའི་གི་བསྟན་བཅོས་ཡིན་ན་ཡང་མང་པོ་ཅིག་མཛད། མདོ་སྔགས་གང་གི་སྐབས་སུ་ཡིན་ན་ཡང་བཀའ་བརྒྱུད་གོང་མ་དེ་ཚོའི་གི་དགོངས་པ་རྩལ་འདོན་གནང་འདུག་ག། ལྷག་པར་དུ་མགོན་པོ་འབྲི་གུང་པའི་དམ་ཆོས་དགོངས་པ་གཅིག་པ་ལ་ཡང་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་མཐའ་ཆེན་མོ་བྱས་ཀྱི་མཚན་གསོལ་ནས། མི་བསྐྱོད་རྡོ་རྗེ་གི་སྐུ་ཚེ་དེ་ལ་ཡང་དགོངས་གཅིག་གི་འཆད་ཉན་མང་པོ་མཛད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཡང་དགོངས་གཅིག་གཅིག་པོ་ལ་པོ་ཏི་བཞི་ཙམ་ཡོང་བསྡད་འདུག་ག། རྒྱུ་མཚན་དེ་ཚོ་ལ་བརྟེན་བྱས་ནས་མི་བསྐྱོད་རྡོ་རྗེ་གི་བཤད་པའི་བསྟན་པ་སྤེལ་ཡག་དེ། གྲུབ་མཐའ་གཞན་གྱི་ལད་མོ་ཙམ་ཞིག་མ་ཡིན་ལ། འགྲན་བསྡུར་བྱས་པ་དེ་བས་ཀྱང་མ་ཡིན། འགྲན་བསྡུར་སྐོར་ལ་ཆེ་ངས་འགྲན་བསྡུར་བྱེད་ཡག་གི་ག་རེ་ཞུ་བ་ད། སྤོབས་པ་ཡོང་ཡག་དེ་ག་ད་སྤོབས་པ་ཟེར་ན་འདྲ་འདུག། འགྲན་བསྡུར་མེད་པའི་རྒྱུ་མཚན་གཅིག་ངས་ག་རེ་ཞུ་ཆོག་ཟེར་ན། ད་ལྟ་སྟག་གཟིག་བྱང་ཆུབ་རྒྱལ་མཚན་གྱི་བཀའ་ཆེམས་ཀྱི་ནང་ལོགས་ལ་ཡང་། རྩེད་ཐང་གི་ཆོས་གྲྭ་བཙུགས་དགོས་དོན་གསུངས་པའི་ཁ་ཐུག་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔར་དེ་ནས་བདེ་གཤེགས་ཕག་མོ་གྲུ་པ་དེ་མཁས་པ་དང་གྲུབ་པ་བརྙེས་པ་ཅིག་ཡིན་པ་རེད་འདུག། ཡིན་ན་ཡང་དུས་ཕྱིས་སུ་ང་རང་ཚོའི་སྒོམ་ཆེན་པ་འདི་ཚོས་ཀྱིས་མཁས་པ་ལ་ཡང་རྩལ་འདོན་ཞེ་དྲག་གནང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྒོམ་ཆེན་གླེན་པ་པའི་གཏི་ཐུག་གང་ཡང་མི་ཤེས་མཁན་རེད་བྱས་བྱས་མི་ཚང་མས་ཀྱིས་བརྙས་བཅོས་བྱས་ཡོང་འདུག། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་ཀྱི་ཆོས་གོ་མི་ཆོད། མི་ཡི་མི་གོ་མ་ཆོད་པ་དེ་འདྲ་གི་སྐྱོན་ཡོང་གི་འདུག། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ངས་དེ་ལྟར་རྩེད་ཐང་གི་ཆོས་གྲྭ་དེ་བཙུགས་པ་ཡིན་གསུངས་འདུག། དེ་འདྲ་ཡིན་དུས་བཀའ་བརྒྱུད་པ་ཚོས་ཀྱི་སློབ་གཉེར་མ་བྱས་པ་ཡིན་ན། ཕྱོགས་གཅིག་ནས་བཀའ་བརྒྱུད་པ་དེ་ཚོ་རང་ངོ་རང་གིས་མ་ཤེས་པ། ད་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་ལ། ཕྱོགས་གཞན་གཅིག་ནས་མི་གཞན་དག་གིས་བརྙས་བཅོས་ཕོག་ཡོང་གི་རེད་པ། བརྙས་བཅོས་གཞན་ད་གང་གང་མི་གཞན་གྱིས་དཔེ་རི་ལ་ཡ་འཕྱི་བའི་ནང་བཞིན། ད་དཔེར་ན་འཕྱི་བ་དང་དྲེད་མོང་དེ་ཚོ་ཨ་ནི་དགུན་ཁ་དཔེ་ཟླ་བ་གསུམ་བཞི་བཞི་ལྔ་དེ་འདྲས་ཨ་ནི་དཔེ་དེ་ག་རེ་ཟེར་རེད། ས་འོག་ལ་ཡ་བསྡད་བྱས་ཉལ་བསྡད་ཀྱི་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་ཨ་ནི་བཀའ་བརྒྱུད་པའི་སྒོམ་ཆེན་དེ་ཚོ་རི་ལ་བསྡད་བསྡད་ཨ་བྱས་མ་གཏོགས་ཁོ་ཚོ་གང་གང་ཤེས་ཀྱི་ཡོད་མ་རེད་བྱས་བྱས། ད་དེ་འདྲས་མི་གཞན་དག་བརྙས་བཅོས་ཞེ་པོ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་འུ་ཐུག་བྱས། ད་ཏོག་ཙམ་ཅིག་སློབ་སྦྱོང་མ་བྱས་རང་བྱས་འདྲ་པོ་ཅིག་དང་རེད་པ། ཨ་ནི་ཤེས་ཡོན་གོ་རྟོགས་མ་སྤེལ་རང་སྤེལ་འདྲ་པོ་ཅིག་དེ་འདྲ་ཡིན་དུས་འུ་ཐུག་ནས་བཤད་གྲྭ་བཙུགས་པ་མ་གཏོགས་པའི་གི་དཔེ་ཅིག་ག་རེ་ཟེར་རེད། ད་སྐྱིད་པོ་རྒྱག་པ་བྱས་ནས་བཤད་གྲྭ་བཙུགས་པའི་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་མེད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་འགྲན་བསྡུར་ཟེར་ཡག་གི་སྐད་ཆ་ཁོ་རང་ཡོད་མ་རེད། དེ་གཅིག་རེད། ད་ཕྱོགས་གཅིག་ནས་ག་རེ་རེད་ཟེར་ན། དྭགས་པོ་བཀའ་བརྒྱུད་སྤྱི་ཡི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་ཚོ་མར་བཤད་ཡོང་དུས་ཙང་ནས། མན་ངག་གི་བེ་བུམ་ཡིན་བྱས་བྱས་བེ་བུམ་ལག་མཐིལ་ཙམ་ཞིག་ལ་དབུ་སྔས་བརྒྱབ་ནས་བཞུགས་བསྡད་པ་ཡིན་ན་འགྲིག་གི་མ་རེད་པ་དེ། རྒྱལ་བའི་བཀའ་དང་གསུང་རབ་ཆེན་པོའི་དགོངས་པ་དང་མཐུན་པ་མར་འགྲེལ་བཤད་རྒྱབ་ཐུབ་དགོས་ཡོད་རེད་པ། དེ་འགྲེལ་བཤད་རྒྱབ་ཐུབ་པ་བྱུང་ཡིན་པས་ན་ཨ་ནི་གཞི་ནས་ཅིག་ག་རེ་ཟེར། ནང་པ་སྤྱིའི་གི་ད་སྡིངས་ཆ་ཟེར་ན་འདྲ། ནང་པ་སྤྱིའི་གི་ཨ་ནི་གཅིག་འགྲོ་སའི་གི་ལམ་ཁ་དེ་ལ་ཡང་འགྲོ་ཐུབ་པ་ཅིག་དང་། ད་གཞན་དག་དང་འདྲ་འདྲ་མཉམ་མཉམ་ཟེར་ན་འགྲིག་གི་འདུག་ད་གང་ལྟར་བས་ཅིག་ཕན་ཚུན་གཅིག་གིས་གཅིག་ལ་བས་སྐད་ཆ་བཤད་ཐུབ་པ་རབ་ཅིག་ཡོང་གི་རེད་པ། བགྲོ་གླེང་བྱེད་ཐུབ་པ་རབ་ཅིག་ཡོང་གི་རེད་མ་གཏོགས། ཨ་ནི་རྒྱལ་བའི་བཀའ་དང་གསུང་རབ་ཆེན་པོའི་དགོངས་པ་དེ་ཚོ་དང་མཐུན་པ་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ན། ད་སོ་སོའི་གི་མན་ངག་དེ་སོ་སོའི་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་ནས་མི་གཞན་དག་མགོ་སྐོར་ཚོད་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ཐོག་ནས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི། མི་བསྐྱོད་རྡོ་རྗེ་གིས་པའི་བཤད་པ་གནང་སྟངས་དེ་ག་ཅིག་བཤད་པའི་བསྡད་ཅིག་ཕ་གིར་བཙུགས་བྱས། ཨ་ནི་ཁྱེད་རང་ཚོ་དཔེ་ཆ་ལྟོས་ཤོག་ཟེར་ཡག་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས། གང་ལྟར་བཀའ་བརྒྱུད་གོང་མའི་གི་དགོངས་པ་དེ་ཚོ་རྩལ་འདོན་གནང་། བཀའ་བརྒྱུད་གོང་མའི་གི་དགོངས་པ་དེ་ཚོ་རྒྱལ་བའི་བཀའ་དང་གསུང་རབ་ཆེན་པོའི་དགོངས་པ་དང་མཐུན་པ། གསུང་རབ་ཆེན་པོའི་ཐ་སྙད་དང་མཐུན་པ་ལ་ཕར་འགྲེལ་བཤད་རྒྱག་ཐོག་ཡིན་པས་ན། ཨ་ནི་ཞབས་ཏོག་རྒྱ་ཆེན་པོ་ཅིག་བསྒྲུབས་འདུག་བསམ་པ་རབ་ཅིག་དེ་འདྲ་དྲན། ལྷག་པར་དུ་དེང་སང་དུས་ཚོད་ལ་ང་ཚོས་ཕར་ཅིག་གཟིགས་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་གསུང་དེ་ཚོ་དཔེ་རྩ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ་དེ་ཁོ་གསལ་རུ་གསལ་རུ་འགྲོ་གི་འདུག་བ། དེང་སང་ད་བཀའ་བརྒྱུད་པ་ལ་ཡང་གཞུང་ཆེན་པོའི་འགྲེལ་པ་ཆ་ཚང་བ་རང་གི་ལྟ་རྒྱུ། གཞན་ལ་ངོམ་རྒྱུ་ཡོད་པ་དེ་རྗེ་བདུན་པ་རེད། ལྷག་པར་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དང་ཀུན་མཁྱེན་པད་དཀར་གྱི་གཞུང་། ཀུན་མཁྱེན་པད་དཀར་ཙམ་རེད་མ་གཏོགས་གཞན་དག་ང་ཚོ་ལ་མེད་པ། ད་གལ་སྲིད། ཀུན་མཁྱེན་པད་དཀར་གྱིས་མཛད་མེད་པ་བྱས། ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་གཞུང་འགྲེལ་ཆེན་པོ་དེ་ཚོ་མཛད་མེད་པ་ཡིན་ན། དེང་སང་ང་ཚོ་དེ་བཤད་གྲྭ་ཅིག་བཙུགས་པ་ཡིན་ནའི་ད། ཅིག་ག་རེ་ཞུ་རེད། དཔེ་ཆ་ལྟ་ཡག་ཁོ་རང་མི་འདུག་བ། དཔེ་ལྟ་ཡག་གི་དཔེ་ཆ་ལྟ་ཡག་སྔོན་ལ་གཞི་བཞག་ས་སོ་སོའི་ཡིག་ཆ་མེད་པ། དེ་འདྲ་ཡིན་དུས་དེ་གི་དཀའ་ངལ་ཆེན་པོ་ཆེན་པོ་ཞིག་འཕྲད་ཡོང་གི་རེད་བ། བྱས་ཙང་དེའི་རྒྱུ་མཚན་བརྟེན་དེང་སང་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ལ་ཨ་ནི་གཞི་ནས་ཅིག་མི་བསྐྱོད་རྡོ་རྗེ་གི་བཀའ་དྲིན་འདི་དཔེ་ག་རེ་ཞུ་རེད་ད། བསམ་གྱིས་མི་ཁྱབ་པ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་སྣང་རུ་ཡོང་བསྡད་ཡོད་རེད་བསམ་གྱི་འདུག་དཔེར་ན་95 གྲངས་ནང་ལོགས་ལ་ཡ། 95 གྲངས་ནང་ལོགས་ལ་ཡ། རྒྱལ་དབང་ཀརྨ་པ་སྐུ་ཕྲེང་16པའི་གི་བསྐྱར་དཔར་གནང་བཞག་པའི་གི་དཔལ་སྤུངས་པར་མའི་གི་རྗེ་བརྒྱད་པའི་གི་གཞུང་དེ་ཚོ་ད་བོད་ལ་འབྱོར་བ་རེད། སྔོན་མ་ཞེ་དྲག་ཡོད་ས་མ་རེད། ད་བོད་ལ་རྒྱ་གར་ནས་ཕར་བོད་ལ་འབྱོར་བཞག་འབྱོར་དུས་ཙང་ནས་དེ་དུས་བཀའ་བརྒྱུད་པའི་གི་ད་དཔེ་ཆ་གཟིགས་མཁན་ད་དེ་འདྲའི་ཁ་ཤས་ཅིག་མང་པོ་ཞེ་དྲག་ཡོད་ས་མ་རེད། ད་དཔེ་ཆ་གཟིགས་མཁན་དེ་འདྲ་ཁ་ཤས་འབྱོར་བ། ད་དེ་ཚོ་ཞེ་པོ་དགའ་པོ་བྱུང་། ད་དེ་དུས་ཙང་ནས་དཔེ་དགའ་པོ་ཞེ་པོ་བྱུང་བྱས། དཔེ་སེམས་ལ་ཡ་དེ་སེམས་འགུལ་ཆེན་པོ་ཞེ་པོ་ཅིག་ཐེབས་བྱས་པའི་སྤྲོ་བ་ཞེ་པོ་ཅིག་འཕེལ་ཡིན་ས་རེད། ད་དེ་དུས་ཙང་ནས་ཆོས་བརྒྱུད་གཞན་དག་གི་ཆོས་གྲོགས་ཚོས་ཀྱིས་ག་རེ་གསུངས་འདུག་ཟེར་ན། ད་ཁྱེད་རང་ཚོ་བཀའ་བརྒྱུད་པ་ལ་འདི་དཔེ་ཆ་འདི་འདྲ་ཡོད་སྲིད། འདི་འདྲ་ཡོད་སྲིད་པ་རེད་འདུག་ག་ཡོད་པ་རེད་འདུག་ག་བྱས་བྱས་དཔེ་ཧ་ལས་ལས་བྱེད་ཀྱི་འདུག་དེ་འདྲ་བྱས་བྱས་ད་མཁན་པོ་ཁ་ཤས་ང་ལ་གསུངས་མྱོང་ཡོད། ད་དེ་ཁག་ཡོད་མ་རེད། ག་རེ་རེད་ཟེར་ན་ལོ་བརྒྱ་ཕྲག་གཉིས་གསུམ་གྱི་རིང་ལ་ཡང་བཀའ་བརྒྱུད་པའི་བཤད་གྲྭ་དེ་ཚོ་འཐོར། ཨ་ནི་གཞུང་ཆེན་པོའི་གི་བཤད་རྒྱུན་དེ་ཚོ་ཆད། ཕྱིས་སུ་ཁམས་ཕྱོགས་ལ་ཡང་ཨ་ནི་དཔལ་སྤུངས་དང་ཟུར་མང་བཅས་ལ་ཡང་བཤད་གྲྭའི་གི་རྒྱུན་ཚུགས་པ་རེད། ཚུགས་པ་རེད་དེ་ཡིན་ན་ཡང་གཞུང་ཆེན་13ལ་སོགས་པ་ལ་འཆད་ཉན་གནང་བ་ཙམ་མ་གཏོགས་པའི་རྗེ་བརྒྱད་པ་དང་རྗེ་བདུན་པའི་གི་གཞུང་དེ་ཚོ་ལ་ཡང་འཆད་ཉན་ཞེ་པོ་ཅིག་གནང་ཐུབ་ཡོད་ས་མ་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་གྲུབ་མཐའ་གཞན་དག་དང་ཕར་བཞག་ནས་ ཨ་ནི་བཀའ་བརྒྱུད་ཀྱི་རྗེས་འཇུག་པ་དེ་ཚོའི་གི་ཡིན་ནའང་ཨ་ནི་སོ་སོ་ལ་ཡ་དེ་འདྲའི་གི་གཞུང་ཆེན་པོའི་གི་འགྲེལ་པ་གཞུང་བཀའ་པོད་ལྔའི་གི་འགྲེལ་པ་འདི་འདྲ་ཡོད་པ་རེད་པ། ད་འདི་འདྲའི་འགྲེལ་པ་འདི་འདྲ་རྒྱ་ཆེན་པོ་ཡོད་པ་དེ་ཞེ་དྲག་ཧ་གོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རང་གཞན་ཚང་མ་ལ་ཁག་མི་འདུག་བ། ད་ཡིན་ན་ཡང་གང་ལྟར་ཡང་ད་ད་གིན་ཚར་ཆེན་བློ་གསལ་རྒྱ་མཚོས་གསུངས་པ་དེ་རེད། དེ་ད་ག་རེ་དེ་མཚོན་བྱེད་ཙམ་རེད། ད་དེ་མ་ཡིན་པ་མང་པོ་ཞིག་འདུག་ད་མང་པོ་ཅིག་བཤད་དེ་མ་འདྲ་གི་མི་འདུག་བ། ད་གང་ལྟར་བཀའ་བརྒྱུད་པ་དེ་ཅིག་འདུག་བཀའ་བརྒྱུད་པའི་ལས་དབང་འདྲ་པོ་ཅིག་རེད་ཤག་དེ་མ་གཞི་བཀའ་བརྒྱུད་པའི་ལས་དབང་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་བཀའ་བརྒྱུད་པ་དེ་ཚོས་དཔེ་ཆ་བལྟས་བཤད་གྲྭ་བཙུགས་ཡོང་ན་ནི། ད་ཁྱེད་རང་ཚོས་ས་སྐྱ་དང་དགེ་ལུགས་ལ་འགྲན་ཟླ་བྱེད་ཀྱི་འདུག་ཅེས་བྱས། འགྲན་ཟླ་བྱེད་ཀྱི་འདུག་ཁྱེད་རང་ཚོ་སྒྲུབ་བརྒྱུད་པ་ཡིན་པའི་འགན་འཁུར་གྱི་མི་འདུག་བཤད་པ་ཡིན་ན་ཅིག་བྱེད་ཀྱི་ཡིན་བྱས་བྱས་འདྲ་མི་འདྲ་བྱེད་བསྡད་ཀྱི་འདུག་ཅེས་བཀའ་འགྱུར་གཅིག་གནང་། ཡང་དཔེ་ཆ་མ་བལྟས་པ་ཡིན་ན་ཡང་བཀའ་བརྒྱུད་པ་དང་ཕྱག་རྒྱ་ཆེན་པོ་དེ་ཚོ་དཔེ་བླུན་སྒོམ་གླེན་པ་དཔེ་རི་ལ་བསྡད་མཁན་གྱི་ཕྱི་མིག་ནང་བཞིན་རེད་གསུངས་བྱས་ནས་ཡང་དཔེ་བཀའ་འགྱུར་གཅིག་གནང་། དེ་འདྲ་བྱས་དུས་དཔེ་ཆ་བལྟས་ན་མ་འགྲིག་མ་བལྟས་ན་མ་འགྲིག་གང་ལྟར་ག་རེ་བྱས་ན་ཡང་བཀའ་འགྱུར་མ་གཏོགས་ཅིག་རག་མེད་བསྡད་མཁན་འདི་ཕལ་ཆེར་བཀའ་བརྒྱུད་པའི་ལས་དབང་འདྲ་པོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཐབས་ཤེས་ཀྱི་ཡོད་ས་མ་རེད་ད། གང་ལྟར་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་རིང་ལ་ཡ་ཨ་ནི་སྔགས་དང་མཚན་ཉིད་ཀྱི་གྲྭ་ས་མང་པོ་ཅིག་ཕྱག་བཏབ་པ་རེད། ད་ཁ་སང་ངས་ཞུས་པ་ནང་བཞིན་མང་པོ་ཞིག་ཕྱག་བཏབ་ཡོད་རེད། ད་དེའི་ནང་ལོགས་ནས་ད་དེ་རིང་འདི་ལ་ཡ། དགའ་ཚལ་ཀརྨ་གཞུང་ལུགས་གླིང་གི་སྐོར་ཏོག་ཙམ་ཅིག་ཞུས་ན་བསམ་དྲན་སོང་། ད་ཡིན་ན་ངས་ནི་མལ་གསོ་ཏོག་ཙམ་བརྒྱབ་ན་མ་གཏོགས་ཅིག་གི་ཁ་པར་བྱེད་ཟེར་བ་བྱས་ཙང་སྐར་མ་50་ཙམ་ཅིག་མལ་གསོ་བརྒྱབ་པ་ཡིན་ན། ལགས་སོ། ད་གཤམ་ཡང་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་བྱུང་བ་ཅུང་ཟད་སྨོས་པ་ལགས། ད་དེ་མི་བསྐྱོད་རྡོ་རྗེ་གི་མཚན་ཉིད་ཀྱི་གྲྭ་ཚང་། ད་ནང་བཞིན་གྱི་སྔགས་ཀྱི་གྲྭ་ཚང་། སྒྲུབ་སྡེ་ལ་སོགས་པ་མང་པོ་བཙུགས་གནང་པའི་ནང་ལོགས་ནས་ད་དེ་རིང་དེ་མཚོན་བྱེད་ཙམ་ལ་ཡ་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་ཇི་ལྟར་ཕྱག་བཏབ་པ་དེའི་སྐོར་ལ་ཡ་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་མ་ཞུ་དུས་ཙང་ནས་སྟབས་བདེ་ཡག་ཆེད་དུ་དོན་ཚན་རུ་10་ཙམ་ཞིག་བསྒྲིགས་ཞུས་ཡོད། ད་དང་པོ་དེ་ཆོས་གྲྭ་ཐོག་མར་བཙུགས་པའི་སྐོར་ཡིན་པ་རེད། ད་ཆོས་གྲྭ་ཐོག་མར་བཙུགས་པའི་སྐོར་དེ་ལ་ཡང་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་དང་ཨ་ནི་ཀམ་ཚང་གསེར་ཕྲེང་ཟླ་བ་ཆུ་ཤེལ་ཕྲེང་བ་གཉིས་ཀའི་ནང་ལོགས་ལ་ཡང་ཆུ་འབྲུག་ལོ་ལ་ཡང་ཕྱག་བཏབ་པ་ཡིན་གསུངས་འདུག་བ། བྱས་ཙང་ད་སྤྱི་ལོའི་དབང་དུ་བྱས་པ་ཡིན་ན་སྤྱི་ལོ་1532་ལོའི་གི་བོད་ཟླ་10་པའི་ནང་ལོགས་ལ་ཡང་ཨ་ནི་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེ་སྒར་ཆེན་དང་བཅས་པ་དེ་ཀོང་ཡུལ་རྟ་བ་ཚལ་གུང་ཟེར་ཡག་གི་ཨ་ནི་ས་ཆ་དེ་ལ་ཡང་ཕེབས་རེད། ད་ས་ཆ་དེ་ལ་ཡང་བཞུགས་པའི་སྐབས་ལ་ཡང་སྨྱུག་ལ་ལེགས་བཤད་གླིང་གི་ད་སྨྱུག་ལ་ལེགས་བཤད་གླིང་ཟེར་ད་གིན་ངས་ཞུས་པ་ནང་བཞིན་ཀརྨ་འཕྲིན་ལས་དཔལ་གྱིས་གཙོ་སྐྱོང་གནང་བྱས་ནས་ཕྱག་བཏབ་བཞག་པའི་གི་ཨ་ནི་ཀམ་ཚང་གི་བཤད་གྲྭ་དེ་རེད། སྨྱུག་ལ་ལེགས་བཤད་གླིང་གི་ཀརྨ་གྲྭ་ཚང་གི་ནང་ལོགས་ནས་མཁས་པ་རིན་ཆེན་ལེགས་པ་དང་ཨ་ནི་རབ་འབྱམས་པ་སངས་རྒྱས་ཡེ་ཤེས་ལ་སོགས་པ་དེ་འདྲས་ཀྱི་ད་དགེ་བཤེས་10་ཙམ་ཅིག་ཆེད་མངགས་སྨྱུག་ལ་ནས་ལེགས་བཤད་གླིང་ནས་ཚུར་གདན་འདྲེན་ཞུས། ཨ་ནི་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་རྨང་གཞི་རུ་གནང་། ཨ་ནི་དེའི་སྒང་ལ་ཡང་ད་དུང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་མདུན་ལ་ཡང་བཀའ་ཆོས་གསན་ནས་བཞུགས་བཞིན་པའི་གི་མངའ་རིས་རབ་འབྱམས་པ་ཕྱོགས་གླང་ལེགས་པ་དང་། ཁམས་པ་རབ་འབྱམས་པ་སེང་གེ་བཟང་པོ་དང་གུ་གེ་རབ་འབྱམས་པ་སྡེ་བདུན་པ་ལ་སོགས་པ་ད་དེ་འདྲས་ཀྱི་ཨ་ནི་རབ་འབྱམས་པ་དགེ་བའི་བཤེས་གཉེན་ཁ་ཤས་ཅིག་སྣོན་པའི་སྐྱོན་བྱས་མདོར་ན། མཁས་པ་རབ་འབྱམས་པ་འདི་འདྲས་20་རྩ་གྲངས་ཅིག་བྱུང་ཡིན་པ་འདྲ། དེ་ལ་ཡང་གཞི་རྩ་བཞག་བྱས་ནས་དེའི་གི་རབ་འབྱམས་པ་དང་མཁས་པ་20་རྩ་གྲངས་ཅིག་ཡོད་པ་དེའི་རྨང་གཞིར་བཞག་གནང་བྱས་ནས་ཨ་ནི་ཀརྨའི་སྒར་ཆེན་གྱི་ནང་ལོགས་ལ་ཡང་ཨ་ནི་ཀརྨ་གཞུང་ལུགས་གླིང་ཟེར་ཡག་གི་བཤད་གྲྭ་དེ་བཙུགས་གནང་ཡིན་པ་རེད། ད་ངས་ཁ་སང་ཞུས་པ་ནང་བཞིན་ཀརྨའི་སྒར་ཆེན་ཟེར་དེ་ཁོ་སྒར་སྐྱོན་བྱས་གུར་སྐྱོན་བྱས་རེད་པ། སྒར་ཟེར་དེ་གུར་མང་པོ་ཅིག་ཚོགས་པ་དེ་ལ་སྒར་ཟེར་ལབ་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ སྒར་སྐྱོན་ཅིག་ག་ས་ཡིན་ས་ལ་ཕེབས་ནས་བཞུགས་ཕེབས་བསྡད་ཡོད་རེད་མ་གཏོགས་པའི་གཏན་འཇགས་ས་ཆ་གཅིག་ལ་བཞུགས་ཡོད་མ་རེད་བ། བྱས་ཙང་ཀརྨ་གཞུང་ལུགས་གླིང་གི་བཤད་གྲྭ་དེ་ཡང་ཨ་ནི་སྒར་དང་མཉམ་དུ་གཙོ་བོ་ད་སྒར་ཨ་མ་ཅིག་ཡོད་རེད་བ། ད་སྒར་མ་བུ་ཞུས་པ་ནང་བཞིན་ད་སྒར་ཨ་མ་ཀརྨ་པའི་སྒར་དེ་སྒར་ཨ་མ་ཆགས་བསྡད་ཡོད་རེད། འོ་ད་དེ་དང་མཉམ་དུ་ཕེབས་འགྲོ་ཡ་ཞིག་ཡོང་གི་འདུག་བ། ད་སྒར་བུ་ཟེར་ལབ་དུས་སྒར་གྱི་ཡན་ལག་ཟེར་ལབ་དུས་དཔེར་ན་ཞྭ་དམར་གྱི་སྒར། ཨ་ནི་ད་ནང་བཞིན་གྱི་རྒྱལ་ཚབ་ཀྱི་སྒར་ཟེར་འདི་འདྲ་ཡོང་གི་འདུག་བ། དེ་ཚོ་ད་སྒར་གྱི་ཡན་ལག་གི་བཟོ་འདྲ་བྱས་བྱས་ཡང་ཟུར་དུ་ཡོད་པ་ཡིན། དེ་འདྲ་ཞིག་རེད་ཤག་ད་དེ་ནས་སྐབས་དེ་དུས་ཀརྨ་གཞུང་ལུགས་གླིང་ཐོག་མར་བཙུགས་པའི་སྐབས་ལ་ཡ། ཀློག་པའི་སློབ་དཔོན་འམ་ཅིག་དེ་འཆད་ཉན་གྱི་སློབ་དཔོན་རུ་དེ་སུ་རེད་ཅེས་བྱས་གསལ་པོ་ཅིག་བྲིས་གནང་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་གོང་དུ་དེ་ད་དེ་སྨྱུག་ལ་ལེགས་བཤད་གླིང་ནས་ཚུར་གདན་འདྲེན་ཞུས་བཞག་པའི་གི་ནང་ལོགས་ནས་སྨྱུག་ལ་ལེགས་བཤད་གླིང་ནས་གཙོ་བོ་ད་ཅིག་གི་བླ་མ་དགེ་བཤེས་མང་པོ་ཞིག་གདན་འདྲེན་ཞུས་ཡོད་པའི་ནང་ལོགས་ནས་དང་པོ་དེ་མཁས་པ་རིན་ཆེན་གླིང་པ་ཟེར་ཡ་དེ་རེད་འདུག་བ། བྱས་ཙང་ཕལ་ཆེར་དེ་ལ་བལྟས་པ་ཡིན་ན་ཨ་ནི་ཀརྨ་གཞུང་ལུགས་གླིང་གི་ཀློག་པའི་སློབ་དཔོན་རབ་དང་པོ་དེ་མཁས་པ་རིན་ཆེན་གླིང་པ་ཟེར་ཡ་དེ་ཆགས་བསྡད་མེད་འགྲོ་བསམ་བསམ་རོགས་ཞིག་ད་དེ་འདྲས་ཀྱི་ག་རེ་དཔྱད་པ་གནང་མཁན་དེ་འདྲ་ཡོང་བསྡད་འདུག་མཁས་པ་རིན་ཆེན་གླིང་པ་ཁོང་ཕྱིས་སུ་ཁམས་ལ་ཡང་ཕེབས་བྱས་ནས། ཨ་ནི་མི་ཉག་ལ་ཡང་ར་ཏི་དགའ་ལྡན་གླིང་ཟེར་ཡ་ཅིག་བཤད་གྲྭ་གསར་དུ་བཙུགས་བྱས་ནས་ཨ་ནི་དེ་ལ་ཡང་གཞུང་བཀའ་པོད་ལྔ་ལ་སོགས་པའི་གི་འཆད་ཁྲིད་གནང་ཡིན་པ་རེད། ད་ར་ཏི་དགའ་ལྡན་གླིང་ཟེར་ཡ་དེ་དེང་སང་ཡོད་རེད་ད། ར་ཏི་དགའ་ལྡན་གླིང་ཟེར་ཡ་དེ་མི་ཉག་ལ་འདུག་ད་ར་ཏི་དགའ་ལྡན་གླིང་ཟེར་ཡ་དེ་ད་ལྟ་ར་ཏི་དགའ་ལྡན་གླིང་གི་ལོ་རྒྱུས་མདོར་བསྡུས་ཅིག་ངས་མཐོང་སོང་། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཕྱིས་སུ་དེ་ནས་སོག་པོའི་དམག་ཡོང་བྱས་ཨ་ནི་དེ་ར་ཏི་དགའ་ལྡན་གླིང་དེ་བཤད་གྲྭ་དེ་བས་བཅོམ་ནས་མེད་པ་བཟོས་བཞག་པ་རེད། ཨ་ནི་དེང་སང་གསང་སྔགས་རྙིང་མའི་གི་ཆོས་བརྒྱུད་འཛིན་པ་རུ་དེ་འདྲ་ཅིག་ཆགས་བསྡད་བཞག་གང་ལྟར་ཡང་མཁས་པ་རིན་ཆེན་གླིང་པ་ཁོང་མི་བསྐྱོད་རྡོ་རྗེ་གི་དངོས་སློབ་རབ་འབྱམས་པ་མང་པོ་ཡོད་པའི་ནང་ལོགས་ནས་གཞན་དང་མི་འདྲ་བ་ཅིག་བསྟན་འགྲོའི་གི་དོན་རླབས་ཆེན་མཛད་མཁན་གྱི་གྲས་ཅིག་ཆགས་བསྡད་ཡོད་ས་རེད། ད་དེ་གི་ཀརྨ་གཞུང་ལུགས་གླིང་གི་བཤད་གྲྭ་ཐོག་མར་བཙུགས་པའི་སྐོར་དེ་དེ་འདྲ་ཞིག་ཞུས་བྱས། ད་དེ་ནས་གཉིས་པ་དེ་ལ་ཡ་དཔའ་བོ་གཙུག་ལག་ཕྲེང་བ་བཤད་གྲྭའི་སློབ་དཔོན་མཛད་པའི་སྐོར་དེ་ཞུ་ན་བསམ་དྲན་སོང་། དེ་ཡང་ཨ་ནི་བོད་ཆུ་སྦྲུལ་ལོ་སྤྱི་ལོའི་དབང་དུ་བྱས་པ་ཡིན་ན་1533་གྱི་ལོ་ལ། 33་གྱི་བོད་ཟླ་དགུ་པའི་ནང་ལོགས་ལ་ཡ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ལ་ཡ་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་བརྙན་རྒྱུ་རིན་པོ་ཆེ་ལས་གྲུབ་པ་ཅིག་དང་། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུང་རྩོམ་གནང་བཞག་པའི་གི་འདུས་ཁྲིད་ཆེན་མོ་ཁོ་རང་གི་ཕྱག་བྲིས་ཕྱག་བསྟར་མ་ཅིག་ཡོད་ས་རེད། ཁོ་རང་རང་གི་ཕྱག་བྲིས་བྲིས་བཞག་རྒྱུ་ཕྱག་བསྟར་མ་འདུས་ཁྲིད་ཆེན་མོ་ཅིག་ཡོད་ས་རེད། དེ་དང་། ད་དེ་ནས་དིང་ཕོན་ཟེར་ཡ་དེ་ད་གོས་ཆེན་ཅིག་རེད་པ། གོས་ཆེན་གྱི་རིགས་ཅིག་རེད། གོས་ཆེན་གྱི་རིགས་ཅིག་རེད། དེ་ལ་ཡ་ཅིག་གོས་ཆེན་དེ་ལ་སེང་གེའི་རི་མོ་ཡོད་དེ་དེ་འདྲ་གི་གདན་ཁེབས། དེ་འདྲ་ཅིག་གི་ད་གང་ལྟར་རྒྱུ། ད་རྒྱུ་ཟེར་ན་འདྲ་འདུག་ཅ་དངོས་རུ་རྣམ་པ་གསུམ་གནང་བྱས་ནས་ཨ་ནི་ཁྱོད་རང་ལ་ཡ་སྔོན་གྱི་སྨོན་ལམ་གྱི་དང་རྟེན་འབྲེལ་གྱི་ཁྱད་པར་ཡོད་གསུངས་བྱས་ཨ་ནི་ཀརྨ་གཞུང་ལུགས་གླིང་གི་འཆད་ཉན་གྱི་སློབ་དཔོན་ལ་ཡ་བསྐོ་བཞག་གནང་བ་དེ་འདྲ་ཞིག་རེད་ཤག་ད་དེའི་སྐོར་དེ་གཙུག་ལག་ཕྲེང་བ་ཁོ་རང་གིས་མཛད་བཞག་པའི་གི་རང་ཉིད་ཀྱི་རྟོགས་པ་བརྗོད་པ་འཁྲུལ་པའི་བཞིན་རས་འཆང་བའི་མེ་ལོང་ཟེར་དེའི་ནང་ལོགས་ལ་ཡ་གསལ་པོ་ཡོང་བསྡད་ཡོད་རེད། ད་དེ་ནས་བཟུང་བྱས་ནས་ 1537་ལོའི་གི་བར་དུ་ལ་ཡ་ད་གང་ལྟར་ལོ་ལྔའི་རིང་ལ་ཡ་དཔའ་བོ་གཙུག་ལག་ཕྲེང་བའི་གི་ཀརྨ་གཞུང་ལུགས་གླིང་གི་ཀློག་པའི་སློབ་དཔོན་གནང་བྱས་ནས་ད་མགོ་བསྡུས་གྲྭ་ནས་བཟུང་བྱས་ནས་དབུ་ཕར་འདུལ་མཛོད། མངོན་པ་ཚད་མ་ལ་སོགས་པ་ད་དེ་འདྲས་ཀྱི་ད་གཞུང་ཆེན་བཀའ་པོད་ལྔ་དང་ནང་བརྟག་རྒྱུད་གསུམ་ལ་སོགས་པ་ད་དེ་འདྲས་ཀྱི་ཐ་སྙད་རིག་གནས་དང་བཅས་པ་ད་དེ་འདྲས་ལས་པའི་འཆད་ཁྲིད་གནང་བྱས་ནས་ཨ་ནི་ཅིག་རབ་འབྱམས་པ་དང་མཁས་པ་མང་པོ་སྐྱེད་སྲིང་གནང་ཡོད་ས་རེད། ད་དེའི་གི་དཔའ་བོ་གཙུག་ལག་ཕྲེང་བའི་གི་དགའ་ཚལ་གཞུང་ལུགས་གླིང་གི་ཀློག་པའི་སློབ་དཔོན་མཛད་པའི་སྐོར་དེ་འདི་འདྲ་ཞིག་རེད་ཤག་ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་དེ་དཔའ་བོ་གཙུག་ལག་ཕྲེང་བའི་གི་རྗེས་ལ་ཡ་ཨ་ནི་མངའ་རིས་རབ་འབྱམས་པ་ཕྱོགས་གླང་ལེགས་པ་དེ་སློབ་དཔོན་མཛད་པའི་སྐོར་འདུག་སེ་རེད་ཤག་ད་མངའ་རིས་རབ་འབྱམས་པ་ཕྱོགས་གླང་ལེགས་པའི་གི་ད་སློབ་དཔོན་མཛད་ཚུལ་དེ་ག་འདྲ་རེད་ཞུས་པ་ཡིན་ན། 1537་གི་བོད་ཟླ་2་པའི་ནང་ལོགས་ལ་ཡ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྒར་ཆེན་དང་བཅས་པ་དེ་འབྲི་གུང་ཀླུང་ཤོད་བཀྲ་ཤིས་ཐང་ཟེར་ཡ་དེ་ལ་ཡ་ཕེབས་བྱས། དེ་དུས་ས་ནས་དཔའ་བོ་གཙུག་ལག་ཕྲེང་བའི་གི་ཀརྨ་གཞོན་ནུ་གླིང་གི་ད་སློབ་དཔོན་ཕལ་ཆེར་ལོ་5འི་རིང་ལ་ཡ་མཛད་ནས། ཨ་ནི་རྒྱལ་དབང་ཀརྨ་པའི་སྐུ་མདུན་ལ་ཡ་དགོངས་པ་ཞུས་གནང་ཡིན་ཟེར། དགོངས་པ་ཞུས་ནས་དགོངས་ཁྲོལ་ཐོབ། ད་དེ་ནས་སླར་ཡང་གྲྭ་ཚང་དེ་གི་སློབ་དཔོན་ལ་ཡ་མཁས་པ་སུ་བཞག་ན་དགའ་ས་རེད། མི་བསྐྱོད་རྡོ་རྗེ་ཁོ་རང་གིས་ཐུགས་ཐག་གནང་བའི་སྐབས་ལ་ཡ་མཁས་པ་མང་པོའི་གི་ནང་ལོགས་ནས་མངའ་རིས་རབ་འབྱམས་པ་ཕྱོགས་གླང་ལེགས་པ་དེ་ཡག་ག་འདུག་ཅེས་དེ་ལ་ཡ་ཐུགས་ཐག་བབས་བྱས་ནས། ཨ་ནི་ཁོང་ཀརྨ་གཞོན་ནུ་གླིང་གི་འཆད་ཉན་གྱི་སློབ་དཔོན་ལ་ཡ་བསྐོ་བཞག་གནང་བ་འདུག་སེ་རེད་ཤག་ད་ནང་བཞིན་གྱི་1538་ཀྱི་ལོ་ལ་ཡང་མི་བསྐྱོད་རྡོ་རྗེ་སྒར་ཆེན་དང་བཅས་པ་གདན་ས་མཚུར་ཕུ་ནས་ལོ་གསར། གདན་ས་མཚུར་ཕུ་ལ་ཡང་ལོ་གསར་བཏང་གནང་། ལོ་གསར་བཏང་གནང་ཚར་བའི་རྗེས་ལ་ཡང་ཨ་ནི་སྨྱུག་ལ་ལ་ཕེབས་འདུག་ག་སྨྱུག་ལ། སྨྱུག་ལ་ལེགས་བཤད་གླིང་ཡོད་ས་དེ་འདྲའི་གི་ད་ས་ཆ་སྨྱུག་ལ་ཟེར་ཡ་དེ་ལ་ཕེབས་འདུག་ག་དེ་ཕེབས་པའི་སྐབས་ལ་ཡང་ཨ་ནི་སྨྱུག་ལ་ལེགས་བཤད་གླིང་ལ་ཡང་སྐོར་དང་པོ་ནས་བཤད་གྲྭ་ཡོད་པ་རེད་པ། ད་དེ་ནས་སྒར་ཆེན་གྱི་བཤད་གྲྭ་གསར་པ་ཀརྨ་གཞོན་ནུ་གླིང་ཡོད་རེད་པ། བྱས་ཙང་ལེགས་བཤད་གླིང་གི་རབ་འབྱམས་པ་དེ་ཚོ་དང་སྒར་ཆེན་གྱི་བཤད་གྲྭ་ཀརྨ་གཞོན་ནུ་གླིང་གི་མཁས་པ་དེ་ཚོ་ཕན་ཚུན་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་ལ་ཡང་ཨ་ནི་པའི་ལུང་རིགས་ཀྱི་བརྒལ་བརྟག་གནང་བྱས། ད་ག་ནི་རྟགས་གསལ་བཏང་རེས་གནང་བྱས་ནས་བགྲོ་གླེང་བྱེད་དགོས་ཀྱི་ཡོད་ཅེས་ཀྱི་བཀའ་ཕེབས་འདུག་བ། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་སྨྱུག་ལ་ལེགས་བཤད་གླིང་ནས་བཞུགས་པའི་རིང་ལ་ཡ་ཨ་ནི་སྒར་ཆེན་གྱི་བཤད་གྲྭ་གཞོན་ནུ་གླིང་དང་ཨ་ནི་སྨྱུག་ལ་ལེགས་བཤད་གླིང་གི་བར་དུ་ལ་ཡ་བཤད་གྲྭ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ད་ག་འདྲ་འཆད་རྩོད་ཀྱི་སྒོ་ནས་ཨ་ནི་མི་བསྐྱོད་རྡོ་རྗེ་ག་རེ་ཞུ་ཐུགས་དགྱེས་པ་སྐྱེ་བའི་ད་དེ་འདྲའི་བའི་འཆད་པ་དང་རྩོད་པའི་གི་ད་དེ་འདྲའི་གི་བའི་ག་རེ་ཞུ་རེད། མཛད་འཕྲིན་རོབ་ཞིག་ར་བསྐྱངས་གནང་ཡོད་ས་རེད། ད་དེ་ནས་1539འི་ལོ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་སྒར་དང་བཅས་པ་གཞིས་ཀ་རིན་སྤུངས་ལ་ཡ་ཕེབས་པ་རེད། གཞིས་ཀ་རིན་སྤུངས་ལ་ཕེབས། དེ་དུས་ས་ནས་མི་བསྐྱོད་རྡོ་རྗེ་གི་ཀརྨ་ད་སྒར་ཆེན་གྱི་བཤད་གྲྭ་ལ་ཡ། ད་ལྟ་ཤེར་ཕྱིན་རྗེ་བཙུན་ངལ་གསོ་ཡོད་པ། ཤེར་ཕྱིན་རྗེ་བཙུན་ངལ་གསོ། འོ་ད་དེའི་ཐོག་ནས་མར་བཤད་པ་གནང་ཞིང་། མར་བཤད་པ་ལས་བཤད་པ་གནང་ཞིང་། ད་ད་ག་ནང་བཞིན་སྐབས་དེ་དུས་ཀྱི་སྐབས་ཙམ་ལ་ཡ་དེ་ནས་ད་ལྟ་བོད་ཀྱི་ད་རིག་གནས་ལ་ཡ་ཅིག་མཁས་པའི་མཚན་སྙན་ཆེན་པོ་ཡོད་མཁན་གྱི་དཔལ་ཁང་ལོ་ཙཱ་བ། དཔལ་ཁང་ལོ་ཙཱ་བ་དེ་ཡང་ཨ་ནི་ཀརྨའི་སྒར་ཆེན་ལ་ཡང་ཨ་ནི་སྒྲ་དང་སྙན་ངག་དང་སྡེབ་སྦྱོར་དང་མངོན་བརྗོད་ལ་སོགས་པ་མང་པོ་ད་ག་འདྲ་ཐ་སྙད་རིག་གནས་སྐོར་མང་པོ་ཅིག་འཆད་ཁྲིད་གནང་བྱས་དེ་འདྲས་ཀྱི་རིག་གནས་འཆད་མཁན་གྱི་སློབ་དཔོན་གནང་འདུག་བ། དེ་འདྲ་ཡིན་དུས་དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་སྐབས་དེ་དུས་ས་ནས་ཀརྨ་གཞོན་ནུ་གླིང་གི་གླིང་ལ་ཡ་ཐ་སྙད་རིག་གནས་ཀྱི་སྐོར་འཆད་ཁྲིད་གནང་མཁན་དེ་གཙོ་བོ་དེ་དཔལ་ཁང་ལོ་ཙཱ་བ་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་རོབ་ཞིག་དེ་འདྲ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ཀརྨ་གཞོན་ནུ་གླིང་གི་ནང་ལོགས་ལ་ཡ་ཨ་ནི་མཁས་པ་ཟེར་ནའི་འདྲ་འདུག་ཡང་ཅིག་མི་སྣ་གལ་ཆེ་བ་རུ་ག་འདྲས་སྐྱེད་སྲིང་བྱུང་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། 1540་ཐམ་པའི་ལོ་ལ་ཡ། བོད་པའི་ལོ་གསར་དང་ཨ་ནི་ལོ་གསར་གྱི་རྗེས་ལ་ཡ་ཆོ་འཕྲུལ་སྨོན་ལམ་གནང་ཡག་ལུགས་སྲོལ་ཡོད་རེད་པ། འོ་ད་དེ་གྲུབ་པའི་རྗེས་ལ་ཡ། སྡེ་པ་ཐོབ་རྒྱལ་བ་ཟེར་ཅིག་ཡོད་རེད། ད་སྡེ་པ་དེ་བོད་ལ་ཡ་སྐབས་དེ་དུས་སྡེ་པ་མང་པོ་ཡོད་རེད་པ། སྡེ་པ་ཟེར་ད་དཔོན་པོ་ལུང་པ་ཅིག་དེ་འདྲས་ཀྱི་ད་དཔོན་པོ་དེ་འདྲ་ལ་ཡ་སྡེ་པ་ལབ་དགོས་རེད་པ། ད་སྡེ་པ་ཐོབ་རྒྱལ་བ་ཟེར་ཡ་དེ་ཁོང་གི་སྐུ་མཆེད་ཅིག་ཨ་ནི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡ་རབ་ཏུ་བྱུང་ཡོད་པ་རེད། རབ་ཏུ་བྱུང་བྱས་ནས་དེ་ལ་ཡ་ཨ་ནི་ཀརྨ་དོན་དམ་ཡང་དག་འཕགས་བྱས་བྱས་མཚན་གནང་རེད། ཁོང་གཞུང་ལུགས་ལ་སློབ་སྦྱོང་གནང་ས་དེ་ཀརྨ་གཞོན་ནུ་གླིང་ཡིན་པ་རེད། གསན་སྦྱོང་གནང་ས་མཚན་ཉིད་ལ་གསན་སྦྱོང་གནང་ས་ཀརྨ་གཞོན་ནུ་གླིང་ཡིན་པ་བྱས། ཨ་ནི་ཀརྨ་གཞོན་ནུ་གླིང་ལ་ཡ་ཨ་ནི་སྦྱངས་པ་མཐར་སོན་ནས་ཨ་ནི་ཕྱིས་སུ་ཁོ་རང་གི་ཕ་ཡུལ་ཐོབ་རྒྱལ་ལ་ཡ་ཕར་ཆེར་ཐོབ་རྒྱལ་དེ་གཙང་རེད། གཙང་ཐོབ་རྒྱལ་ལ་ཡ་ཕར་ཕེབས་བྱས་ནས་ཐོབ་རྒྱལ་ཀརྨ་བསྡུས་གྲྭ་གླིང་ཟེར་དེ། ཀ་ཚང་མི་བསྐྱོད་རྡོ་རྗེ་གིས་ད་ལྟ་མཚན་ཉིད་ཀྱི་གྲྭ་ཚང་ཕྱག་བཏབ་བཞག་པ་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་གཅིག་དེ་ཐོབ་རྒྱལ་ཀརྨ་འདུས་གྲྭ་གླིང་ཟེར་དེ་རེད་པ། འོ་ད་དེ་ཕྱག་བཏབ་གནང་མཁན་དེ་གཙོ་བོ་སྡེ་པ་ཐོབ་རྒྱལ་གྱི་སྐུ་མཆེད་དེ་ཨ་ནི་ཀརྨ་གཞུང་ལུགས་གླིང་ཡར་སློབ་སྦྱོང་གནང་བྱས། སློབ་སྦྱོང་མཐར་སོན་ཚར་བའི་རྗེས་ལ་ཁོ་རང་ཕ་ཡུལ་ཕེབས་བྱས་ཨ་ནི་ཐོབ་རྒྱལ་ཀརྨ་འདུས་གྲྭ་གླིང་ཟེར་དེ་ཕྱག་བཏབ། ཨ་ནི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བཀའ་བརྒྱུད་བསྟན་པ་དར་ཞིང་རྒྱས་ཡ་ལ་ཡ་ག་རེ་ཞུ་དགོས་རེད་ད། ཞབས་འདེགས་རུ་ཆེན་པོ་ཞུས་གནང་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡེ་པ་ཐོབ་རྒྱལ་བ་ལྟ་བུའི་གི་དེ་འདྲ་བའི་ད་སྐབས་དེ་དུས་ཀྱི་དབུས་གཙང་གི་མཐོ་རིམ་གྱི་མི་སྣ་གལ་ཆེ་དེ་འདྲས་ཡང་ཨ་ནི་ད་ལྟ་ཀརྨ་གཞུང་ལུགས་གླིང་གི་གྲྭ་ས་ལ་ཡང་ཞུགས་བྱས་ནས་ཨ་ནི་སྦྱངས་པ་མཐར་སོན་ནས་ཅིག་བསྟན་པའི་བྱ་བ་སྒྲུབ་པའི་གི་དཔེ་མཚོན་འདྲ་པོ་དེ་འདྲ་ཞིག་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་ཀརྨ་པ་སྒར་ཆེན་དང་བཅས་པ་དེ་སྡེ་པ་རིན་སྤུངས་པའི་གི་ཡར་གཙང་གི་ཁུལ་ལ་ཡར་གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས་འདུག་ད་ལོ་གསུམ་ཙམ་ཅིག་ཕེབས་བཞུགས་རོགས་བྱེད་ཅེས་གདན་འདྲེན་ཞུས་འདུག་དེ་ཨ་ནི་དེ་ཞལ་བཞེས་མ་གནང་བྱས་བྱས་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་སྤྱིར་བཏང་ནམ་རྒྱུན་དབེན་པ་ལ་ཡང་ཐུགས་དགྱེས་པ་ཡོད་ས་རེད། དབེན་པ་གནས་དབེན་པ་དེ་འདྲར་ཐུགས་དགྱེས་པ་ཡོད་དུས་ཙང་ནས་ཨ་ནི་ད་གཙང་ཕེབས་ཀྱི་མིན་བྱས་བྱས་ཞལ་བཞེས་མ་གནང་བྱས། དེ་འདྲ་ཡིན་པ་རེད། ད་ཡིན་ན་ཡང་སྐབས་དེ་དུས་ཙང་ནས་རིན་སྤུངས་པའི་གི་ད་གཙང་ལ་ཕེབས་མ་ཐུབ་པ་ཡིན་ན་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ནམ་རྒྱུན་ཀརྨ་གཞུང་ལུགས་གླིང་གི་བཤད་གྲྭ་དེ་ལ་ཡ་ཨ་ནི་པའི་ནམ་རྒྱུན་པའི་དགོངས་པ་གཏད་བྱས་ནས་དེ་ལ་ཡ་པའི་ཐུགས་རྩིས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་ཞབས་ཏོག་འདྲ་པོ་ཅིག་འགྲོ་གི་རེད་དགོངས་བྱས་ནས་ཨ་ནི་སྡེ་པ་རིན་སྤུངས་པའི་གི་ད་གྲྭ་པ་དེ་འདྲའི་གྲྭ་རྒྱུན་དེ་འདྲ་མང་པོ་ཕུལ་ཤག་གྲྭ་རྒྱུན་མང་པོ་ཕུལ་འདུག་དེ་ཡིན་ན་ཡང་སྡེ་པ་རིན་སྤུངས་པས་ཕུལ་བཞག་པའི་གྲྭ་རྒྱུན་དེ་ཚོའི་ནང་ལོགས་ནས་ཡང་དམིགས་བསལ་གྱི་ཅིག་སྡེ་སྣོད་འཛིན་པ་ཅིག་བསྟན་པའི་བྱ་བ་བྱེད་ཐུབ་མཁན་རེ་རེ་གཉིས་རེ་མ་གཏོགས་ཅིག་མང་པོ་ཞིག་མ་བྱུང་བ་རེད་གསུངས་ཤག་ཨ་ནི་ད་ནང་བཞིན་གྱི་ད་མི་བསྐྱོད་རྡོ་རྗེ་གིས་ག་དུས་ཡིན་ནའི་ཅིག་དུས་དང་དུས་སུ་ཨ་ནི་ཅིག་སྒར་ཆེན་གྱི་ནང་ལོགས་ལ་ཡ་ཅིག་དབུ་མའི་གི་ཁྲིད་ལྟ་ཁྲིད་གནང་ཡ་དང་། ད་ནང་བཞིན་གྱི་ཇོ་བོའི་ལུགས་ཀྱི་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་ཀྱི་མྱོང་ཁྲིད་གནང་ཡ་དང་། ཨ་ནི་ད་ནང་བཞིན་གྱི་དགོངས་གཅིག་གི་བཀའ་ཁྲིད་གནང་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོའི་སྐབས་ལ་ཡིན་ན་ཡང་ཨ་ནི་ཀརྨ་གཞུང་ལུགས་གླིང་གི་བཤད་གྲྭ་དེ་ཚོ་ཨ་ནི་སྒར་ཆེན་གྱི་མངའ་ཁོངས་ལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་སྐུ་མདུན་ནས་ཨ་ནི་ད་བཀའ་ཆོས་མང་པོ་ཅིག་ཞུ་ཡག་གི་ད་དེ་འདྲས་ཀྱི་པའི་ག་རེ་ཞུ་རེད། གོ་སྐབས་མང་པོ་ཅིག་བྱུང་ཡོད་པ་རེད་བསམ་དྲན་གི། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཀརྨ་གཞུང་ལུགས་གླིང་དེ་ལ་ཡ་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་ཅིག་ཐུན་མོང་མ་ཡིན་པའི་གི་བཞེད་རྒྱུན་ཟེར་ན་འདྲ་འདུག་ལྟ་གྲུབ་ཀྱི་འཛིན་མཚམས་ཟེར་ན་འདྲ་འདུག་དེའི་ཐོག་ལ་ཡིན་ན་ཀརྨ་གཞུང་ལུགས་གླིང་ཏན་ཏན་ཅིག་ག་རེ་ཞུ་གཞན་དང་མི་འདྲ་བའི་གི་ད་གོ་སྐབས་མང་པོ་ཅིག་ཐོབ་ཡོད་རེད་བསམ་དྲན་གི་ཡོད། ད་དེ་ནས་གཤམ་ལ་ཡང་འདི་ཞུས་ན་བསམ་དྲན་སོང་། ད་གཤམ་ལ་ཡང་ཨ་ནི། དོན་ཚན་བཞི་པ་དེ། ཆོས་གྲྭ་ཡར་སྟོད་ལྷུན་པོ་སྒང་དུ་གཏན་ཆགས་བྱས་པའི་སྐོར་ཟེར་ཡ་དེ་ཡིན་མེད། དེ་ག་རེ་རེད་ལབ་ཡིན་ན། སྤྱི་ལོ་1543གྱི་དཔྱིད་ཀ་ལ་ཡ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྒར་ཆེན་དང་བཅས་པ་དེ་སྡེ་པ་ལྷ་བུག་པ་ཅན་པ་ཟེར་ཏེ་སྡེ་པ་ལྷ་བུག་པ་ཅན་པའི་གི་ཨ་ནི་གདན་འདྲེན་ཞུས་བྱས་ནས་ཡར་སྟོད་ལྷུན་པོ་སྒང་ལ་ཡ་ཕེབས་ཤག་སྐབས་དེ་དུས་ཙ་ནས་ད་སྡེ་པ་ལྷ་བུག་པའི་གི་དེའི་སྔོན་ལ་ཡ་ཀརྨ་མ་ཕེབས་ཀྱི་སྔོན་ཙམ་ལ་ཡ་ཨ་ནི་ས་ཆ་ཁོད་སྙོམས་པོ་ས་ཆ་འབར་འབུར་ཞེ་དྲག་མེད་དེ་བ་ས་ཆ་ཁོད་སྙོམས་པོ་དེ་འདྲ་ཅིག་ཡོད་པ་ཅིག་དེའི་ནང་ལ་ཤིང་སྣ་མང་པོ་བཙུགས། ཨ་ནི་ཀླུ་ཁང་ངམ་ཀླུ་སྡིངས་འདྲ་པོ་ཅིག་བཟོས་ཡོད་ས། ད་ཀླུ་ཁང་ཀླུ་སྡིངས་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། ད་དེའི་སྐོར་ངས་རྗེས་ལ་ཞུ་གི་ཡིན། ཀླུ་ཁང་ངམ་ཀླུ་སྡིངས་འདྲ་པོ་ཅིག་ཤིང་སྣ་མང་པོ་བཙུགས། གླིང་ག་འདྲ་པོ་ཅིག་བཟོས་བྱས། ད་དོན་དག་རྡོག་རྡོག་དེ་གླིང་ག་འདྲ་པོ་ཅིག་བཟོས་བྱས། ཨ་ནི་དེ་ལ་ཡང་རྡོ་རིང་ཅིག་ཡར་བསླངས་བྱས། རྡོ་རིང་དེའི་སྒང་ལ་ཡང་དགའ་ཚལ་ཆོས་ཀྱི་ཕོ་བྲང་བྱས་བྱས་ཨ་ནི་ཡི་གེ་བཀོད། ད་ཁོ་རང་གི་རེ་བ་དེ་ག་རེ་ཟེར་ན། མ་འོངས་པ་ལ་ཡང་འདི་ལ་ཡང་ཨ་ནི་ཀརྨ་པའི་གི་ཆོས་སྡེའམ་ཀརྨ་པའི་གི་ད་གྲྭ་ཚང་འདྲ་པོ་ཅིག་དེ་འདྲ་ཅིག་བྱུང་ན་བསམ་པ་རེད། ད་དེ་འདྲས་ཀྱི་ཁོ་རང་གི་ཅིག་ག་རེ་ཞུ་རེད། རྟེན་འབྲེལ་ལ་ཡང་དགོངས་བྱས་ནས་ཨ་ནི་ དེ་འདྲའི་གི་རྡོ་རིང་ཅིག་གི་སྒང་ལ་ཡ་དགའ་ཚལ་ཆོས་ཀྱི་ཕོ་བྲང་ཟེར་ཡག་གི་ཡི་གེ་ཅིག་བཀོད་གནང་བ་ཡིན་ས་རེད། ད་དེ་ལ་ཡང་ཨ་ནི་ད་ལྟ་མི་བསྐྱོད་རྡོ་རྗེ་གཙོ་བོར་གྱུར་པའི་གི་སྒར་ཆེན་གྱི་ད་བླ་མ་དང་རིན་པོ་ཆེ་དང་རྣམ་པ་ཚང་མ་ལ་འཛོམས་བྱས་ནས་ཨ་ནི་རབ་གནས་གནང་། ཨ་ནི་ཅིག་ས་བརྟག་སློང་གནང་རེད་བ། ས་བརྟག་སློང་གནང་ཡ་ལ་སོགས་པ་ས་གཞི་བྱིན་རླབས་བྱེད་ཡ་ལ་སོགས་པ་ད་དེ་གི་འདི་གནང་བྱས་ནས་ཨ་ནི་གཙུག་ལག་ཁང་གི་རྨང་འདྲ་པོ་ཞིག་བཏིང་བྱས། ཨ་ནི་དེ་ལ་ཡང་ཀརྨའི་སྒར་ཆེན་གྱི་མཚན་ཉིད་ཀྱི་གྲྭ་ཚང་ཀརྨ་གཞུང་ལུགས་གླིང་དེ་གནས་དེ་ལ་ཡང་གཏན་འཇགས་བྱས་ནས་བསྡད་ཡག་རུ་འདུག་བྱུང་ཡིན་པ་རེད། དེའི་སྔོན་ལ་ཡང་ཀརྨའི་སྒར་ཆེན་ག་བ་ཡོད་པ་ཡིན་ན་དེ་དང་མཉམ་དུ་འགྲོ་བསྡད་ཡག་ཅིག་མ་གཏོགས་པའི་ཁོ་རང་གི་གཏན་འཇགས་ཀྱི་དགོན་པ་ཟེར་ཡག་ཅིག་བཤད་གྲྭ་ཟེར་ཡག་ཅིག་ཡོད་མ་རེད། ཡིན་ན་ཡང་ད་འདི་ནས་བཟུང་བྱས་ནས་ཨ་ནི་ད་ལྟ་ཡར་སྟོད་ཀྱི་དེ་ས་ཆ་དེ་ལ་ཡང་ས་ཆ་དེ་ལྷ་བུག་པ་ཅན་པས་ཕུལ་བྱས་ནས་དེའི་སྒང་ལ་ཡང་ཨ་ནི་གཙུག་ལག་ཁང་རྨང་གཞི་བཏིང་གནང་བྱས་དེའི་ཐོག་ལ་ཡང་ཨ་ནི་ཀརྨ་གཞུང་ལུགས་གླིང་དེ་གཏན་འཇགས་བྱས་པ་རུ་འདུག་བྱུང་ཡིན་པ་རེད། ད་དེ་ཡང་ས་ཆ་དེ་ཡར་སྟོད་ཡིན་པ་བྱས། ཡར་ཀླུང་གི་སྟོད་ཡིན་པ་བྱས། ལྷག་པར་དུ་སྡེ་པ་ཁོ་རང་གི་ས་ཆ་དེ་ལ་ཡང་ཨ་ནི་རྡོ་རིང་སྒང་ལ་དགའ་ཚལ་ཆོས་ཀྱི་ཕོ་བྲང་ཞེས་ཡི་གེ་བྲིས་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་གྲྭ་དེའི་གི་མཚན་ལ་ཡང་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་ཞེས་བྱས། ད་དེ་འདྲའི་མཚན་ཐོགས་ཡིན་པ་རེད། དགའ་ཚལ་ཟེར་ཡག་གི་མཚན་དེ་དེའི་རྒྱུ་མཚན་ལ་བརྟེན་ནས་ཐོགས་ཡིན། ཡར་སྟོད་ཟེར་ཡག་དེ་ཁོ་ས་ཆ་དེ་ཡར་སྟོད་རེད་བ། ཡར་ཀླུང་གི་སྟོད་རེད་བ། ཨ་ནི་དགའ་ཚལ་ཟེར་ཡག་དེ་དང་པོ་ནས་ཁོ་རང་གླིང་ག་དེ་ཕར་ག་རེ་ཞུ་བཟོས་པའི་སྐབས་ནས་ཨ་ནི་སྡེ་པ་ཁོ་རང་གི་རྡོ་གཅིག་སྒང་ལ་ཡ་དགའ་ཚལ་ཆོས་ཀྱི་ཕོ་བྲང་ཟེར་བྲིས་ཡོད་པ་ཡིན་ཙང་དེའི་དགའ་ཚལ་དེ་མུ་མཐུད་ནས་བེད་སྤྱོད་བཏང་གནང་། ཨ་ནི་དེའི་སྒང་ཀརྨ་གཞུང་ལུགས་གླིང་ཟེར་ད་ཁོ་རང་དང་པོ་ནས་མཚན་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མཉམ་དུ་སྦྱར་ཡོང་དུས་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་ངམ་ཡང་ན་དགའ་ཚལ་ཀརྨ་གཞུང་ལུགས་གླིང་ཟེར་ད་དེ་འདྲའི་མཚན་ཐོགས་ཡིན་པ་རེད། ད་དེ་ནས་ལྔ་པ་དེ་ཡར་སྟོད་ཀླུ་སྦུག་སྒང་གི་ས་ཆ་དང་ལྷ་བུག་པ་ཅན་གྱི་སྐོར་ཏོག་ཙམ་ཞུས་པ་ཡིན་ན། ད་ཡར་སྟོད་ཀླུ་སྦུག་སྒང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་བོད་ལ་ཡ་ད་གངས་རི་སྐད་གྲགས་ཆེན་པོ་ཅིག་ཡར་ལྷ་ཤམ་པོ་ཟེར་ཡ་ཅིག་ཡོད་རེད་པ། ཡར་ལྷ་ཤམ་པོ་ཟེར་ཡ་དེ་ནས་མར་བྱུང་བསྡད་པའི་གི་ཆུ་རྒྱུད་ལས་ཆགས་བསྡད་པ་ཡིན་ཙང་ཨ་ནི་ཡར་ཀླུང་གཞུང་ཟེར་ལབ་དགོས་རེད། ད་ཡར་ཀླུང་དེ་ལ་ཡ་ཨ་ནི་ལུང་པ་སྟོད་སྨད་བར་གསུམ་འདྲ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ད་ལུང་པ་སྟོད་སྨད་བར་གསུམ་ཡོད་པའི་ནང་ལོགས་ནས་སྟོད་ཀྱི་ཆ་ཡིན་དུས་ཡར་སྟོད་ཟེར། ཨ་ནི་དེའི་གི་གནས་བྱེ་བྲག་པའི་མིང་ལ་ཀླུ་སྦུག་སྒང་ཟེར་ལབ་དགོས་རེད། ད་དེའི་གི་ལུང་པ་དེའི་གི་བདག་པོའི་གི་ཕོ་བྲང་ངམ་གཞིས་ཀ་དེ་གི་མིང་ལ་ཡ་བསམ་གྲུབ་བདེ་ཆེན་རྩེ་ཟེར་ལབ་དགོས་རེད། དེ་ཕར་མིང་བསྡུས་བཏང་པ་ཡིན་ན་བསམ་སྡེ་ཟེར་ལབ་ཀྱི་འདུག་ག། བྱས་ཙང་མཚམས་མཚམས་ལྷ་བུག་པ་ཅན་ལབ་ཀྱི་འདུག། མཚམས་མཚམས་བསམ་སྡེ་ལབ་ཀྱི་འདུག། དེ་འདྲ་ཅིག་ལབ་ཀྱི་འདུག། ད་སྡེ་པ་དེ་གི་མི་རྒྱུད་དེ། དེ་ལ་ཡང་ལྷ་བུག་པ་ཅན་ལྷ་ཟེར་ལབ་དགོས་རྒྱུ་མཚན་ནི་ག་རེ་རེད་ཟེར་ན། དེའི་སྡེ་པ་དེ་མི་རྒྱུད་དེ་བོད་ཀྱི་བཙན་པོའི་གདུང་རབས་ཆགས་རེད། བོད་བཙན་པོ་དར་མ་འུ་དུམ་བཙན་འམ་ད་ང་ཚོའི་ནམ་རྒྱུན་ཁ་རྒྱུན་ལ་དེ་ལ་གོ་རེད་པ། གླང་དར་མ། གླང་དར་མ་ལ་ཡང་སྲས་འོད་སྲུང་དང་ཡུམ་བརྟན་གཉིས་བྱུང་བ་རེད་པ། དེ་འདྲ་ཡིན་དུས་ལྷ་བུག་པ་ཅན་གྱི་མི་རབས་དེ་ག་ནས་བྱུང་བ་རེད་ལབ་ཡིན་ན། ད་དེ་ལ་གསུང་ཚུལ་རུ་གཉིས་ཡོང་བསྡད་འདུག། གཅིག་དེ། ལྷ་བུག་པ་ཅན་གྱི་གདུང་རབས་ནང་ལོགས་ལ་ཡ། ཨ་ནི་ཁོང་གི་མི་རྒྱུད་དེ། ཁོ་ཚོའི་མི་རྒྱུད་དེ་འོད་སྲུང་ནས་བྱུང་བ་རེད་ཟེར་ཡ་ཅིག། དེ་འདྲ་ཅིག་གསུང་ཚུལ་གཅིག་དང་། ལྡེའུ་ཆོས་འབྱུང་གི་ནང་ལོགས་ལ་ཡ། ཨ་ནི་ཁོང་རྣམ་པ་ཚོའི་མི་རྒྱུད་དེ་ཡུམ་བརྟན་ནས་མར་བརྒྱུད་པ་རེད་ཟེར། ཡུམ་བརྟན་ནས་མར་བརྒྱུད་ཟེར་ནས་ཨ་ནི་ཡར་ཀླུང་གི་བཙན་པོའི་གདུང་རབས་བྱུང་བ་རེད་ཟེར། ད་དེ་འདྲའི་གི་གསུང་ཚུལ་རུ་གཅིག་གཉིས་ཡོང་བསྡད་ཡོད་ས་རེད། ད་དེ་བས་བརྟག་དཔྱད་གནང་དགོས་ཡ་རེད་ཤག། ད་ངས་ད་གིན་ཞུས་བསྡད་ཡག་གི་ཀླུ་སྡིངས་ཟེར་ཡག་དེ་ཀླུ་ཁང་ཟེར་ཀླུ་སྡིངས་ཟེར་ཡག་དེ་ག་རེ་ཟེར་ན། སྐྱེས་པ་སྔ་མོ་ད་ཅིག་མི་དེ་ཅིག་དཔོན་པོ་བླ་ཆེན་མི་ཆེན་ར་བ་དེ་འདྲས་ཀྱི་ཨ་ནི་ཅིག་ནམ་རྒྱུན་སྤྲོ་སྐྱིད་གནང་ས་དེ་འདྲས་ཀྱི་ཨ་ནི་གླིང་ག་འདྲ་པོ་ཡོད་པ་བྱས། གླིང་ག་དེའི་དཀྱིལ་དེ་ལ་ཡ་སྡིངས་ཀ་འདྲ་པོ་ཡོད་པ་བྱས། ཆུ་འཁྱིལ་ནས་ཆུ་གི་སྡིངས་ཀ་འདྲ་པོ་ཡོད་པ་བྱས། ད་དཔེར་ན་བོད་ལ་ཡ་ལྷ་ས་ལ་ཡ་རྫོང་རྒྱབ་ཀླུ་ཁང་ཟེར་ཡོད་རེད་པ། འོ་ད་དེ་འདི་འདྲ་རེད་ཆགས་རེད། གླིང་ག་ཡོད་པ་བྱས། ཨ་ནི་ད་ནང་བཞིན་གྱི་མིས་བཟོས་བཞག་པའི་ཆུའི་སྡིངས་ཀ་ཡོད་པ་བྱས། དེ་འདྲ་བྱས་བྱས་ད་ཅིག་སྣང་བ་སྤྲོ་པོ་རུ་ཅིག་དེང་སང་གི་སྐད་ཆ་རུ་བཤད་པ་ཡིན་ན་ཅིག་སྤྱི་གླིང་གི་བཟོ་འདྲ་དེ་འདྲ་ཅིག་གི་རྣམ་པ་ཡོད་རེད་པ། དེ་འདྲ་ཞིག་རེད་ཤག། བྱས་ཙང་ཨ་ནི་ ད་ལྟ་ལྷ་བུག་པ་ཅན་པ་ཁོ་རང་གི་ད་ནམ་རྒྱུན་ཁོ་རང་གི་པའི་ས་ཆ། ད་ཅིག་ནམ་རྒྱུན་སྤྱི་གླིང་གླིང་ག་ཟེར་ད་ཁོ་ས་ཆ་ཡག་ཤོས་སྤྲོ་ཤོས་རེད་པ། སྙིང་རྗེ་ཤོས་རེད་པ། དེ་གླིང་ག་ལ་གདམ་གི་རེད་པ། བྱས་ཙང་དེ་འདྲས་ཀྱི་ད་ས་ཆ་སྙིང་རྗེ་པོ་སྤྲོ་པོ་ཡོད་པ་བྱས། ཨ་ནི་ད་ནང་བཞིན་གྱི་ཤིང་སྡོང་ཡིན་ན་མང་པོ་ཞེ་དྲག་ཡོད་པ་བྱས། ཨ་ནི་ཕལ་ཆེར་དེ་ལ་ཡང་ཨ་ནི་ཆུ་ཡིན་ན་ཡོད་པ་འདྲ། སྔོན་མ་ཡིན་ན་ཅིག་གཏིང་ཁ་འདྲ་པོ་དེ་འདྲ་ཡོད་པ་འདྲ། དེ་འདྲས་ཀྱི་ས་ཆ་སྙིང་རྗེ་པོ་ས་ཆ་ཡག་པོ་ཅིག་ཨ་ནི་ཀརྨ་པའི་གི་ད་བཤད་གྲྭ་རྒྱག་ཆེད་དུ་དེ་འདྲ་ཞིག་ཕུལ་གནང་བ་དེ་འདྲ་ཞིག་ཡིན་ས་རེད། ད་དེ་ནས་ཡང་དྲུག་པ་དེ་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་སྒྲིག་གཞི་བཅའ་ཡིག་གི་སྐོར་དུ་ཆགས་བསྡད་ཡོད་རེད། ད་སྒྲིག་གཞི་བཅའ་ཡིག་གི་སྐོར་དེ་ད་ལྟ་ཀརྨ་གཞུང་ལུགས་གླིང་དེ་ཡར་སྟོད་ལ་ཡ་གནས་གཞི་མ་ཆགས་པའི་གོང་ལ་ཡ་ཀརྨའི་སྒར་ཆེན་ལ་ཡོད་པའི་སྐབས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ཀརྨ་གཞུང་ལུགས་གླིང་གི་བཅའ་ཡིག་ཅིག་དེ་འདྲ་མཛད་ཡོད་པ་རེད། བཅའ་ཡིག་དེའི་མཚན་ག་རེ་གསུངས་ཡོད་རེད་ཟེར་ན། དགའ་ཚལ་ཀརྨ་གཞུང་ལུགས་གླིང་དང་པོར་སྒར་ཆེན་འཛམ་གླིང་རྒྱན་དུ་བཞུགས་དུས་ཀྱི་འཕྲལ་གྱི་བཅའ་ཡིག་ཞེས་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་གི་མཚན་བྱང་དེ་ལ་གཟིགས་པ་ཡིན་ན། བཅའ་ཡིག་འདི་ཀརྨ་གཞུང་ལུགས་གླིང་སྒར་ཆེན་གྱི་ཁོངས་ལ་ཡོད་པའི་སྐབས་ལ་ཡ་མཛད་བཞག་པ་ཡིན་པ་གཅིག་དང་། འཕྲལ་གྱི་བཅའ་ཡིག་གསུངས་པ་དེ་ལ་བལྟས་གསུང་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་དེ་ལྟར་ཀརྨ་གཞུང་ལུགས་གླིང་དེ་གཞིས་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་གཞི་ནས་ཅིག་ཡང་བཅའ་ཡིག་སྔར་ལས་ཀྱང་པའི་ཞིབ་ཆ་ཆེ་བའི་གི་བཅའ་ཡིག་ཅིག་གནང་ཡག་གི་དེ་འདྲ་གི་པའི་ཐུགས་འདུན་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་ཐུབ་ཀྱི་འདུག་བསམ་དྲན། ད་དེ་ནས་དོན་ཚན་བདུན་པ་དེ་རེད། དོན་ཚན་བདུན་པ་དེ་ཨ་ནི་མཆོད་རྟེན་རྟེན་དང་བརྟེན་པར་བཅས་པ་ལ་རབ་གནས་གནང་བའི་སྐོར། ད་1550་ཐམ་པའི་གི་ལོ་ལ་ཡ། ལོ་གི་བོད་ཟླ་དགུ་པའི་གི་མཇུག་བཅུ་པའི་ནང་འདྲ་པོ་ཅིག་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་སྒར་ཆེན་དང་བཅས་པ་ཡང་བསྐྱར་ཡར་སྟོད་རྣམ་རྒྱལ་སྒང་ལ་ཡང་ཕེབས། དེ་དུས་ཙང་ནས་ད་ཕལ་ཆེར་ཀརྨ་གཞུང་ལུགས་གླིང་གི་ག་རེ་ཞུ་དགོས་རེད་ད། ག་རེ་ཞུ་དགོས་རེད་དེ། གཙུག་ལག་ཁང་དེ་ཚོ་གྲུབ་པ་ཡིན་ཟེར། བྱས་ཙང་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ཀརྨ་གཞུང་ལུགས་གླིང་དང་སྒར་ཆེན་གྱི་དགེ་འདུན་པ་རྣམས་ཡོངས་རྫོགས་ལ་ཡ་ཨ་ནི་སྤྱན་སྔ་གྲགས་པ་འབྱུང་གནས་ཀྱི་གྲུབ་མཐའ་ཆེན་མོའི་གི་བཀའ་ཁྲིད་གནང་། ད་ནང་བཞིན་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་རབ་འབྱམས་སྨྲ་བའི་མཁས་པ་དེ་ཚོ་ལ་ཡ་ཨ་ནི་པའི་གཞུང་ཆེན་མོ་གི་དཀའ་གནད་དེ་ཚོ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད་ད། བགྲོ་གླེང་གནང་བཅུག་རྩོད་རྒྱུགས་བཞེས། དེ་འདྲས་མང་པོ་ཅིག་གནང་ཤག་ད་ནང་བཞིན་གྱི་ཨ་ནི་སྐབས་དེ་དུས་ཕལ་ཆེར་རབ་གནས་དེ་འདྲས་གནང་མེད་འགྲོ་བསམ་བསམ་རོགས་དེ་འདྲས་རེད་ཅིག་དྲན་གྱི་འདུག་ད་དེ་རེད་ཤག་ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་རྒྱལ་བ་གསུང་རབ་སྣ་ཚོགས་ཀྱི་པར་ཤིང་བརྐོས་ཤིང་བྱས་པའི་སྐོར་དེ་འདྲ་རེད་ཤག་ད་དེའི་སྐོར་ལ་ཡ་ག་རེ་ཟེར་ན། 1553་གྱི་གཡས་གཡོན་ལ་ཡ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་བཀའ་གནང་བྱས་ནས་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ལ་ཡ་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་ལ་ཡ་ཕྱག་དཔེ་མང་པོ་ཅིག་པར་སྐྲུན་བྱེད་ཡག་གི་འདི་འདྲས་ཀྱི་པའི་བཀའ་གནང་ཤག་ད་དེའི་ནང་ལོགས་ག་རེ་འདུག་ཟེར་ན། དཔེར་ན་རང་བྱུང་རྡོ་རྗེ་གི་ཟབ་མོ་ནང་དོན་རང་འགྲེལ་དང་། ཨ་ནི་ཆོས་གྲགས་རྒྱ་མཚོའི་གི་ཚད་མ་རིགས་གཞུང་རྒྱ་མཚོ་དང་། ཨ་ནི་མི་བསྐྱོད་རྡོ་རྗེ་གི་ཤེར་ཕྱིན་རྗེ་བཙུན་ངལ་གསོ་ལ་སོགས་པ་ད་དེ་འདྲས་ཀྱི་དཔེ་ཆ་མང་པོ་ཅིག་པར་སྐྲུན་གནང་ཡག་ད་དེ་འདྲས་ཀྱི་བཀའ་གནང་ཤག་ད་ག་ནང་བཞིན་གྱི་འདུལ་བ་མདོ་རྩའི་གི་འགྲེལ་པ་ཅིག་ཀརྨ་གཞུང་ལུགས་གླིང་ནས་པར་སྐྲུན་བྱས་པའི་གི་འདུལ་བ་མདོ་རྩའི་གི་འགྲེལ་པ་ཅིག་དེང་སང་ཡོད་པ་འདྲ། གང་ལྟར་དེའི་ཆ་ནས་ཕལ་ཆེར་སྐབས་དེ་དུས་ཀརྨ་གཞུང་ལུགས་གླིང་ལ་ཡང་ད་པར་ཤིང་མང་པོ་ཅིག་བརྐོས་བྱས། གསུང་རབ་མང་པོ་ཅིག་པར་ཤིང་བརྐོས། འདི་འདྲའི་གི་པར་མང་པོ་ཞིག་བསྐྱོན་འདུག་བ། དེའི་གི་ནང་ད་པར་ཤིང་ད་དེ་ད་ཡོད་མ་རེད་པ། ད་ཡིན་ནའི་པར་བརྒྱབ་བཞག་པ་དེ་འདྲའི་གི་དཔེ་ཆ་རྙིང་པ་དེ་འདྲའི་པར་རྙིང་དེ་འདྲའི་ཁ་ཤས་བཞུགས་ཡོད་ས་རེད། དེའི་ནང་ལོགས་ནས་གཅིག་དེ་འདུལ་བ་མདོ་རྩ་བའི་འགྲེལ་པ་དེ་བཞུགས་ཡོད་ས་རེད། ད་དེའི་སོར་ཁ་ཤས་ཅིག་ཡོད་ས་རེད། ད་དེ་ནས་རྒྱལ་དབང་ཀརྨ་མི་བསྐྱོད་རྡོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་གི་རྒྱལ་ཚབ་དེ་ཞྭ་དམར་ཐམས་ཅད་མཁྱེན་པ་དཀོན་མཆོག་ཡན་ལག་རེད། ད་ནང་བཞིན་ད་ཁོང་གི་སློབ་མ་དེ་རྗེ་དགུ་པ་དབང་ཕྱུག་རྡོ་རྗེ། དེའི་སློབ་མ་དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་དེའི་སློབ་མ་དེ་ ཆོས་དབྱིངས་རྡོ་བཅུ་པ་ཆོས་དབྱིངས་རྡོ་རྗེ་ཆགས་བསྡད་ཡོད་རེད། དེ་ཚོའི་སྐབས་ལ་ཡ་ཨ་ནི་ག་རེ་ཟ། ད་ལྟ་ཀརྨ་གཞུང་ལུགས་གླིང་འདི་འཛིན་སྐྱོང་སྤེལ་གསུམ་ག་འདྲ་གནང་ཡོད་པ་དེ་ཚོའི་སྐོར་ད་དེ་རིང་ཞུ་མི་དགོས་བྱས་རེད་བ། དེ་འདི་ཞུ་མི་དགོས་བྱས། དུས་ཚོད་ཀྱིས་འདང་མི་འདུག་བ། ད་དེ་ནས། ད་དགུ་པ་དེ་རེད། དངོས་གནས་བྱས་ན་ད་དགུ་པ་དེ་ཕལ་ཆེར་ཞུ་ཡ་མིན་པས། མཇུག་བསྡུས་པའི་སྐོར་བྱས་ཏེ་ཞུ་མི་དགོས་བྱས་རེད་པ། ཨ་ནི་དེ་དགུ་པ་དེ་མེད་པ་ཡིན་དུས་ཙང་ནས་ཨ་ནི་དགུ་པ་དེའི་ཚབ་ལ་ཡ་ཨ་ནི་བཅུ་པ་དེ་དགུ་པ་ཆགས་འགྲོ་འདུག་བྱས་ཙང་དགའ་ལྡན་ཐོས་བསམ་དར་རྒྱས་གླིང་བཙུགས་པའི་སྐོར་ཟེར་འདུག་ཟེར། ད་དེའི་སྐོར་དེ་ག་འདྲ་རེད་ཞུས་པ་ཡིན་ན། དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་དེ་ཡང་ཨ་ནི་ཡར་སྟོད་ལ་ཡ། ཡར་སྟོད་ལ་ཡ་ཨ་ནི་1651་གི་བོད་ཟླ་11་པའི་ནང་ལོགས་ལ་ཡ་གོང་ས་ལྔ་པ་ཆེན་པོ་ཡར་ཀླུང་ལ་ཕེབས། ཡར་ཀླུང་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཡར་སྟོད་ལ་ཡ་དེའི་གི་ཕེབས་པ་དང་སྟབས་བསྟུན་བྱས་ནས་ནི་ཡར་སྟོད་ལ་ཡ་དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་ཅིག་དགོན་པ་དེ་འདྲ་ཅིག་བཞེངས་གནང་བ་ཡིན་གསུངས་ཤག་ད་དེ་སྐབས་དེ་དུས་ཙང་ནས་ཨ་ནི་ཆོས་སྡེ་13། རྒྱལ་དབང་ལྔ་པ་ཆེན་པོའི་སྐབས་ལ་ཡང་ཆོས་སྡེ་13་ཕྱག་བཏབ་པའི་ནང་ལོགས་ནས་ཨ་ནི་ག་རེ་ཟ། གཅིག་དེ་དེ་ཡིན་གསུངས་ཤག་ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་སྣེ་གདོང་ཁུལ་ཡར་སྟོད་ཡུལ་ཚོ་གི་ཆོས་སྡེ་གོང་གི་གྲོང་ཚོའི་ནང་ལོགས་ལ་ཡོད་རེད། ད་དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་དེ་ལྷོ་ཁའི་གི་ཕྱོགས་ཀྱི་དགེ་ལྡན་པའི་གི་ད་དགོན་སྡེ་ཆེ་ཁག་འདྲ་པོ་ཅིག་གི་གྲས་ཆགས་བསྡད་ཡོད་ས་རེད། ད་དེ་ནས་ང་ཚོའི་རྒན་ཐུབ་བསྟན་འོད་ཟེར་ལ་སོགས་པ་ད་དེ་འདྲས་ཀྱི་ཡང་ཅིག་ལོ་རྒྱུས་འདི་ཞིབ་འཇུག་གནང་མཁན་ཁོ་རང་ཚོ་ཁ་ཤས་ཅིག་དགོན་པ་དེར་ཕེབས་བྱས། དགོན་པའི་གི་སྐུ་ཞབས་ཚོ་ལ་ཡང་བཀའ་འདྲི་གནང་འདུག་བཀའ་འདྲི་གནང་བྱས་ནས་ཨ་ནི་དགོན་པ་དེའི་ལོ་རྒྱུས་ག་འདྲས་རེད་ཅེས་བཀའ་འདྲི་གནང་དུས་ཙང་ནས་ཨ་ནི་ཁོ་རང་ཚོའི་གི་ད་སྤྱི་ལོའི་གི་དུས་རབས་11་པའི་ནང་ལོགས་ལ་ཡང་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱིས་ཨ་ནི་འདི་ལ་ཡང་ས་ཆ་འདི་ལ་དགོན་པ་ཅིག་བཏབ་པ་རེད་ཟེར་ཅིག་དེ་འདྲས་ཅིག་གི་གསུང་སྲོལ་ཅིག་འདུག་ད་དེ་ནས་དུས་རབས་17་པའི་ནང་ལོགས་ལ་གོང་ས་ལྔ་པ་ཆེན་པོས་ཀྱི་ཕྱག་བཏབ་པ་རེད་གསུང་ཡ་ཅིག་དེ་ཙམ་ཅིག་མ་གཏོགས་གཞན་དག་གང་གསུང་ཡ་མི་འདུག་ད་ཡིན་ན་ཡང་དེ་དགོན་པ་དེ་སྔོན་མ་དེ་བཀའ་བརྒྱུད་པའི་དགོན་པ་ཡིན་མིན་ཅིག་གི་ད་དེ་འདྲས་ཀྱི་དོགས་པ་ཅིག་ཡོད་ས་རེད། ད་དོགས་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་ཚོས་ཅིག་ད་ལྟ་དགོན་པ་དེའི་ནང་ལོགས་ལ་བཀའ་བརྒྱུད་པའི་དགོན་པ་ཡིན་པའི་གི་སྔར་བཀའ་བརྒྱུད་པའི་དགོན་པ་ཡིན་པའི་དཔང་རྟགས་རུ་ག་རེ་འདུག་བཙལ་གར་འགྲོ་དུས་ཙང་ནས་ཁོ་རང་ཚོ་ག་རེ་རྙེད་འདུག་ཟེར་ན་དགོན་པ་དེའི་གི་འདུ་ཁང་གི་ཐོག་བརྩེགས་གཉིས་པའི་གི་ནང་ལོགས་ལ་ཡང་མགོན་ཁང་ཅིག་འདུག་མགོན་ཁང་དེའི་ནང་གི་འདོན་ཆའི་གི་ནང་ལོགས་ལ་ཡང་ཨ་ནི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་བཞག་པའི་མགོན་པོའི་གཏོར་བསྔོས་བསྡུས་པ་མ་དག་མ་ཡོད་པ་མ་དག་སྣོད་བཅུད་སྟོང་པར་སྦྱངས། འོ་ཟེར་འོ་ད་དེའི་གི་མ་དག་མ་ཅིག་འདུག་ད་ནང་བཞིན་ཀར་ལུགས་ཀྱི་མཁའ་འགྲོ་སྤྱི་གཏོར་དང་གཞི་བདག་བཀའ་གཏོར་དེ་ཚོ་ཆ་ཚང་འདུག་ད་དཔེར་ན་དམིགས་བསལ་གྱི་མཁའ་འགྲོ་སྤྱི་གཏོར་གྱི་ནང་ལོགས་ལ་དཔེར་ན་ལྷོ་གྲོ་བོ་ལུང་། འབྲོག་ལ་ཕྱི་ཆུ་བར། ཇོ་མོ་བཀྲ་ཤིས་ཚེ་རིང་མ་ཆེ་ང་། ཤར་དྭགས་ལ་དཔལ་གྱི་སྒམ་པོ། སྟོད་ལུང་ཚོན་པོ། སྐམ་པོ་ནས་ན་ཀརྨ་རི་ལ་ཤར་ཕྱོགས་སྤུངས་རི་སུ་ཡོད་རེད་པ། གང་ལྟར་བཀའ་བརྒྱུད་པའི་ཅིག་སྒྲུབ་གནས་དང་གདན་ས་མང་པོ་ཅིག་གི་མཚན་ཡོད་རེད་པ། ཡིན་ན་དེ་ཚོ་ཁོ་རང་ཚོ་ཞེ་དྲག་དོ་སྣང་གནང་གི་ཡོད་ས་མ་རེད་པ། དེ་འདྲ་ཡིན་དུས་དེ་དང་འབྲེལ་ཡོད་རེད་ཅིག་དེ་དང་དེའི་སྐོར་གསུང་ཡ་མི་འདུག་ས། ཡིན་ན་ཡང་ཁོ་རང་ཚོར་ག་རེ་གསུང་ཡ་འདུག་ཟེར་ན། རིག་གནས་གསར་བརྗེ་གི་སྔོན་ལ་ཡ་ཁོ་རང་ཚོ་གི་གཙང་ཁང་གི་ནང་ལོགས་ལ་རྡོ་རྗེ་འཆང་གི་སྐུ་འདྲ་རྙིང་པ་དེ་འདྲ་ཡོད་རེད། དེ་སྔོན་མ་བཀའ་བརྒྱུད་པའི་དགོན་པ་ཡིན་པའི་སྐབས་ཀྱི་རེད་ཟེར་ཡ་ཅིག་དེ་འདྲ་ཅིག་གསུང་སྲོལ་འདུག་བྱས་བྱས། ད་དེ་འདྲ་ཅིག་གསུང་གི་འདུག་ད་ཡིན་ན་དེ་རྡོ་རྗེ་འཆང་གི་སྐུ་འདྲ་རྙིང་པ་དེ་ཚོ་ད་རིག་གནས་གསར་བརྗེ་གི་སྐབས་ལ་གཏོར་བཤིག་ཕྱིན་པ་ཡིན་ཟེར། དེ་རིང་ད་ངས་གོང་དུ་ཞུ་བསྡད་ཡག་གི་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་སྐོར་དེ་ཚོ་མང་ཆེ་གཙོ་བོ་རྒན་ཐུབ་བསྟན་འོད་ཟེར་གྱིས་ཁོ་རང་གི་སྐུ་ངལ་ཆེན་པོ་བསྐྱོན་བྱས་ཞིབ་འཇུག་གནང་བཞག་པ་དེ་ཚོ་གཞི་བཞག་བྱས་ནས་ཞུ་གི་ཡོད། ད་དེ་རིང་གཤམ་ལ་ཡང་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་འོ་ན་དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་དེ་དགའ་ཚལ་གཞུང་ལུགས་གླིང་དང་འབྲེལ་བ་ག་རེ་ཡོད་རེད་ཟེར་བ། འབྲེལ་བ་ག་རེ་ཡོད་རེད། དེ་བཤད་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ད་དེ་ལ་འབྲེལ་བ་འདུག་ཅེས་ཞུ་ཡ་ཡིན། འབྲེལ་བ་ག་རེ་འདུག་ཞུས་པ་ཡིན་ན། འབྲེལ་བ་ག་རེ་འདུག་ཞུས་པ་ཡིན་ན། གོང་ས་ལྔ་པ་ཆེན་པོའི་གི་རང་རྣམ་དུ་ཀཱུ་ལའི་གོས་བཟང་གི་ གླེགས་བམ་དང་པོའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ལྕགས་ཡོས་ཀ་ལུག་འཕོས་ཤུལ། དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་དེ་འདྲ་གསུངས་ཤག་ལྕགས་ཡོས་ཀྱི་ལོ་ལ་ཡ་ཨ་ནི་ཀ་ལུག་ཟེར་ཡ་དེ་ཀརྨ་ཀམ་ཚང་གི་ལུགས་ཟེར་གྱི་རེད་པ། ཀརྨ་ཀམ་ཚང་གི་ལུགས་ཀ་ལུག་དེ་ནི་གསུང་སྲོལ་འདུག་ཀརྨ་ཀམ་ཚང་གི་ལུགས་འཕོས་ཤུལ་ཟེར་ཡ་དེ་ལ། ད་དེ་ལ་གསུང་སྟངས་རུ་གཉིས་ཡོང་གི་འདུག་ཀ་ལུག་འཕོས་ཤུལ་ཟེར་ལབ་དུས་ཙང་ནས་ད་སྔོན་མ་བཀའ་བརྒྱུད་པ་ཡོད་པ་བྱས། ད་དེ་ཕྱིས་སུ་བཀའ་བརྒྱུད་པ་དེ་རྦད་དེ་ཐུག་གཏོར་བཤིག་ཕྱིན་བྱས། ཨ་ནི་དེའི་རྗེས་ལ་ཡ་རྒྱབ་བཞག་རྒྱུ་དེ་ཚོ་ལ་ཡ་ཨ་ནི་ཀ་ལུག་འཕོས་ཤུལ་གསུང་ཡ་དེ་འདྲ་ལུགས་སྲོལ་འདུག་ཨ། ཡང་གསུང་སྟངས་གཅིག་ལ་ཀ་ལུག་སོན་ཡོས་ཟེར། ས་ན་རོ་སོ་ན་སོན་ཡོས་ཡ་ན་ཡོ་ད་ཡོས། སོན་ཡོས་ཟེར་ག་རེ་ཟེར་ན། ཀ་ལུག་གི་ག་རེ་ཟེར་རེད། དགོན་པ་ཡང་ཡིན་པ་བྱས། ཀ་ལུག་གི་གྲྭ་པ་ཡང་ཡོད་པ་བྱས། ཡང་དེ་ཀ་ལུག་གི་གྲྭ་པ་ཡོད་པ་བྱས། ཕར་གཏོར་བཅོམ་མ་ཕྱིན་པ་ཡིན་ན་དེ་ཕར་དགེ་ལུགས་ཆགས་སོང་བ་དེ་ལ་ཀ་ལུག་སོན་ཡོས་གསུངས་འདུག་ཨ། བྱས་ཙང་། སོན་ཟེར་དུས་ས་བོན་འདྲ་པོ་ཡོད་པ། ཀ་ལུག་གི་ས་བོན་འདྲ་པོ་ཡོད་པ་དེ། ད་འཕོས་ཤུལ་ཟེར་ལབ་དེ་ས་བོན་ཙམ་ཡང་མེད་པ་བྱས་ནས་ད་གང་ལྟར་དགོན་པ་ཡོད་པ་མ་གཏོགས་པའི་གི་ཨ་ནི་ཀ་ལུག་གི་བསྟན་པ་འཛིན་མཁན་གྱི་དེ་འདྲའི་གི་གང་ཟག་དེ་འདྲ་མེད་པ། དེ་འདྲ་ལ་གོ་ཡ་ཡིན་ཟེར། བྱས་ཙང་ལྕགས་ལུག་ཀ་ལུག་འཕོས་ཤུལ། དགའ་ལྡན་ཐོས་བསམ་དར་རྒྱས་གླིང་། བྱས་ཙང་དགའ་ལྡན་ཐོས་བསམ་དར་རྒྱས་གླིང་དེ། ཀརྨ་བཀའ་བརྒྱུད། སྔར་ཀརྨ་བཀའ་བརྒྱུད་པ་ཡོད་ས་དེ་འདྲའི་གཏོར་བཤིག་ཕྱིན་པའི་གི་ཤུལ་ལ་ཡ་ནི་དགའ་ལྡན་ཐོས་བསམ་དར་རྒྱས་གླིང་གིས་བསྐྱོན་པ་ཡིན་ཟེར་དེ་འདྲའི་ཅིག་གོ་ཡ་ཡིན་ས་རེད། དེ་འདྲ་ཡིན་དུས་ད་དེ་ལྕགས་ཡོས་དེ་ག་དུས་རེད་ཟེར་ན་1651གི་ལོ་ལ་རེད། དེ་དུས་ཙང་ན་གོང་ས་ལྔ་པ་ཆེན་པོ་ཡར་ཀླུང་ཁུལ་ལ་ཡ་ཕེབས་རེད། ཡར་ཀླུང་ཁུལ་ལ་ཕེབས་པ་ཡིན་དུས་ཙང་སྐབས་དེ་དུས་ཙང་ནི་དགའ་ཚལ་ཀརྨ་གཞུང་ལུགས་གླིང་གི་ཤུལ་ལ་ཡ་ཐོས་བསམ་དར་རྒྱས་གླིང་དེ་ཕྱག་བཏབ་པ་ཡིན་ས་རེད་བསམ་བསམ་རོགས་ཞུ་འདུག་སྡེ་སྲིད་སངས་རྒྱས་རྒྱ་མཚོའི་གི་དགའ་ལྡན་ཆོས་འབྱུང་བཻ་ཌཱུརྱ་གསལ་བའི་ནང་ལོགས་ལ་ཡིན་ན་ཡང་ལོ་ཚིགས་དེ་དང་གཅིག་པ་གཅིག་རྐྱང་རོབ་ཅིག་ཡོང་གི་འདུག་ད་འོ་ན་དེ་ཀ་ལུག་འཕོས་ཤུལ་དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་དེ་གི་དགོན་པ་དེ་སྔར་དགོན་པ་དེ་ཀམ་ཚང་གི་དགོན་པ་ཅིག་ཡིན་པ་མཚོན་གྱི་ཡོད་རེད་མ་གཏོགས་དེ་དགའ་ཚལ་ཀརྨ་གཞུང་ལུགས་གླིང་ཡིན་པ་ག་འདྲས་ཧ་གོ་གི་རེད་ཟེར་ལབ་ཡིན་ན། དུ་ཀཱུ་ལའི་གོས་བཟང་གི་གླེགས་བམ་ད་ག་རང་གི་ནང་ལོགས་ལ་ཡང་། ལྕགས་བྱ་ཐོས་བསམ་དར་རྒྱས་གླིང་བར་དགོན་གནས་ཆོས་གཞིས་སྔར་ཡོད་ཐོག་ཡར་སྟོད་དགའ་ཚལ་བའི་ཤུལ་གྱི་གཙུག་ལག་ཁང་གཞིས་ཀ་དང་བཅས་པའི་རྙིང་པ་གང་ཡོད་ས་ཡུལ་དང་བཅས་དགེ་རྒྱུན་ལ་འབྱོར་འཇགས་ངོས་གཙུག་ལག་ཁང་དངོས་གཞི་དྲི་གཙང་ཁང་སྟེང་དུ་བླ་བྲང་ཤར་དུ་རུང་ཁང་མཐའ་འཁོར་དུ་གྲྭ་ཤག་བཅས་ཨར་པོ་གསར་རྒྱག་བྱས་པ་ཡིན་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་དེ་གིས་ག་རེ་མཚོན་འདུག་ཟེར་ན། ལྕགས་བྱ་ཟེར་ཡ་དེ་གཅིག་བྱས་པ་ཡིན་ན་ད་1681ཙམ་ཡིན་དགོས་མེད་འགྲོ་བསམ་བསམ་རུ་འདུག་དེའི་སྐབས་ལ་ཡ་ནི་ཐོས་བསམ་དར་རྒྱས་གླིང་པ་དེ་ད་བཞེངས་ཚར་བ་རེད། བཞེངས་ཚར་བའི་རྗེས་ལ་ཡང་སྔར་ཡར་སྟོད་དགའ་ཚལ་བའི་གི་ཆོས་གཞིས་ད་གཞིས་ཀ་དེ་འདྲ་མང་པོ་ཡོད་རེད་པ། ད་དེ་གི་དགེ་འདུན་པ་ཚོའི་གི་ཡོང་སྒོ་གི་ཆེད་དུ་ཅིག་གཞིས་ཀ་དང་ས་ཆ་དང་གཞིས་ཀ་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་ག་རེ་ཟེར་ཐོས་བསམ་དར་རྒྱས་པ་ལ་ཡང་གནང་ཡིན་ཞེས། ཨ་ནི་ད་ག་ནང་བཞིན་གཙུག་ལག་ཁང་གསར་པ་བཞེངས། ཨ་ནི་བླ་བྲང་གསར་པ་བཞེངས། རུང་ཁང་གསར་པ་བཞེངས། ཨ་ནི་གྲྭ་ཤག་གསར་པ་བཞེངས་གནང་ཡིན་ཞེས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཡར་སྟོད་ད་ལྟ་དགའ་ལྡན་ཐོས་བསམ་དར་རྒྱས་གླིང་ཟེར་ཡ་དེ་སྔར་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཕྱག་བཏབ་བཞག་པའི་གི་ཨ་ནི་ག་རེ་ཟེར་ཡར་སྟོད་དགའ་ཚལ་ཀརྨ་གཞུང་ལུགས་གླིང་དེ་ཡིན་པ་དེ་ཕལ་ཆེར་གསལ་པོ་རུ་ཅིག་ཡོང་བསྡད་ཀྱི་འདུག་བསམ་བསམ་རུ་དེ་འདྲ་ཞིག་འདུག་ད་ཕལ་ཆེར་དེ་རིང་ཞུ་ཡག་དེ་ག་ཙམ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་དོན་གྱི་སྙིང་པོ་འདྲ་པོ་དེ་ག་རེ་ཟེར་ན། ད་ཀརྨ་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་ཅིག་མདོ་དང་སྔགས་ཀྱི་བཤད་གྲྭ་མང་པོ་ཅིག་ཕྱག་བཏབ་ཡོད་རེད། དེ་ཡིན་ན་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་ཕྱག་བཏབ་བཞག་པའི་གི་མདོ་སྔགས་ཀྱི་བཤད་གྲྭ་གཅིག་ཀྱང་ད་ལྷག་ཡོད་མ་རེད། རེད་བ། ལྷག་ཡོད་མ་རེད་ལ། མུ་མཐུད་ནས་ཀརྨ་པའི་གི་བཀའ་བརྒྱུད་པའི་ད་རྒྱུན་འཛིན་བྱས་བྱས་གནས་ཡོད་མ་རེད། དེ་རིང་ཡིན་དུས་ཙང་དེ་ཚོ་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་སྤྱིར་བཀའ་བརྒྱུད་པའི་ནང་ལོགས་ཡིན་ན་ཀརྨ་ཀམ་ཚང་ནང་ལོགས་ལ་ད་ཅིག་མཚན་ཉིད་བཤད་གྲྭ་འདྲ་པོ་ཅིག་མང་པོ་ཅིག་ཚུགས་ཡོད་པ་དེ་ད་ཕྱོགས་གཅིག་ནས་དཔེ་རྙེད་པར་དཀའ་བ་ཡིན་པ་འདྲ་པོ་ཅིག་དང་། ད་འདི་ཚོ་ཚང་མ་ལོ་ཅིག་རྩ་ཆེན་པོ་ཡིན་པ་འདྲ་པོ་ཅིག་དེ་ཀ་ཚོར་སྣང་རུ་ཡོང་བསྡད་འདུག་བ། སྔོན་མ་དེ་འདྲའི་བཤད་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེའི་རྒྱུན་གཅིག་ག་གནས་ཡོད་མ་རེད། དེ་རིང་ད་ལྟ་སོ་སོ་ད་ཀརྨ་ཀམ་ཚང་ནང་ལོགས་ལ་ཡ་བཤད་གྲྭ་འདི་འདྲ་ཞིག་ཡོད་པ་ཅིག་དེའི་ནང་ལོགས་ལ་ཡ་ཨ་ནི་ད་ལོ་ངོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ཨ་ནི་འཆད་ཉན་བྱེད་མ་ཐུབ་པའི་ཨ་ནི་ ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་ཡིན་ནའང་འདྲ། ཨ་ནི་རྗེ་བདུན་པའི་གི་གསུང་ཡིན་ནའང་འདྲ། རང་བྱུང་རྡོ་རྗེའི་གསུང་ཡིན་ནའང་འདྲ། ཨ་ནི་དེ་མ་ཡིན་པའི་ཅིག་བཀའ་བརྒྱུད་ཀྱི་མཁས་པ་གཞན་དག་ཚོའི་གསུང་ཡིན་ནའང་འདྲ། ཚང་མ་ལོག་ལ་ཡ་དཔེ་ཅིག་གང་ལ་གང་འཚམ་ད་ག་རེ་ཞུ་རེད་ད། དཔེ་ཆའི་ཆ་ནས་བྱས་པ་ཡིན་ན། ད་སྔོན་མ་ཡིན་ན་ཏོག་དཔེ་ཆ་དཀོན་པོ་རེད་ཅིག་རེད། དེང་སང་དཔེ་ཆ་འབེལ་པོ་ཆགས་བྱས། ཨ་ནི་དཔེ་ཆའི་ཆ་ནས་ཡིན་ན་ཡང་ཤུན་ཐོགས་མེད་པ་འདྲ་ཅིག་རེད། རེད་པ། ཨ་ནི་ད་ནང་བཞིན་གྱི་མཐུན་རྐྱེན་གྱི་ཆ་ནས་ཡིན་ན་ཡང་སྔར་ལས་མ་དྲག་ན་ཡང་མ་སྡུག་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་ཅིག་གོ་སྐབས་བཟང་པོ་ཅིག་ང་རང་ཚོ་ལ་ཡང་ཐོབ་པ་ཡིན་དུས་ཙང་ནས། ཨ་ནི་ད་ལྟ་ང་རང་ཚོ་ད་ཅིག་འདས་པའི་གནས་ཚུལ་ལ་ཡང་ཕྱི་མིག་བལྟ་ཡོང་དུས་ཙང་ནས། སྔར་ཀརྨ་པ་བདུན་པ་དང་བརྒྱད་པ་ལ་སོགས་པ་དེ་ཚོའི་སྐབས་ལ་ཡ། མདོ་སྔགས་ཀྱི་བསྟན་པ་དེ་འདྲ་ཅིག་དར། བཤད་སྒྲུབ་ཀྱི་བསྟན་པ་དེ་འདྲ་ཅིག་དར་ཡོད་རེད་དེ། དེ་དག་ཐམས་ཅད་དེ་ཨ་ནི་ད་བའི་ག་རེ་ཞུ་རེད་ཅིག་ལོ་རྒྱུས་ཀྱི་ནང་ལ་དེ་འདྲ་བྱུང་བ་རེད་ཟེར་ཡ་ཙམ་ཞིག་མ་གཏོགས་པའི་ད་ལྟ་དེའི་གི་རྒྱུན་འདྲ་བོ་ཅིག་དང་ད་ལྟ་དེའི་གི་སོན་རྩ་འདྲ་བོ་གང་ཡང་ལྷག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ལྟ་ང་རང་ཚོ་འདི་འདྲ་བའི་གི་ཅིག་གོ་སྐབས་དང་མཐུན་རྐྱེན་ཡོད་པ་དེ། ཅིག་ག་རེ་གཞན་དང་མི་འདྲ་བ་ཅིག་ག་རེ་ཞུ་དེ་རྩ་ཆེན་པོ་འདྲ་བོ་ཅིག་དང་གལ་ཆེན་པོ་འདྲ་བོ་ཅིག་རང་བཞིན་གྱིས་ཆགས་ཡོང་གི་འདུག་བ། དེའི་རྒྱུ་མཚན་བརྟེན་ནས་རྣམ་པ་ལྷན་རྒྱས་ཚང་མ་ལོག་གིས་དེ་དེ་བཞིན་དུ་བསྟན་པའི་དགོངས་པ་བཞེས་བྱས། སོ་སོ་ད་ད་གིན་མི་བསྐྱོད་རྡོ་རྗེ་གི་དགོངས་བཞེད་ལ་ཡོད་པ་ནང་བཞིན། བཀའ་བརྒྱུད་ཀྱི་བསྟན་པ་དེ་བཤད་སྒྲུབ་ཆ་མཉམ་པ་ཅིག་དགོས། བཤད་པ་དང་སྒྲུབ་པ་ཇི་ལྟར་འདྲ་སྒྲུབ་པའི་བཀའ་བབས་རེད། ད་སྒྲུབ་པའི་བཀའ་བབས་རེད་དེ་སྒྲུབ་པ་ཉམས་ལེན་བྱེད་མཁན་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་པ། དད་བརྩོན་ཤེས་རབ་དང་ལྡན་པ་ཅིག་དགོས་རེད་པ། དད་པ་ཟེར་ཡ་དེ་གང་ལྟར་བློ་ཁྱད་ཤེས་ཀྱི་དད་པ་དང་ལྡན་པ་ཅིག་དགོས་རེད། ད་ག་ནང་བཞིན་མན་ངག་གི་ཟབ་གནད་རྟོགས་པའི་ཤེས་རབ་དགོས་རེད། ད་ག་ནང་བཞིན་ཚེ་དང་སྒྲུབ་པ་སྙོམས་པའི་གི་བརྩོན་འགྲུས་དགོས་རེད། དེ་འདྲའི་གང་ཡང་མེད་པ་ལ་ད་ག་ཟེ་ཅིག་སྒྲུབ་པ་བྱེད་ཀྱི་ཡིན་ཟེར་ལབ་ན་ཁག་པོ་རེད་པ། དེ་འདྲ་ཡིན་དུས་ད་སྔར་སྔོན་མ་ནང་བཞིན་གཅིག་པའི་ཚེ་དང་སྒྲུབ་པ་མཉམ་ཐུབ་མཁན་དེ་འདྲ་ཅིག་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ག་ལ་གང་འཚམ་ར་བོ་ཅིག་ད་ཁོ་ད་དུང་ཡིན་ནའི་རྒྱུན་རུ་ཞིག་ལྷག་བསྡད་ཡོད་རེད་པ། ད་དེའི་སྒང་ལ་ད་དུང་ག་རེ་ཡོད་རེད་ཟེར་ན། ད་ཅིག་སྒྲུབ་པའི་བཀའ་བབས་ཡིན་ཟེར་བྱས་ཡང་ཐོས་བསམ་ལ་དོ་སྣང་རྩ་ནས་མ་བྱས་ན། ང་ཚོ་ག་རེ་རེད། ཕྱོགས་གཅིག་ནས་བཤད་སྒྲུབ་ཡ་བྲལ་ཕྱིན་བྱས་འགྲིག་གི་ཡོད་མ་རེད། ཕྱོགས་གཉིས་ནས་ད་གིན་ཟེར་བ་ནང་བཞིན་ད་གྲུབ་མཐའ་གཞན་དག་གི་ངོས་ནས་ཡིན་ནའི་ད་བཀའ་བརྒྱུད་པ་དེ་ཚོ་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ལ་བླུན་པོ་རྐྱང་རྐྱང་རེད་ཟེར་བྱས་ཁ་བཏང་ས་ར་བ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་དགོས་པ་དགོས་ཆེད་མང་པོ་ཅིག་ལ་བརྟེན་བྱས་ནས། ད་ག་རེ་ཞུ་ཞིག་བཤད་གྲྭ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བཤད་གྲྭ་དེ་ཡང་ཐོས་བསམ་སྒོམ་གསུམ་ཟུང་དུ་འབྲེལ་བ་ཅིག་ད་སྒོམ་པའམ་སྒྲུབ་པའི་ཉམས་ལེན་དང་པོ་ནས་ཡོད་པ་རེད། སྒྲུབ་པའི་གི་ཉམས་ལེན་དང་པོ་ནས་ཡོད་པ་ཡིན་དུས་ཙང་ད་དེ་གཞི་རྩ་ལ་བཟུང་བྱས་ཏེ་སྔོན་ལ་ཡང་ཐོས་དོན་རྒྱུད་ལ་སྦྱར། སྔོན་ལ་ཡང་གཞུང་ཐོས་པའི་དོན་དེ་ཚོ་ཅིག་རྒྱུད་ལ་སྦྱར་ཐུབ་པ་འདྲ་པོ་ཅིག་དང་། ད་ནང་བཞིན་ད་གིན་ཞུས་པ་ནང་བཞིན་བཀའ་བརྒྱུད་གོང་མ་དེ་ཚོའི་གི་ད་མན་ངག་དེ་གི་དེ་རྒྱལ་བའི་བཀའ་དང་གསུང་རབ་ཆེན་པོའི་གི་དགོངས་པ་དང་མཐུན་པར་འགྲེལ་ཐུབ་པ་ཅིག་དང་། དེ་དག་དང་མཐུན་པར་གོ་བ་ལེན་ཐུབ་པ། དེ་འདྲའི་ཅིག་ཡོང་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དེ་འདྲའི་ཅིག་བྱུང་པ་ཡིན་ན་གཞི་ནས་ཅིག་ཆོས་བརྒྱུད་གཞན་དང་མཉམ་དུ། ཡང་ན་ནང་པ་གཞན་དང་མཉམ་དུ་གོམ་པ་སྤོ་ཐུབ་པ་ཅིག་ཡོང་གི་རེད་མ་གཏོགས་པས། ད་ངའི་དེ་དཔེ་མེད་ཅིག་ཡིན། གཞན་ལ་མེད་པ་ཅིག་ང་ལ་ཡོད། ངའི་དེ་མན་ངག་དེ་དཔེ་མེད་རྩ་ཆེན་པོ་ཡིན། གལ་ཆེན་པོ་ཡིན། མི་གཞན་དག་གིས་མགོ་འཚོས་ཡག་འཚོས་གི་མ་རེད་ལ། འཚོས་གི་ཁོ་རང་མ་རེད། དེ་འཚོས་མི་དགོས་ཟེར་བྱས་བྱས་རྟག་པར་སྣ་འདྲ་པོ་སྐྱེལ་བྱས། ཨ་ནི་དཔེ་ཁུག་ཀྱོག་ཅིག་ལ་བསྡད་བསྡད་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད། ཨ་ནི་སོ་སོ་ག་ལེ་ག་ལེ་བྱས་བྱས་ད་གང་ལྟར་ཉམས་རྒུད་དུ་འགྲོ་ཡ་ཅིག་མ་གཏོགས་པའི་ཡར་དར་རྒྱས་ཡོང་ཡ་ལ་ཕན་ཐོགས་སྣེ་གཅིག་ཀྱང་ཡོང་གི་མ་རེད་པ། དེ་འདྲའི་དེ་ཚིག་གི་ཨ་ནི་ཚང་མས་གི་དགོངས་པ་བཞེས་དགོས་ད་གལ་ཆེན་པོ་རེད་འདུག་ཨོ་ལགས་སེ། ད་དེ་རིང་དེ་འདྲ་རེད། ད་ང་དེ་དཀའ་ལས་རེད་ཅེས་ཁ་ད་ངས་འདོན་པ་དེ་ཅག་ལས་སླ་པོ་ཅག་འདོན་ཐུབ་མ་རེད། ད་དེ་ལ་ཁྱེད་རྣམ་པ་ཚོ་གསུངས་ཤོག་ཨ། ངས་དེ་རིང་འདོན་མི་དགོས་བྱས་རེད་པ། ཁྱེད་རྣམ་པ་ཚོ་གསུངས་བཞག་ན་འགྲིག་ས་རེད་ད། སྒྲོལ་མ་དེ་ཁྱེད་རྣམ་པ་གསུངས་ཤོག་ཨ། ངས་ནས་ད་ནམ་རྒྱུན་འདོན་ཡག་དེ་ངས་རང་འདོན་བཞག་ན། འོ་ལགས་སོ། ད་ཕལ་ཆེར་དེ་འདྲ་རེད་ཤག་ངས་ད་གིན་དེ་གཅིག་ཁྱེད་རང་ཚོ་སྤྱན་འབུལ་ཞུ་ཡག་བྱས་ཤག་དགའ་ལྡན་ཐོས་བསམ་དར་རྒྱས་གླིང་གི་ད་ལྟའི་རྣམ་པ་རུ་ཅིག་སྐུ་པར་རུ་འདི་འདྲ་ཅིག་འདུག་ང་དེ་འདྲ་ཅིག་མ་གཏོགས་རག་མ་སོང་། ཨོ་ད་ལྟ་ཁོ་ད་ལྟའི་གི་རྣམ་པ་རུ་འདི་འདྲ་ཅིག་རེད་ཤག་ ཨ་ནི་སང་ཉིན་དེའི་གསུང་ཆོས་ཡོད་པ་བྱས་རེད་པ། སང་ཉིན་གསུང་ཆོས་ཡོད་པ་བྱས། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།